ད་དེ་རིང་གི་ཚོགས་ཐེངས་མཐའ་མ་དེ་རེད་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་གི་འདི་ནས་རྩོམ་ཤོག་སྒྲོག་སྦྱང་བྱེད་མཁན་ང་ཚོ་མཐོ་རིམ་སློབ་གྲྭ་གི་རྙིང་མ་སྡེ་ཚན་གྱི་མཁན་པོ་མཁར་བུ་ལགས་རེད། དེ་ནས་ཁོང་གི་རྩོམ་ཤོག་དེ་སྐྱེ་བ་སྔ་ཕྱི་གི་ཐོག་ལ་རེད་འདུག་དེ་ཡིན་དུས་རྩོམ་ཤོག་སྒྲོག་སྦྱང་བྱེད་ཡ་དེ་སྐར་མ་25་ཡིན། དེའི་གི་ལྷག་མ་དེ་ལ་མཇུག་ལ་དེ་ནི་སྐར་མ་10་15་ཙམ་དེ་ནི་ང་རང་གི་བསམ་ཚུལ་ཡང་སྐྱེ་བ་སྔ་ཕྱི་གི་ཐོག་ནས་དུས་ཚོད་རག་ན་ཅིག་བཤད་ཡ་ཡིན། དེ་མ་ཡིན་པ་འདི་གི་བར་ལ་སྐར་མ་40་ཙམ་དེ་བགྲོ་གླེང་བྱེད་ཡ་ཡིན། འདི་བྱེད་དུས་ད་འདི་སྒྲོག་སྦྱང་གནང་རོགས་བྱེད་ཟེར་ནས་མཁན་པོ་ལ་ཞུ་ཡ་ཡིན། ལགས་སོ། དེ་ནས་ད་དེ་རིང་བོད་བརྒྱུད་ནང་བསྟན་ཨ་ནི་ཚད་མའི་གི་ཐོག་ལ་རྒྱལ་ཡོངས་བགྲོ་གླེང་ལ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་གི་ད་སྐུ་མགྲོན་གཙོ་བོ་ང་ཚོ་ཝཱ་ཎ་མཐོ་སློབ་ཀྱི་རིགས་བདག་མཆོག་བྱས། ཨ་ནི་ད་ལྟ་སྐབས་ཐོག་གི་གཙོ་སྐྱོང་པ། ཨ་ནི་དེ་ནང་བཞིན་གཅིག་གི་ད་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་མཁས་པའི་དབང་པོ་རྣམ་པ་བྱས། ཨ་ནི་དེ་ནང་བཞིན་ད་ལྟ་ང་ཚོ་ཝཱ་ཎ་གཙུག་ལག་སློབ་ཁང་གི་ཨ་ནི་དགེ་ལས་སློབ་གཉེར་ཡོངས་སུ་རྫོགས་པ་ལ་ནི་ཐོག་མར་ད་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ང་རང་གི་ད་རྩོམ་ཤོག་འདི་གི་ད་བརྗོད་གཞི་དེ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་བྱས། གཏིང་ཟབ་པོ་བྱས། ཨ་ནི་ང་འདྲ་བོ་ད་ཅིག་སྐྱེས་སྦྱངས་ཀྱི་ཤེས་རབ་གང་ཡང་མེད་མཁན་གྱི་མི་ཅིག་གིས་ད་མར་བྲིས་དགོས་ཀྱི་ཡིན་ན། ཨ་ནི་བྲིས་མ་ཐུབ་ཡ་དང་། ཨ་ནི་དེ་འདྲའི་གི་རྦད་ཨབ་སུག་མ་འདུག་ཡ་དེ་འདྲ་རེད་ཤག་ད་ཡིན་ན་ཡང་ང་རང་གི་འདི་ནས་མར་ད་ཞུ་ཡ་དེ་ལ་བྲིས་ཡ་དེ་ལ་ད་སྡེ་ཚན་གསུམ་འདྲ་བོ་ཅིག་གི་ཁོངས་སུ་བསྡུས་ནས་ཞུས་ཡོད། ད་དེ་ལ་དང་པོ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་སྤྱི་བཏང་གི་འཛམ་གླིང་ཤར་ནུབ་ཀྱི་མཁས་པ་མང་པོ་ཅིག་གིས་ཨ་ནི་ང་རང་ཚོ་ད་ཤེས་བྱའི་རྣམ་གྲངས་ལ་ཨ་ནི་ཅིག་རྣམ་གཞག་བྱེད་སྟངས་འདྲ་མི་འདྲ་མང་པོ་ཅིག་སླེབས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་སྐབས་དེ་ཏན་ང་ཚོ་གཙོ་བོ་དེ་ད་སྤྱི་བཏང་གི་རྣམ་གཞག་བྱེད་སྟངས་ལྟ་གྲུབ་ཀྱི་ད་རྣམ་པ་མང་པོ་ཅིག་ཡོད་པ་ལས་ཨ་ནི་སྐྱེ་བ་སྔ་ཕྱི་ཟེར་དེ་ད་ཡོད་པ། ཨ་ནི་དེ་སྒྲུབ་དགོས་ཡ་གཅིག་འོ་དེ་སྒྲུབ་ཡོང་དུས་སྒང་ལ་ད་ང་ཚོ་ད་ལྟ་ཤེས་བྱའི་རྣམ་གཞག་བྱེད་སྟངས་ཀྱི་ཆ་ནས་ཨ་ནི་ཁ་ཤས་ཅིག་གིས་ཨ་ནི་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ད་མེད་པ་ཡིན་པ་གཅིག་ཡང་ཁ་ཤས་ཅིག་གིས་ཨ་ནི་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡོད་པ་ཡིན་པ་གཅིག་དེ་ཡང་ཅིག་གང་ཟག་སོ་སོའི་གི་ད་ཅིག་ཀུན་རྟོག་ཨ་ནི་གློ་བུར་གྱི་ཀུན་རྟོག་དེ་འདྲའི་དབང་བཙན་དུ་བྱས་ནས་ཨ་ནི་ཅིག་བྲིས་བཞག་པ་མ་ཡིན་པ། ཨ་ནི་ཁོང་རང་རྣམ་པའི་གི་རྣམ་དཔྱོད་ཀྱི་རྩལ་ཕུལ་དུ་ཕྱིན་པ་ཅིག་ཐོན་ནས་ཨ་ནི་ཤེས་བྱའི་རྣམ་གྲངས་ད་དེ་འདྲའི་མང་པོ་ཅིག་ཨ་ནི་རྣམ་གཞག་བྱས་བཞག་པ་དེ་འདྲའི་ཆགས་ཀྱི་ཡོད་རེད། ཨ་ནི་འདུག་སོང་ཙང་ད་དང་པོ་དེ་ལ་ང་ཚོས་ད་ད་ལྟ་ང་རང་གི་བརྗོད་གཞི་དངོས་གནས་ཀྱི་ཐོག་ལ་མར་བབས་པ་ཡིན་ན་ཁོ་སྐྱེ་བ་སྔ་ཕྱི་ཟེར་དེ་སྒྲུབ་དགོས་པ་ཅིག་ཆགས་ཀྱི་ཡོད་དུས། ད་དེ་ཨ་ནི་གནད་འགག་གི་སྒང་ལ་བབས་ཡོང་དུས་སྒང་ལ་ཨ་ནི་གཙོ་བོ་དེ་ང་ཚོ་ཤེས་པའི་རྣམ་གཞག་འོ་ད་རྡུལ་གྲུབ་ཀྱི་ཆོས་ལས་ལོགས་སུ་གྱུར་པའི་གི་ཨ་ནི་ད་ཆོས་གཅིག་ཨ་ནི་གཟུགས་མེད་ཀྱི་དངོས་པོ་གཅིག་འོ་དེ་འདྲའི་གི་ཨ་ནི་རྣམ་གཞག་ཅིག་ཡོད་དགོས་པ་ཅིག་དེ་འདྲའི་ཅིག་ཨ་ནི་བསྟན་གྱི་ཡོད་རེད། དེ་བྱེད་དུས་སྒང་ལ་ཐོག་མ་དེ་ལ་ཨ་ནི་རྣམ་པར་ཤེས་པ་ཟེར་དེ་ཨ་ནི་རྡུལ་གྲུབ་ལས་ལོགས་སུ་གྱུར་པ་ཡོད་པ་རེད་ཟེར་ཡ་ཅིག་ཨ་ནི་བཤད་ཡ་ཅིག་དེ་རེད་ཤག་ད་སྡེ་ཚན་དང་པོ་འདྲ་བོ་དེ་དེ་རེད། ཨ་ནི་སྡེ་ཚན་གཉིས་པ་དེ་བཤད་ཡོང་དུས་སྒང་ལ་སྡེ་ཚན་གཉིས་པ་དེའི་ནང་ལ་ཨ་ནི་ད་ལྟ་ད་ཚད་མའི་གཞུང་གིས་གཙོས་པའི་གི་ཨ་ནི་ད་གཞུང་མང་པོ་ཅིག་ནང་ལ་ང་རང་ཚོའི་གི་ཨ་ནི་རིགས་པའི་གི་སྒོ་ནས་ཨ་ནི་ད་དཔེར་ན་རྒྱུ་ག་རེ་ཟེར་དགོས་རེད། རྒྱུ་སྔོན་སོང་ཉེར་ལེན་གྱི་རྒྱུ་སྔོན་སོང་ལ་སོགས་པ་འདི་འདྲའི་གི་རིགས་པའི་གི་སྒོ་ནས་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་བསྡད་པ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ཨ་ནི་མཐའ་མ་དེ་ལ་ད་ད་ལྟ་ང་ཚོ་འཕྲོས་དོན་ཟེར་ནས་ངས་བཤད་བཞག་ཡོད། གང་ཡིན་ཟེར་ན་ད་ཚད་མ་ཁོ་རང་གི་གཞུང་ལ་དངོས་སུ་དེ་འདྲའི་ད་ཚིག་ཟིན་བྱས་ནས་ལས་ཀྱི་མེད་པ་དེ་འདྲའི་འདྲ་བོ་ཅིག་ཡིན་ཙང་ཨ་ནི་དེ་ལ་ད་འཕྲོས་དེ་ཟེར་འདྲ་བོ་ཅིག་བཤད་ཡོད། ཡིན་ན་ཡང་སྤྱི་བཏང་གི་སྐྱེ་བ་སྔ་ཕྱི་ལ་ཧ་ཅང་གི་འབྲེལ་བ་ཡོད་བསྡད་པ་དེ་འདྲ་རེད། དེ་བྱེད་དུས་སྒང་ལ་ཨ་ནི་འཁོར་བ་ཟེར་ཡ་དེ་ལ་ཐོག་མ་དང་མཐའ་མ་ཡོད་རེད་ཡོད་མ་རེད། འོ་ད་དེ་འདྲའི་གི་ཨ་ནི་སྒྲུབ་ཚུལ་རྣམ་པ་གསུམ་འདྲ་བོ་ཅིག་གི་སྒང་ནས། ཨ་ནི་མར་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་ད་དེ་ལ་ཨ་ནི་ཅིག་གི་མ་རྟོགས་པ་དང་ཨ་ནི་དེ་ནང་བཞིན་ཅིག་གི་ལོག་པར་རྟོག་པ་ད་དེ་འདྲའི་གི་ཨ་ནི་མང་པོ་ཡོད་པ་ཡིན་དུས་སྒང་ལ་ཨ་ནི་དེའི་རྗེས་ལ་དེ་ནི་བགྲོ་གླེང་གནང་ཡོང་དུས་སྒང་ལ་ཨ་ནི་ཚང་མ་གི་ཨ་ནི་དེ་ལ་ད་དྲི་བ་དང་ཨ་ནི་ལམ་སྟོན་གང་ཐུབ་གནང་རོགས་ཞུ་ཟེར་ཞུ་ཡ་ཡིན། ཨ་ནི་ད་འདི་ནང་ནས་དང་པོ་དེ་ལ་ཨ་ནི་ང་རང་གི་ད་ལྟ་ད་རྣམ་པར་ཤེས་པ་དེ་ཉིད་ཨ་ནི་ལྟོས་གྲུབ་ལས་ལོགས་སུ་གྱུར་པ་ཡོད་རེད། ད་འདི་ཨ་ནི་སྒྲུབ་ཡ་དེ་ལ་ཨ་ནི་སྤྱིར་བཏང་གི་ད་ང་ཚོ་གི་སྔ་མ་གི་ཨ་ནི་ལྟ་གྲུབ་ཀྱི་ད་བཤད་སྟངས་བྱས་པ་ཡིན་ན་ཨ་ནི་ཕྱི་རོལ་རྒྱང་འཕེན་པ་ཟེར་ལབ་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་རྒྱང་འཕེན་པ་དེ་ལ་སྤྱིར་བཏང་གི་སྡེ་ཚན་གཉིས་འདྲ་པོ་ཅིག་གི་ཨ་ནི་ཕལ་ཆེར་ཕྱེ་ཆོག་གི་ཡོད་ས་རེད། དེ་བྱེད་དུས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དང་ད་འདི་འདྲའི་གི་ཨ་ནི་ཅིག་ལྟ་གྲུབ་ད་ལྟ་གྲུབ་མཐའི་གི་སྐོར་འདྲ་པོ་དང་ད་དེ་འདྲའི་ནང་ལ་མང་པོ་ཅིག་ལ་ཨ་ནི་སྔ་མ་ད་ག་རེ་ཟེར་རེད། རྒྱང་འཕེན་པ་ཨ་ནི་ལྟ་གྲུབ་སྨྲ་བའི་གི་ཁག་ཅིག་བྱས། ཨ་ནི་དེང་སང་ད་ཨ་ནི་ཚན་རིག་པ་ཟེར་ནས་ང་ཚོ་ཤེས་ཀྱི་ཡོད་རེད་བ། རིག་གསར་པ། འོ་འདི་ཚོ་རིགས་དེ་ཡང་ཨ་ནི་རྒྱང་འཕེན་པའི་ཁོངས་གཏོགས་ཡིན་པ་ཅིག་འོ་དེ་འདྲས་བྱས་ནས་ཨ་ནི་གསུངས་བསྡད་ཀྱི་ཡོད་ས་རེད། ད་འདི་ཡོད་པ་དེ་ཡང་ཕལ་ཆེར་ཨ་ནི་དངོས་ཡོད་གནས་ཚུལ་འདྲ་པོ་དེ་འདྲས་ཆགས་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་ད་ངས་ཀྱི་འདི་ནས་མར་ཞུ་ཡོང་དུས་སྒང་ལ་དེའི་གི་གྲུབ་མཐའི་གི་ད་འདོད་ཚུལ་འདྲ་པོ་དེ་མར་ཞུ་ཡོང་དུས་སྒང་ལ་ཨ་ནི་འདོད་ཚུལ་དེ་གཙོ་བོ་དེ་དང་པོ་ཨ་ནི་ང་རང་ཚོ་ད་སྔས་མ་གི་ཨ་ནི་གཞུང་ལུགས་རིག་གཞུང་ནང་ལ་ཨ་ནི་ཚུར་བཀོད་བཞག་པའི་གི་ད་ག་རེ་ཟེར་དགོས་རེད། རྒྱང་འཕེན་པའི་གི་ཨ་ནི་གྲུབ་མཐའ་དང་ད་འདོད་ཚུལ་ག་རེ་ཡིན་མིན་དེ་ཨ་ནི་དེ་ཚོ་གི་སྐོར་ལ་ཏོག་ཙམ་ཨ་ནི་རོབ་ཙམ་ཞུ་ཡ་ཡིན། ད་འདི་ནང་ནས་ཡང་ཁ་ཤས་ཁ་ཤས་ཞུ་དགོས་ཡ་གི་གནད་འགག་མི་འདུག་དེ་བྱེད་དུས་སྒང་ལ་ད་དུས་ཚོད་ཞེ་དྲག་མེད་དུས་སྒང་ལ་ཨ་ནི་མར་ཆོམ་བྱས་ནས་འགྲོ་ཡ་ཡིན། ཨ་ནི་དེའི་ནང་ནས་ད་དང་པོ་དེ་ཨ་ནི་སྔ་རྒོལ་ཁོ་རང་གི་འདོད་ཚུལ་བརྗོད་པ་གཅིག་དང་ཨ་ནི་དེ་རིགས་པའི་གི་ད་དགག་ཚུལ་རྣམ་པ་གཉིས་འདྲ་པོ་ཅིག་གི་གསུང་གི་ཞུ་གི་ཡོད་རེད། དེའི་ནང་ནས་དང་པོ་དེ་ལ་ཨ་ནི་ད་ཕྱི་རོལ་རྒྱང་འཕེན་པའི་གི་གྲུབ་མཐའ་དེ་བཤད་ཡོང་དུས་སྒང་ལ་ཨ་ནི་ཁོ་རང་གི་མཚན་ཉིད། དབྱེ་བ། སྟོན་པ་ངོས་འཛིན་ཚུལ། གྲུབ་མཐའི་མཚན་དོན། གྲུབ་མཐའི་བྱུང་བ། གྲུབ་མཐའི་འདོད་ཚུལ་ཟེར་ནས་ད་དེ་འདྲ་བྱས་ནས་སྡེ་ཚན་རྣམ་པ་དྲུག་གི་ཁོངས་སུ་བསྡུས་ནས་ཞུ་ཡ་རེད། ད་དེའི་ནང་ནས་ཡང་ཚང་མ་ཞུ་མ་དགོས་ཡ་བྱས་ཨ་ནི་གནད་འགག་ཆེ་ཆེ་ཁ་ཤས་ཅིག་ཨ་ནི་ཞུ་ཡ་ཐབས་ཤེས་བཏང་གི་ཡིན། ཨ་ནི་དེའི་ནང་ནས་དང་པོ་དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ང་ཚོ་མཚན་ཉིད་ཀྱི་སྒང་ནས་ཞུ་ཡོང་དུས་སྒང་ལ་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་གང་ཟག་གང་ཞིག་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཁས་མི་ལེན་པ་ཟེར་ནས་འོ་དེ་འདྲས་ཅིག་བཞག་ཡོད་རེད། ད་དེ་ལ་ཨ་ནི་སྤྱིར་བཏང་གི་ང་རང་ཚོ་གཞུང་མང་པོ་ཅིག་གི་ནང་ལ་ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་དུས་རྒྱང་འཕེན་པ་ཟེར་དུས་སྒང་ལ་སྐྱེ་བ་སྔ་ཕྱི་དང་ཨ་ནི་ལས་རྒྱུ་འབྲས་ཚང་མ་ཁས་མི་ལེན་མཁན་ཅིག་ད་ཚང་མ་ཨ་ནི་མ་འདོད་མཁན་ཅིག་གི་ཨ་ནི་ད་གྲུབ་མཐའ་སྨྲ་བ་ཅིག་ཡིན་པའི་གི་ད་ག་རེ་ཟེར་དགོས་རེད། མང་ཆེ་བ་ཅིག་ལ་གཞི་བཞག་དེ་འདྲའི་འདྲ་པོ་ཅིག་སླེབས་བསྡད་ཀྱི་འདུག་ཡིན་པ་ཡིན་ན་ཡང་ད་ང་ཚོ་སྔོན་མ་གི་ལོ་རྒྱུས་དང་ཨ་ནི་དེ་འདྲའི་ཆོས་འབྱུང་དང་གྲུབ་མཐའ་དང་དེ་འདྲའི་སྔོག་ཡོང་དུས་སྒང་ལ་ཨ་ནི་ཕྱི་རོལ་རྒྱང་འཕེན་པ་ལ་ཡང་ཨ་ནི་སྐྱེ་བ་སྔ་ཕྱི་ཁས་ལེན་མཁན། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། འོ་དེ་འདྲའི་གི་རིགས་མང་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་བྱེད་དུས་སྒང་ལ། ཁ་ཤས་ནང་ལ་ད་ལྟ་ང་ཚོས་མཚན་དོན་བཤད་ཡོང་དུས་སྒང་ལ་ཨ་ནི་སྐྱེ་བ་སྔ་ཕྱི་ཨ་ནི་རྒྱང་རིང་དུ་འཕེན་པས་ན་ཨ་ནི་རྒྱང་འཕེན་པ་ཟེར་ནས་དེ་འདྲ་བྱས་ནས་འགྲེལ་བཤད་གནང་མཁན་འདུག་ད་ཡིན་པ་ཡིན་ན་ཡང་དེ་ཚོ་གི་རིགས་དེ་བསམ་བཏང་ཡོང་དུས་སྒང་ལ་ཡང་རྒྱང་འཕེན་པ་སྤྱི་ལ་ཨ་ནི་མ་ཁྱབ་པ་འདྲ་པོ་ཅིག་འོ་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་བྱེད་དུས་སྒང་ལ་ད་རྒྱང་འཕེན་པ་ཡིན་ཚར་ནས་བཟུང་སྟེ་སྤྱིར་བཏང་གི་ཁོ་རང་ཚོ་གི་ད་ལྟ་རྒྱང་འཕེན་པའི་རིགས་ལ་ཨ་ནི་དེ་འདྲའི་རྣལ་འབྱོར་པ་དེ་འདྲའི་ཨ་ནི་ཅིག་མངོན་ཤེས་དེ་འདྲའི་ཐོབ་ཡོང་དུས་སྒང་ལ་ཨ་ནི་སྐྱེ་བ་སྔ་མ་ཨ་ནི་ཡོད་པ་དེ་འདྲའི་ཨ་ནི་ཅིག་གི་ཚེ་གཅིག་འདྲ་བོ་དང་ཚེ་གཉིས་འདྲ་བོ་དང་འོ་དེ་འདྲའི་ཨ་ནི་མཁྱེན་ཐུབ་མཁན་དེ་འདྲའི་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེ་ཚོ་གི་རིགས་འདི་གས་ཨ་ནི་སྐྱེ་བ་སྔ་ཕྱི་ཡོད་པ་ཅིག་ཨ་ནི་ཁོ་རང་ཚོ་གིས་ཤེས་ཀྱི་ཡོད་རེད་ཟེར་ནས་འོ་དེ་འདྲའི་བཤད་ཡོང་གི་འདུག་དེ་བྱེད་དུས་ད་མདོར་བསྡུ་བ་ཡིན་ན་རྒྱང་འཕེན་པ་ཟེར་ཡོང་དུས་སྒང་ལ་གཙོ་བོ་དེ་ཨ་ནི་ལས་རྒྱུ་འབྲས་ཟེར་ཡ་དེ་ཨ་ནི་ཡོད་མ་རེད་ཟེར་ཡ་ཅིག་ད་འདི་ཨ་ནི་སྤྱི་ཡོངས་ཀྱི་ཁོ་རང་ཚོའི་གི་འདོད་པ་གཞིར་བཟུང་གི་སྒང་ནས་ཨ་ནི་བཤད་བསྡད་པ་ཅིག་དེ་འདྲའི་ཆགས་ཀྱི་ཡོད་ས་རེད། དེ་གཅིག་རེད། ད་དེ་ནས་གཉིས་པ་དེ་ད་གཉིས་པ་དང་གསུམ་པ་དེ་ཚོ་དེ་གཉིས་པ་དེ་ཞུ་མ་དགོས་པ་བྱས། ཨ་ནི་གསུམ་པ་དེ་ལ་ད་ལྟ་སྟོན་པ་ངོས་འཛིན་ཚུལ་ཅིག་ཡོང་བསྡད་ཀྱི་འདུག་སྟོན་པ་ངོས་འཛིན་ཚུལ་དེ་ཡོང་བསྡད་དུས་སྒང་ལ་ད་དེ་ལ་ཡང་ང་ཚོ་གཞུང་ལུགས་མང་པོ་ཅིག་འདུག་ད་འདྲ་མི་འདྲ་མང་པོ་ཅིག་ཨ་ནི་ཞུས་ཏེ་ང་དེ་འདྲས་ཡོང་གི་འདུག་རེད་བ། ཡང་ཡིན་ན་ཡང་ད་ཡང་ལོ་རྒྱུས་མང་པོ་ཅིག་གི་ནང་ལ་ད་ལྟ་དྲང་སྲོང་ང་རང་ཚོ་གི་ག་རེ་ཟེར་རེད། ཕུར་བུ་ཟེར་ནས་ཨ་ནི་བཤད་པ་གཅིག་དང་། ཡང་དྲང་སྲོང་རྐང་མིག་ཟེར་ནས་བཤད་ཡ་གཅིག་དང་། ད་འདི་གཉིས་ཀ་དེ་ཨ་ནི་ཡང་ཅིག་གི་སྟོན་པ་ཡིན་པ་ཨ་ནི་ཁས་ལེན་མཁན་ལ་ད་སྡེ་ཚན་མི་འདྲ་བ་གཉིས་འདྲ་པོ་ཅིག་ཨ་ནི་བྱུང་བསྡད་པ་དེ་འདྲས་ཆགས་ཀྱི་འདུག་དེ་བྱེད་དུས་ད་དེ་ལ་ཡང་ཨ་ནི་ད་ལྟ་ལོ་རྒྱུས་སྨྲ་བ་ཁ་ཤས་ཀྱི་ནང་ལ་བཤད་ཡོང་དུས་སྒང་ལ་རྒྱང་འཕེན་པ་ཁོ་རང་གི་ཨ་ནི་སྲོལ་ཐོག་མར་འབྱེད་པ་པོ་དེ་ཨ་ནི་དྲང་སྲོང་ཕུར་བུ་རང་རེད། ཨ་ནི་དེ་མར་མི་ཡུལ་དུ་ཨ་ནི་དར་བར་བྱེད་མཁན་དེ་དྲང་སྲོང་རྐང་མིག་ཟེར་དེ་ཆགས་ཀྱི་ཡོད་རེད། ཨ་ནི་ཡང་ད་ལྟ་རྒྱང་འཕེན་པའི་གི་བསྟན་པ་མར་ཉམས་ནས་ཨ་ནི་དེ་ཡང་སླར་གསོ་བྱེད་མཁན་འདྲ་པོ་དེ་དྲང་སྲོང་འཇུག་སྟོབས་ཅན་ཟེར་ནས་འོ་དེ་འདྲས་བྱས་ནས་བཤད་སྟངས་ད་དེ་འདྲས་ཀྱི་ཨ་ནི་རྣམ་པ་གསུམ་འདྲ་པོ་ཅིག་གི་ཨ་ནི་ཡང་བཤད་ཚུལ་ཅིག་ཨ་ནི་དེ་འདྲས་ཡོང་གི་འདུག་ད་དེ་ནས། ད་ལྟ་ཡང་ཨ་ནི་འཇིག་རྟེན་ག་རེ་ཟེར་རེད། གྲངས་ཅན་པའི་གི་ད་འདི་རྒྱང་འཕེན་པའི་གི་ད་ལྟ་ཨ་ནི་སྒྲ་བཤད་ཟེར་དགོས་རེད་བ། མཚན་དོན། འོ་འདི་འདྲས་ཀྱི་མཚན་དོན་ག་རེ་ག་རེ་ཡོད་མེད་དེ་ཚོ་གི་རིགས་དེ་ཅིག་བཤད་ཀྱི་འདུག་ད་དེ་ཡིན་པ་ཡིན་ན་འདི་སྒང་ལ་ད་ལྟ་ཨ་ནི་མཚན་ཉིད་ཀྱི་སྐབས་སུ་ཏོག་ཙམ་འགྲོ་ཚར་བ་ཡིན་ཙང་ད་འདི་གི་འཐུས་པ་བྱས་བཞག་གི་ཡིན། ཨ་ནི་དེའི་གཞུག་གུ་དེ་ལ་ད་ལྟ་ང་ཚོ་འདིར་བཞག་བྱུང་རིམ་གྱི་ཐོག་ལ། ད་ད་ལྟ་རྒྱང་འཕེན་པའི་གི་ཨ་ནི་བྱུང་རིམ་གྱི་ལོ་རྒྱུས་མི་འདྲ་བ་ད་ང་ཚོ་ཁག་རྣམ་པ་གསུམ་འདྲ་བོ་ཅིག་སླེབས་ཀྱི་འདུག་ད་ལོ་རྒྱུས་ཁག་ཅིག་གི་དབང་དུ་བཏང་པ་ཡིན་ན་ཨ་ནི་རྒྱང་འཕེན་པའི་ལྟ་གྲུབ་འདི་ཉིད་ད་ལྷ་ཡུལ་ནས་ཨ་ནི་མིའི་གནས་སུ་མར་དར་བ་རེད། དེ་ཡང་ཨ་ནི་ད་དྲང་སྲོང་ཕུར་བུ་ཟེར་དུས་ཨ་ནི་ལྷ་མིན་ལྷ་ཡི་ཨ་ནི་ག་རེ་ཟེར་རེད། ད་མཁས་པ་ཟེར་ན་འདྲ་བོ་འདི་འདྲའི་ཅིག་ལྷ་ཡིན་པ་ཅིག་བྱས་ནས་ཨ་ནི་ཁོང་གི་ད་བསྟན་བཅོས་རྩོམ་པ་ཡིན་པ་ཅིག་ད་ང་ཚོ་ལོ་རྒྱུས་མང་པོ་ནང་ལ་དེ་ཡོངས་སུ་གྲགས་བསྡད་ཡོད་དུས་དེ་གསལ་པོ་བྱས་ནས་ཞུ་མ་དགོས་ཡ་དེ་འདྲའི་ཅིག་རེད་ཤག་དེ་ནས་གཉིས་པ་ཅིག་ལ་ད་ལྟ་གྲངས་ཅན་པའི་གི་ཡང་ཨ་ནི་བྱེ་བྲག་ཅིག་རེད་ཟེར་ནས་འོ་དེ་འདྲ་བྱས་ནས་ཨ་ནི་བཤད་སྟངས་ཅིག་ཡོང་གི་འདུག་དེ་ནས་གསུམ་པ་དེ་ལ་ད་ལྟ་ཨ་ནི་ད་ག་རེ་ཟེར་རེད། རྒྱང་འཕེན་པའི་གྲུབ་མཐའ་དེ་དམིགས་བསལ་གྱི་སྲོལ་གཏོད་པ་པོ་དེ་ཚོ་ཨ་ནི་ལྷ་ཡུལ་ནས་དམིགས་བསལ་གྱི་མི་ཡུལ་ལ་མར་དར་བ་དེ་འདྲའི་མ་ཡིན་པ་བྱས་ནས་རྒྱ་གར་ཁོ་རང་གི་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་ཡ་ད་ཅིག་འབུར་དུ་ཐོན་པ་ཟེར་ན་འདྲ་ཨ་ནི་ཡ་སླེབས་ཡོང་བ་ཅིག་རེད་མ་གཏོགས་པའི་གི་ཨ་ནི་དེ་ལྷ་ཡུལ་ནས་མར་དར་བ་མ་རེད་ཟེར་ནས་འོ་དེ་འདྲ་བྱས་ནས། ཨ་ནི་ད་འདོད་ཚུལ་ཟེར་ན་བྱུང་བ་ཟེར་ན་འོ་དེ་འདྲའི་གི་ཨ་ནི་རྣམ་པ་གསུམ་འདུག་ད་འདི་ཚོ་མ་འདྲ་བ་དེ་ཚོ་ཁ་ཁ་དེ་འདྲའི་རེད་ཤག་དེ་ནས་ད་ད་ལྟ་གཙོ་བོ་དེ་ང་རང་ཚོ་ད་ལྟ་གྲངས་ཅན་འདི་རྒྱང་འཕེན་པའི་གི་ཨ་ནི་ཁོ་རང་ཚོའི་གི་ད་འདོད་ཚུལ་གྱི་ཆ་ནས་བཤད་ཡོང་དུས་སྒང་ལ་འདོད་ཚུལ་གྱི་ཆ་ནས་ནམ་རྒྱུན་ང་ཚོ་ད་གིན་སྒང་ལ་ཞུས་པ་ནང་བཞིན་ཅིག་གི་རེད། ད་འདོད་ཚུལ་སྤྱིར་བཏང་གི་མང་པོ་ཡོད་རེད་དེ། དེའི་ནང་ནས་ད་ལྟ་སྐྱེ་བ་སྔ་ཕྱི་གི་སྒྲུབ་པའི་གི་ཁ་ཐུག་ལ་ད་ང་ཚོ་དགོས་ཡ་གཙོ་བོ་ཅིག་གི་ཨ་ནི་ཤེས་པ་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་རྣམ་ཤེས་ཟེར་ཡ་དེ། ཨ་ནི་རྣམ་ཤེས་ཟེར་ཡ་དེ་ཆགས་ཡོང་དུས་སྒང་ལ་རྣམ་ཤེས་ཟེར་ཡ་དེ་ཨ་ནི་ང་རང་ཚོ་ད་ནམ་རྒྱུན་ཡོངས་གྲགས་ཡིན་པ་ཡིན་ན། འབྱུང་བ་བཞི་ལས་གསར་དུ་སྐྱེས་པ་ཡིན་པ་ཅིག་ཨ་ནི་དེའི་གི་རྒྱུ་དེ་ཨ་ནི་འབྱུང་བ་བཞི་བཞག་ནས་ཨ་ནི་དེ་ལས་ཡང་གསར་དུ་སྐྱེས་པ་ཡིན་པ་ཅིག་ཨ་ནི་བཤད་བསྡད་ཀྱི་ཡོད་རེད། ད་དེ་ཡོངས་གྲགས་འདྲ་བོ་ཅིག་གི་བཤད་དགོས་རེད་པ། ཡིན་པ་ཡིན་ན་ཡང་ང་ཚོ་ལོ་རྒྱུས་མང་པོ་ཅིག་ནང་ཡང་གཟིགས་འོང་དུས་སྒང་ལ་ཨ་ནི་དེའི་ནང་ལ་ཡང་ག་རེ་ཟེར་རེད། རྒྱང་འཕེན་པ་ཡིན་མཁན་ཨ་ནི་རྣམ་ཤེས་དེ་ཨ་ནི་ས་ཆུ་མེ་རླུང་འབྱུང་བ་བཞི་ལས་གསར་དུ་སྐྱེས་པར་འདོད་མཁན་གཅིག་དང་། དང་པོ་ནས་རང་ཆས་སུ་ཡོད་པར་འདོད་མཁན་དེ་འདྲའི་གི་ཨ་ནི་རྣམ་པ་གཉིས་ཡོང་གི་ཡོད་རེད། དེ་བྱེད་དུས་སྒང་ལ་འདི་ད་ལྟ་ཨུཏྤལ་བློ་གསལ་ཟེར་ཡ་དེ་གི་ཡང་གྲུབ་མཐའ་ཆེན་པོ་གཅིག་འདུག་བ། དེའི་ནང་ལ་ཡང་ཨ་ནི་གསལ་པོ་བྱས་ནས་གཅིག་བཀོད་བཞག་ཨ་ནི་དེ་ནང་བཞིན་གཅིག་གི་ད་ལྟ་ཚད་མ་དེ་ཁོ་ན་ཉིད་བསྡུས་པའི་གི་དཀའ་འགྲེལ་ནང་ལ་ཡང་གསལ་པོ་གཅིག་བཀོད་བཞག་དེ་བྱེད་དུས་སྒང་ལ་ཨ་ནི་རྣམ་ཤེས་དེ་ཨ་ནི་འབྱུང་བ་བཞི་ལས་གསར་དུ་སྐྱེ་བའམ་ཨ་ནི་མངོན་པར་གསལ་བ། འོ་དེ་བཤད་བཞག་དེ་བྱེད་དུས་སྒང་ལ་ཁོ་ཚུར་མངོན་པར་གསལ་བ་ཙམ་རེད་མ་གཏོགས་པའི་གི་དེ་ཨ་ནི་ག་རེ་ཟེར་རེད། གསར་དུ་སྐྱེ་བཞག་པ་དེ་འདྲས་མ་རེད་ཟེར། འོ་དེ་འདྲས་བྱས་ནས་ཨ་ནི་བཤད་ཚུལ་དེ་འདྲས་རྣམ་པ་གཉིས་ཡོང་གི་འདུག་རེད་བ། དེ་ཨ་ནི་ད་ག་རེ་ཟེར་རེད། ཕྱི་རོལ་རྒྱང་འཕེན་པའི་གི་ཨ་ནི་ཁོ་རྩ་བའི་གི་འདོད་ཚུལ་ད་རྣམ་པ་གཉིས་འདྲ་པོ་ཅིག་གི་ད་དེ་འདྲས་ཡོང་གི་ཡོད་ས་རེད། ཨ་ནི་ད་གཉིས་པ་དེ་ལ་ཨ་ནི་ང་ཚོ་ད་ད་ལྟ་ཨ་ནི་ག་རེ་ཟེར་རེད། རིགས་པས་སྒྲུབ་ཚུལ་དེ་མར་ཞུ་ཡོང་དུས་སྒང་ལ་རིགས་པས་སྒྲུབ་ཚུལ་ནང་ད་འདི་ངའི་འདོད་པ་འདིའི་ནང་ལ་ད་ལྟ་དམིགས་བསལ་གྱི་ཨ་ནི་ཚན་རིག་པ་དང་ད་འདི་ཚོ་གི་རིག་གསར་པ་དང་འདི་ཚོ་གི་འདོད་པ་དེ་དམིགས་བསལ་ཁ་ཁ་གོ་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ད་ཡ་གི་ཨ་ནི་གྲངས་ཅན་རྒྱང་འཕེན་པ་ཁོ་རང་གི་ཨ་ནི་རྩ་བའི་གི་འདོད་པ་དང་ཨ་ནི་གང་ལ་གང་འཚམ་ཅིག་ཨ་ནི་ཁོ་ཚོ་མཐུན་བསྡད་ཡ་ཅིག་རེད། དེ་བྱེད་དུས་སྒང་ལ་དཔེར་ན་ང་ཚོ་ད་ག་རེ་ཟེར་རེད། ཚན་རིག་པ་དང་དེ་ཚོ་རིགས་ཀྱིས་ཨ་ནི་བསམ་བློ་བཏང་པ་ཡིན་ན་ཡང་ང་ཚོ་ད་ཁོ་ཚོ་ལ་ལྟ་གྲུབ་ཡོད་མ་རེད་ཟེར། ལྟ་གྲུབ་ཁས་ལེན་གྱི་མ་རེད་ཟེར་ནས་ལབ་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་ཁོ་རང་ཚོ་གིས་ཡང་ཞར་གྱི་ཡུལ་སྒང་ལ་ཤེས་རབ་ཀྱི་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འདི་རེད་བསམ་ཡག་གི་འཇོག་མཚམས་ཅིག་ད་ཡོད་ཡོད་རེད་བ། ད་དེ་ཤེས་བྱ་ཚང་མ་ལ་ཡོད་མེད་ཀྱི་སྐད་ཆ་ཁ་ཁ་རེད་དེ། ཡིན་ན་ཡང་གནད་འགག་ཁ་ཤས་ཅིག་ད་དེ་ཡོང་བསྡད་ཀྱི་རེད་བ། ཨ་ནི་དེ་ནང་བཞིན་ཅིག་གིས་ཁོ་རང་ཚོ་གིས་ཡང་ལས་རྒྱུ་འབྲས་ཁས་ལེན་གྱི་མེད་པ་དེ་གསལ་པོ་རེད་བ། འོ་དེ་བྱེད་དུས་སྒང་ལ་ཨ་ནི་འདོད་པ་གང་གི་ཕྱོགས་ནས་བསམ་བཏང་པ་ཡིན་ན་ཡང་ཨ་ནི་ད་ཁོ་ག་རེ་ཟེར་རེད། ལས་ག་རེ་ཟེར་རེད། སྐྱེ་བ་སྔ་ཕྱི་དང་ཨ་ནི་ལས་རྒྱུ་འབྲས་དེ་མེད་པར་འདོད་པ་དང་མི་འདོད་པ་གཉིས་ཀ་ལ་ཏོག་ཙམ་ཁ་ཁ་ཡོང་གི་ཡོད་ས་རེད། ད་འདི་བྱེད་དུས་སྒང་ལ་ངས་འདི་གི་མཚན་ཉིད་ཀྱི་ནང་ལ་མི་འདོད་པ་ཟེར་ནས་བཞག་བཞིན་ཡོད། དེ་གང་ཡིན་ཟེར་ན་ད་ད་ལྟ་རིག་གསར་པ་དང་དེ་ཚོ་གི་རིགས་འདི་གི་ཨ་ནི་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དེ་ཚོ་ཡོད་མ་རེད་ཟེར་ནས་མཐའ་གཅིག་ཏུ་ཁོ་ཚོ་ཐག་གཅོད་མ་བྱས་པ་བྱས་ནས། ཡིན་པ་ཡིན་ན་ཡང་ད་དེ་ཡོད་པར་མི་འདོད་པ་དེ་ཨ་ནི་ཐག་ཆོད་རེད་བ་ཡ། འོ་དེ་བྱེད་དུས་སྒང་ལ་ཨ་ནི་དེ་གི་ཆ་ནས་ཅིག་ཞུ་ཡ་ཡིན། དེ་ནས་ད་དེ་ནས་ད་ལྟ་ང་ཚོ་རྣམ་ཤེས། རིགས་པའི་སྒོ་ནས་སྒྲུབ་ཡོང་དུས་སྒང་ལ་ད་ད་ལྟ་ང་ཚོ་རྣམ་ཤེས་དེ་ཨ་ནི་ག་རེ་ཟེར་རེད། ལུས་ཤེས་གཉིས་ཀ་དེ་ཨ་ནི་རྫས་གཞན་དུ་ཡོད་པར་སྒྲུབ་པ་དེ་རེད། དེ་ནས་མར་འགོ་བཙུགས་ནས་ཨ་ནི་ང་ཚོ་སྐྱེ་བ་སྔ་ཕྱི་ད་དངོས་སུ་ཨ་ནི་རིགས་པའི་སྒོ་ནས་ཨ་ནི་སྒྲུབ་པ་དེ་ཆགས་ཀྱི་ཡོད། དེ་བྱེད་དུས་སྒང་ལ་ད་དང་པོ་དེ་ལ་ཨ་ནི་རྣམ་ཤེས་དེ་ཨ་ནི་གཟུགས་ཅན་ལས་ཆོས་ལས་ཨ་ནི་ལོགས་སུ་གྱུར་པ་ཡོད་དགོས་པའི་རྒྱུ་མཚན་ཨ་ནི་ད་ང་ཚོ་ད་ལྟ་ཁྱད་ཆོས་བཞི་འདྲ་བོ་ཅིག་སྤྱིར་བཏང་ད་ཡོངས་གྲགས་ལ་བཤད་བསྡད་པ་ཅིག་འོ་དེ་འདྲས་ཅིག་ཨ་ནི་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ཨ་ནི་གཟུགས་ཅན་ལ་མེད་པའི་གི་ཨ་ནི་སེམས་ལ་ཁྱད་ཆོས། ཨ་ནི་དང་པོ་དེ་ཨ་ནི་ཐོགས་བཅས་ཀྱི་ངོ་བོ་ལས་ལོག་ནས་ཨ་ནི་ཐོགས་མེད་ཀྱི་ངོ་བོ་ཡིན་པ་གཅིག་བྱས། ཨ་ནི་བེམ་པོའི་ངོ་བོ་ལས་ལོག་སྟེ་ཨ་ནི་སེམས་ཀྱི་རང་བཞིན་གསལ་བ་ཡིན་པ་གཉིས་བྱས། ཨ་ནི་ཡུལ་གང་ཡང་རུང་བ་རིག་པའི་བྱ་བ་བྱེད་པའི་བྱེད་ལས་དང་ལྡན་པ་གསུམ་བྱས། ཨ་ནི་སྲོག་ལྡན་ཀུན་ལ་ཁྱད་མེད་པར་ཨ་ནི་ཁྱད་པར་ནུས་པའི་རང་བཞིན་ཅན་ཡིན་པ་ཟེར་ནས་འོ་འདི་འདྲ་བྱས་ནས་སྡེ་ཚན་བཞི་འདྲ་པོ་ཅིག་ད་ཁོ་ལ་ཁྱད་ཆོས་བཞི་འདྲ་པོ་ཅིག་གི་སྒང་ནས་ཨ་ནི་བཤད་ཡོང་དུས་སྒང་ལ་ཨ་ནི་ད་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ཤེས་པ་ཟེར་ཡ་དེ་ཨ་ནི་རྣམ་ཤེས་ཟེར་ཡ་དེ་ཨ་ནི་ལུས་ལས་ཐ་དད་ཡིན་པ་ཅིག་འོ་དེ་འདྲའི་གི་སྒང་ནས་ཨ་ནི་སྒྲུབ་ཀྱི་ཡོད་རེད། ད་འདི་བྱེད་དུས་ཨ་ནི་དེའི་གཞུག་གུ་དེ་ལ་ད་ང་ཚོ་ད་ལྟ་གཞུང་གི་ནང་ལ་ད་ང་ཚོ་སྐྱེ་བ་སྔོན་ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི་ཨ་ནི་སྒྲུབ་པའི་རིགས་པ་དེ་ཚོ་ཨ་ནི་བཀོད་ཡོང་དུས་སྒང་ལ་ད་རིགས་པ་དངོས་དེ་བཀོད་ཡོང་དུས་སྒང་ལ་ངས་དེ་ལ་ཨ་ནི་སྡེ་ཚན་གཉིས་ཀྱི་ཁོངས་སུ་བསྡུས་ནས་ཨ་ནི་བཤད་ཀྱི་ཡོད། དེ་གང་ཡིན་ཟེར་ན། ཚད་གཞུང་གི་ནང་ལ་ཚད་གཞུང་སོགས་ད་གང་ལྟར་ཨ་ནི་གཞུང་ལུགས་ཀྱི་ནང་ལ་བསྟན་བཞག་པའི་གི་ཨ་ནི་རིགས་པ་བཀོད་པ་གཅིག་དང་ཨ་ནི་ད་ང་ཚོ་ཡང་སྔ་མ་གི་ད་ཁོ་རང་སྔ་རྒོལ་དེ་ད་ག་རང་ལྷག་ཡོད་ན་ཨ་ནི་སྔ་མ་གི་རིགས་པ་དེ་ད་ག་རང་བཀོད་བསྡད་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ད་དེ་དེང་སང་གསར་པ་མང་པོ་སླེབས་ཡོང་དུས་སྒང་ལ་ཨ་ནི་དེ་ལ་ཡང་རིགས་པ་ཡིན་ན་ཡང་བཀོད་སྟངས་ཁ་ཁ་ཅིག་དང་ད་སྔོན་མའི་གི་རིགས་པའི་སྒྲོམ་གཅིག་པ་ཡིན་པ་ཡིན་ན་ཡང་ཨ་ནི་རིགས་པ་བཀོད་སྟངས་མ་འདྲ་བ་དང་ཨ་ནི་རིགས་པ་གི་ཨ་ནི་གཅིག་ག་རེ་ཟེར་དགོས་རེད། རྣམ་གཞག་དེ་ཚོ་ཨ་ནི་མ་འདྲ་བའི་སྒང་ནས་གོ་དགོས་ཀྱི་ཡིན་ཡོད་པ་ཡིན་ཙང་ད་འདི་གི་རྣམ་པ་གཉིས་ཀྱི་སྒང་ནས་ཨ་ནི་ངས་ཞུ་ཡ་བྱས་ཡིན། ཨ་ནི་དེ་བྱེད་དུས་ད་དང་པོ་དེ་ལ་ཨ་ནི་བསྟན་བཅོས་དང་དེ་འདྲའི་ནང་ལ་ཨ་ནི་བཀོད་པའི་རིགས་པ་གཅིག་དང་གཉིས་པ་དེ་ཨ་ནི་ང་ཚོ་དངོས་མཐོང་གི་ད་མངོན་སུམ་དུ་མཐོང་བཞག་པའི་གི་ཨ་ནི་དེ་འདྲའི་རིགས་པ་མང་པོ་ཅིག་གིས་ཨ་ནི་ཅིག་ཤེས་པ་ཡིན་ན་ཡང་ཨ་ནི་ད་རྡུལ་ལས་ལོགས་སུ་གྱུར་པ་ཡོད་དགོས་པ་དང་། ཨ་ནི་དེ་ནང་བཞིན་ཅིག་གི་ད་དཔེར་ན་རིག་གསར་པ་འདྲ་བོ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོའི་གི་ཨ་ནི་གཙོ་བོ་དེ་ཀླད་ཆེན་གི་ད་ང་ཚོ་མང་ཆེ་བ་ཅིག་སྟངས་འཛིན་བྱེད་ཀྱི་ཡོད་པ་འོ་དེ་གི་ཨ་ནི་རྣམ་གཞག་བཤད་ཀྱི་ཡོད་པ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་དེ་ལ་ཡང་ཨ་ནི་འགལ་ཟླ་མང་པོ་ཅིག་སླེབས་ཀྱི་ཡོད་པ་འོ་དེ་འདྲའི་གི་སྒང་ནས་ཨ་ནི་ཡང་ཅིག་སྒྲུབ་ཡས་ཀྱི་ད་ཐབས་ཤེས་འདྲ་ཟེར་དགོས་ར་འབད་བརྩོན་འདྲ་བོ་འོ་དེ་འདྲའི་གི་ཨ་ནི་རྣམ་པ་གཉིས་ཀྱི་སྒང་ནས་ཁོངས་སུ་མ་ཞུ་ཡས་ཡིན། དེ་བྱེད་དུས་ད་དང་པོ་དེ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ཚད་མའི་གི་གཞུང་སོགས་ནས་ཨ་ནི་བསྟན་པའི་རིགས་པ་རྣམས་དེ་ད་འདི་ནི་མ་ཨ་ནི་མང་པོ་ཅིག་གིས་ཨ་ནི་ད་རིགས་པ་རྣམ་པ་བཞི་འདྲ་བོ་ཅིག་ང་ཚོ་ཡོངས་གྲགས་རིགས་པ་རྣམ་པ་བཞི་སྐྱེ་བ་སྔ་མ་སྒྲུབ་པའི་གི་ཨ་ནི་སྒྲུབ་བྱེད་ཀྱི་རིགས་པ་རྣམ་པ་བཞི་ཨ་ནི་སྐྱེ་བ་ཕྱི་མ་སྒྲུབ་བྱེད་ཀྱི་ད་རིགས་པ་གཅིག་འདྲ་བོ་ཅིག་འོ་དེ་འདྲའི་གི་སྒང་ནས་ཨ་ནི་བཀོད་ཡོད། ད་འདི་བཀོད་པ་དེ་ང་ཚོ་ཚང་མ་མ་ཀློག་མ་དགོས་པ་བྱས་རེད་བ། ཨ་ནི་ང་ཚོ་ཚང་མ་ཧ་གོ་གི་ཡིན་དུས་སྒང་ལ་ཨ་ནི་དེ་ལ་ད་དཔེར་ན་ག་རེ་ཟེར་དགོས་རེད། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་ཁོ་རང་ནང་ལ་བཀོད་པ་གཅིག་དང་ཨ་ནི་དེ་ནང་བཞིན་གཅིག་གི་ཨ་ནི་ཡང་ད་གཅིག་གི་རྒྱ་གར་གྱི་མཁས་པ་གཞན་པ་དེ་ཚོ་གིས་ཨ་ནི་ག་འདྲས་བཤད་ཀྱི་ཡོད་མེད་འོ་དེ་ཚོ་གི་ཨ་ནི་འདོད་པ་མཐུན་པའི་གི་སྒང་ནས་ཨ་ནི་མ་སྒྲུབ་བྱེད་དེ་འདྲས་བཀོད་ནས་ཨ་ནི་འདི་བྱས་ཡོད། ཨ་ནི་ད་དེ་ནང་བཞིན་གཅིག་གི་ད་ལྟ་གཅིག་ལ་ཡང་འདི་ཞིབ་ཆ་བྱེད་དགོས་ཡ་གཅིག་ལ་ང་ཚོ་ད་ད་ལྟ་གཞུང་ལུགས་ནང་ལ་ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་པའི་གི་རིགས་པ་ལྔ་ཅིག་བཀོད་ཀྱི་ཡོད་རེད་བ། རིགས་པ་ལྔ་དེ་བཀོད་ཡོང་དུས་སྒང་ལ་ད་སྐྱེ་བ་སྔ་མ་སྒྲུབ་པའི་གི་རིགས་པ་དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཉེར་ལེན་སྔོན་སོང་། རིགས་འདྲ་སྔོན་སོང་། ཨ་ནི་གོམས་པ་སྔོན་སོང་། མྱོང་བ་སྔོན་སོང་ཟེར་ནས་འོ་འདི་ཚོ་གི་རིགས་འདི་གི་ཨ་ནི་སྒྲུབ་བསྡད་ཀྱི་ཡོད་རེད། ད་འདི་སྒྲུབ་པ་དེ་ཡང་གཙོ་བོ་གཞུང་གི་ནང་ལ་མར་ཕབ་ནས་སྒྲུབ་ཡོང་དུས་སྒང་ལ་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་དུས་ད་གིན་ཞུས་པ་ནང་བཞིན་གཅིག་གི་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ཤེས་པ་དེ་ཨ་ནི་ལུས་ལས་སྐྱེས་པ་ཟེར་ན་འདྲ། ཨ་ནི་འབྱུང་བ་བཞི་ལས་སྐྱེས་པ་ཡིན་དུས་སྒང་ལ་ད་འདི་ཨ་ནི་འཐད་ཀྱི་མི་འདུག་ཟེར་ནས་གཙོ་བོ་དེ་སྒང་ནས་བཀག་གི་ཡོད་རེད་པ། ད་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་ད་གིན་སྒང་ལ་ཞུས་པ་ནང་བཞིན་བྱས་ནས་རྒྱང་འཕེན་པ་ལ་ག་རེ་ཟེར་དགོས་རེད། འདོད་ཚུལ་གཉིས་པ་གི་དབང་དུ་བཏང་པ་ཡིན་ན། ཨ་ནི་ཁོའི་གི་འབྱུང་བ་བཞིའི་སྒང་ལ་ཨ་ནི་སེམས་དེ་དང་པོ་ནས་རང་ཆས་སུ་ཡོད་པ་ཁས་ལེན་ཚར་ནས་བཟུང་སྟེ་ཨ་ནི་དེ་འབྱུང་བ་བཞི་ལས་སྐྱེ་ལོག་གི་མི་འདུག་འབྱུང་བ་བཞི་དང་ཁོ་གཉིས་ཀ་ཨ་ནི་རྒྱུ་མཐུན་རེད་མི་འདུག་ཨ་ནི་འོ་དེ་ཨ་ནི་རིགས་འདྲ་རེད་མི་འདུག་ཟེར་ནས་ཨ་ནི་དེ་འདྲ་བྱས་ནས་སྒྲུབ་བསྡད་པ་ཙམ་གྱིས་དེ་གི་བཀག་ཐུབ་ཡ་ཞིག་ཡོད་མ་རེད་པ། འོ་དེ་བྱེད་དུས་སྒང་ལ་ད་དེ་དེ་གི་རིགས་དེ་ལ་ཨ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་ད་ཁོ་རང་ཚོའི་གི་ཨ་ནི་ དཔེར་ན་ད་ག་རེ་ཟེར་རེད། འབྱུང་བ་བཞི་དེ་གི་སྒང་ལ་ཨ་ནི་རང་ཆས་སུ་ལས་པ་ཅིག་ཨ་ནི་ཁས་ལེན་གྱི་ཡོད་པ་ཡིན་ཙང་། དེ་ཚོ་ཡང་ཨ་ནི་སྤྱིར་བཏང་གི་ང་ཚོ་རྒྱང་འཕེན་པའི་གི་ད་འདོད་པ་ཁོ་རང་གཞི་བཟུང་བྱས་ཡོང་དུས་སྒང་ལ་ཨ་ནི་རྒྱུ་མེད་ངོ་བོ་ཉིད་ལས་སྐྱེ་བའི་གི་ཆོས་ཟེར་ནས་ཁོ་ཚོ་གི་ད་འདོད་པ་གཙོ་བོ་གཅིག་དེ་བཤད་ཀྱི་ཡོད་རེད་བ། འོ་དེ་བྱེད་དུས་སྒང་ལ་ད་རྒྱུ་མེད་ངོ་བོ་ཉིད་ལས་སྐྱེ་བའི་གི་ཨ་ནི་མཐའ་བཀག་ཡ་རེད་འདུག་མ་གཏོགས་པའི་གི་ཨ་ནི་དེ་ད་ལྟ་ང་ཚོ་ཚད་མའི་གི་གཞུང་ནས་བཤད་པའི་གི་ཨ་ནི་རྡུལ་དེ་ལས་སྐྱེས་ན་འཐད་ཀྱི་མ་རེད་ཟེར་ནས་དེ་བཀག་པ་ཙམ་གྱིས་ཨ་ནི་དགག་ཐུབ་ཡ་མེད་བསྡད་པའི་ཅིག་འོ་དེ་འདྲའི་གི་རྣམ་གཞག་ཆགས་ཀྱི་འདུག་ཟེར་ནས། འོ་དེ་ལ་ཨ་ནི་ད་འདི་བ་ལ་ཨ་ནི་དཔེར་ན་ང་ཚོ་ད་ལྟ་དབུ་མ་འཇུག་པ་དང་ཨ་ནི་དེ་འདྲའི་གི་སྐབས་སུ་ཨ་ནི་རྒྱུ་མེད་ངོ་བོ་ཉིད་ལས་སྐྱེ་བའི་སྐྱེ་བ་བཀག་པའི་གི་ཨ་ནི་རིགས་པ་མང་པོ་ཅིག་ཨ་ནི་བཏང་གི་ཡོད་རེད་བ། འོ་དེ་བྱེད་དུས་སྒང་ལ་ཨ་ནི་དེ་ཡང་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པའི་གི་ངོ་ལ་ཕར་འདི་བྱས་ནས་ཨ་ནི་སྒྲུབ་ཡ་རེད་འདུག་མ་གཏོགས་པའི་གི་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་ཡོང་དུས་སྒང་ལ་ཨ་ནི་ཕ་གི་གི་ད་ག་རེ་ཟེར་རེད། རྡུལ་གྲུབ་ཀྱི་ཆོས་ལས་ཨ་ནི་ཤེས་པ་སྐྱེ་ཐུབ་ཀྱི་མ་རེད་ཟེར། འོ་དེའི་གི་ཨ་ནི་རྣམ་གཞག་གཅིག་པོ་གི་སྒང་ནས་ཡང་འགྲོ་མ་ཐུབ་ཡ་ཅིག་འོ་དེ་འདྲའི་གི་རྣམ་གཞག་ཅིག་ཡང་ཨ་ནི་ཡོང་གི་འདུག་ཟེར་ནས་དེ་ཞུ་ཡ་རེད་ཤག་ཨ་ནི་ད་འདི་ས་བཅད། དེ་ནས་ད་ད་ལྟ་འདི་རེད། ས་བཅད་གཉིས་པ་དེ་ད་ལྟ་ང་ཚོ་ཐུན་མོང་གི་ད་གནོད་བྱེད་མང་པོ་ཞིག་བསྟན་པའི་སྒོ་ནས་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་པ་དེ་ལ་ད་ང་ཚོ་དེང་སང་ཨ་ནི་ག་རེ་ཟེར་རེད། སྐྱེ་བ་སྔ་ཕྱི་དྲན་པའི་གི་ཨ་ནི་ད་གང་ཟག་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་ཅིག་རེད་བ། ཨ་ནི་དེ་ནང་བཞིན་ཅིག་གི་ཨ་ནི་ད་རྣམ་ཤེས་དེ་ཡང་ཨ་ནི་དཔེར་ན་ལུས་ལས་ཨ་ནི་ཐ་དད་དགོས་པ། ཨ་ནི་ཀླད་ཆེན་ལས་ཨ་ནི་ཀླད་ཆེན་མེད་པའི་གི་ཨ་ནི་མི་མང་པོ་ཅིག་ཨ་ནི་ང་ཚོ་མཐོང་ཐོས་མྱོང་འགྱུར་སུ་ཡོད་བསྡད་པ་ཅིག་ཨ་ནི་དེ་ནང་བཞིན་ཅིག་གི་ད་ལྟ་ལོ་རྒྱུས་མང་པོ་ཅིག་ནང་ལ་མགོ་མེད་མཁན་གི་ཨ་ནི་ག་རེ་ཟེར་རེད། སེམས་ཅན་ཡང་ཡོད་པ་མང་པོ་ཅིག་བཤད་ཀྱི་ཡོད་རེད་བ། འོ་དེ་བྱེད་དུས་སྒང་ལ་ད་འདི་ཚོ་གི་རིགས་དེ་ལ་ཨ་ནི་བསམ་བཏང་ཡོང་དུས་སྒང་ལ་ང་ཚོ་གི་ཨ་ནི་ད་ལྟ་ཀླད་ཆེན་དང་ཨ་ནི་དེ་འདྲའི་ལས་ད་སྟངས་འཛིན་བྱེད་མཁན་ཚང་མ་དེ་གི་བྱེད་ཀྱི་ཡོད་རེད་ཟེར་ན། ད་དེ་གི་རིགས་པ་མང་པོ་ཅིག་གི་འགལ་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནང་བཞིན་ཅིག་གི་དེང་སང་ཚན་རིག་པ་རིག་གསར་ཁོ་རང་གི་ཨ་ནི་ནང་ལ་ཡིན་ན་ཡང་ཨ་ནི་ང་རང་ཚོའི་གི་ད་ཅིག་ཚང་མ་གི་ཨ་ནི་རྣམ་ཤེས་འདོད་གི་མ་རེད་ཟེར་ཡ་དེ་འདྲའི་མ་ཡིན་པ་བྱས་ནས། ཁོ་རང་ཚོ་གི་ནང་ལ་ཡང་ཨ་ནི་རྣམ་ཤེས་འདོད་མཁན་ཟེར་ན་འདྲ། ད་གང་ལྟར་གཟུགས་མེད་ཀྱི་ཆོས་ཅིག་ཨ་ནི་ང་རང་ཚོའི་གི་ཕུང་པོའི་ནང་ལ་ཨ་ནི་ཡིབ་ནས་བསྡད་ཡོད་རེད་ཟེར་མཁན་འདྲ་བོ། འོ་དེ་འདྲའི་གི་ད་འདོད་མཁན་ཨ་ནི་དེ་འདྲའི་གི་ད་མཁས་པ། འོ་དེ་འདྲའི་གི་ཨ་ནི་ནུབ་ཕྱོགས་ཀྱི་མཁས་པ་དེ་འདྲའི་མང་པོ་ཅིག་ཨ་ནི་ཡོད་བསྡད་པ་ཅིག་དེ་འདྲའི་ཅིག་ཆགས་ཀྱི་ཡོད་ས་རེད་ཟེར་དེ་ཞུ་ཡ་རེད། ད་དེ་གི་ཡན་ཆད་དེ་ལ་ཨ་ནི་ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་པའི་གི་རིགས་པ་དེ་ད་སྔ་རབས་ཀྱི་ཚད་མའི་གཞུང་ལས་བསྟན་པ་གཅིག་དང་། ཨ་ནི་དེང་དུས་ཀྱི་ད་རིག་གསར་པ་དང་དེ་ཚོ་ལ་ཐུན་མོང་གི་ཨ་ནི་དངོས་མཐོང་གི་ད་ག་རེ་ཟེར་རེད། རྟགས་ཀྱི་སྒོ་ནས་སྒྲུབ་ཚུལ་ད་དེ་འདྲའི་གི་རྣམ་པ་གཉིས་བཤད་ཡོད་རེད། ཨ་ནི་འདི་ནས་མར་ད་ང་ཚོ་ད་ལྟ་འཁོར་བ་ཐོག་མ་ཡོད་མེད་ཟེར་ཡ་དེ་ཨ་ནི་སྒྲུབ་སྟངས་གཅིག་རེད། ད་འདི་ལ་ངས་ཆོས་བརྒྱུད་ཆེན་པོ་ལྔ་ཟེར་དགོས་རེད་བ། འོ་འདི་གཡུང་དྲུང་བོན་དང་བཅས་པའི་གི་ཨ་ནི་གཞུང་ལུགས་ཀྱི་ད་ནང་ནས་ཨ་ནི་སྐྱེ་བ་སྔ་ཕྱི་ག་རེ་ཟེར་རེད། འཁོར་བ་ལ་ཐོག་མཐའ་ཡོད་འདོད་མཁན་མེད་འདོད་མཁན་ག་རེ་འདུག་ཟེར་ནས་ཨ་ནི་ཚང་མ་དེ་ཨ་ནི་ང་འདི་ནས་མར་བཀོད་ཡོད། ད་འདི་ཚང་མ་ཨ་ནི་ཞུ་དེ་དགོས་ན་ཨ་ནི་ཞུ་ཐུབ་ཡ་མི་འདུག་ད་འདི་བཀོད་སྟངས་ཀྱི་ཡང་འདི་ལ་ངས་ལུང་བཀོད་སྟངས་ཀྱི་ཁྱད་པར་དེ་ཨ་ནི་ང་རང་ཚོ་གི་ད་ཅིག་བརྒྱུད་རིམ་ཅིག་ཡོད་རེད་བ། ད་ལོ་རྒྱུས་ཀྱི་ཅིག་གོ་རིམ་ཅིག་ཡོད་རེད་བ། འོ་འདི་འདྲའི་གཞི་བཟུང་བྱས་ནས་བཀོད་ཡོད། འོ་འདི་བྱེད་དུས་སྒང་ལ་ཨ་ནི་དེ་གི་སྒང་ནས་ད་འདི་ལ་ཡང་སྡེ་ཚན་གཉིས་འདྲ་པོ་ཅིག་ཆགས་ཀྱི་འདུག་འཁོར་བ་ལ་ཐོག་མ་ཡོད་ཟེར་འདོད་མཁན་གཅིག་སླེབས་ཀྱི་འདུག་ཨ་ནི་འཁོར་བ་ལ་ཐོག་མ་ཡོད་མ་རེད་ཟེར་ནས་འདོད་མཁན་གཅིག་སླེབས་ཀྱི་འདུག་ཨ་ནི་དེ་ནང་བཞིན་གཅིག་གིས་འཁོར་བ་ལ་ཐ་མ་ཡོད་རེད་ཟེར་ནས་འདོད་མཁན་གཅིག་དང་། འཁོར་བ་ལ་ཐ་མ་ཡོད་མ་རེད་ཟེར་ནས་འདོད་མཁན། འོ་དེ་འདྲའི་གི་ཨ་ནི་རྣམ་པ་གཉིས་བྱེད་དུས་སྒང་ལ་ད་སྡེ་ཚན་དེ་འདྲའི་འདྲ་པོ་ཅིག་གི་སྒང་ནས་སླེབས་ཀྱི་འདུག་ཨ་ནི་དེ་བྱེད་དུས་སྒང་ལ་ཨ་ནི་གཞུང་དེ་ཚོ་ཨ་ནི་རིམ་པ་བཞིན་དུ་བཀོད། ཨ་ནི་དེའི་གི་མཐའ་མ་དེ་ལ་ཨ་ནི་ང་རང་གི་ད་ག་རེ་ཟེར་དགོས་རེད། བཤད་པ་ཟེར་དགོས་རེད། བསམ་ཚུལ་ཟེར་དགོས་རེད། འོ་དེ་འདྲའི་གི་སྒང་ནས་ཨ་ནི་བཀོད་པ་ཅིག་དེ་འདྲའི་རེད་ཤག་ད་མཐའ་མ་དེ་ལ་ཨ་ནི་ད་ལྟ་ང་ཚོ། ད་རང་ལུགས་ཟེར་ན་ད་ང་རང་གི་འདོད་ཚུལ་དེ་མར་ཞུས་ཡོང་དུས་སྒང་ལ་ཨ་ནི་གཅིག་གི་ད་མདོར་བསྡོམས་ན་མ་གཏོགས་ཨ་ནི་ཡོང་ས་མ་རེད། དེ་བྱེད་དུས་སྒང་ལ་ཨ་ནི་འཁོར་བ་ལ་ཐོག་མ་ཡོད་པར་འདོད་མཁན་དང་མེད་པར་འདོད་མཁན་སུ་དང་སུ་ཡིན་པ་ཡིན་ན་ཚིག་ཟིན་ཙམ་གྱི་ཆ་ནས་འཁོར་བ་ཐོག་མ་ཡོད་པར་འདོད་པ་དང་མེད་པར་འདོད་པ་མ་འདྲ་བ་ཙམ་མ་གཏོགས་པའི་གི་ཨ་ནི་དོན་དག་ལ་ཨ་ནི་འཁོར་བ་དེ་ཨ་ནི་ཐོག་མ་མེད་པ་ཅིག་འདོད་དགོས་ཀྱི་འདུག་དེ་མ་འདོད་པ་ཡིན་ན་ཨ་ནི་རིགས་པ་མང་པོ་ཅིག་གིས་གནོད་ཀྱི་འདུག་ཟེར་དེ་གཅིག་རེད། ཨ་ནི་དེ་ནང་བཞིན་ཅིག་གི་ཡང་ཨ་ནི་མཐའ་མ་དེ་ལ་ད་ལྟ་ཨ་ནི་འཁོར་བ་ཐ་མ་ཡོད་པར་འདོད་མཁན་དང་ཡང་མེད་པར་འདོད་མཁན་ད་ཚིག་ཟིན་གྱི་ཆ་ལ་ཏོག་ཙམ་སླེབས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་གི་ཨ་ནི་འདི་ལ་ཨ་འདྲས་ཅིག་སླེབས་ཀྱི་འདུག་འཁོར་བ་སྤྱི་མཚན་གྱི་དབང་དུ་བྱས་ན་ཐ་མ་མེད། གང་ཟག་སྒོས་མཚན་གྱི་དབང་དུ་བྱས་ན་ཐ་མ་ཡོད་ཟེར་ཨ་ནི་འདོད་མཁན་གཅིག་དང་། ཨ་ནི་སྤྱི་བྱེ་བྲག་གང་གི་དབང་དུ་བྱས་ན་ཡང་འཁོར་བ་ཐ་མ་ཡོད་ཟེར། འོ་དེ་འདྲས་བྱས་ནས་ཨ་ནི་འདོད་མཁན་ད་དེ་འདྲས་ཀྱི་ཨ་ནི་སྡེ་ཚན་རྣམ་པ་ གཉིས་འདྲ་པོ་དེ་འདྲའི་ཅིག་ཡོང་གི་འདུག་ད་འདི་ཚོ་གི་རིགས་དེ་ང་རང་གིས་ཚུར་སྡོམ་བརྒྱབ་ཡོང་དུས་སྒང་ལ་ཨ་ནི་ད་ཚིག་ཟིན་ཙམ་གྱིས་ཨ་ནི་མ་ཐོན་པ་ཆགས་པ་རེད་མ་གཏོགས་པའི་གི་ཨ་ནི་དོན་དག་ནང་མཉམ་ལ་ད་གང་ལྟར་ཨ་ནི་ག་རེ་ཟེར་དགོས་རེད། འཁོར་བ་ལ་ཨ་ནི་ཐོག་མ་མེད་པ་དང་ཨ་ནི་ཐ་མ་མེད་པ་དེ་ཨ་ནི་མ་འདོད་པ་ཡིན་ན་འགྲིག་གི་མི་འདུག་འོ་ད་འདི་འདྲའི་ཅིག་གི་ཨ་ནི་གྲུབ་པ་རེད་ད། འོ་འདི་གི་ད་ངེད་ཀྱི་ཞུ་ཡ་དེ་དུས་ཚོད་དེ་རྫོགས་པ་འདྲ། ཨ་ནི་ཁྱེད་རྣམ་པའི་དྲི་བ། སྤྱིར་བཏང་རྩོམ་ཤོག་ད་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཤོག་ལྡེབ་15་16་ཙམ་འདུག་འདི་ནི་ད་གིན་གསུང་མཁན་གྱིས་གསུངས་པ་ནང་བཞིན་ཕལ་ཆེར་ང་ཚོ་དེབ་དེ་ཁ་སང་ནས་ཁྱབ་བསྒྲགས་གཏོང་ཚར་ཡོད་རེད། ད་ཧ་ལམ་ཧ་ལམ་ཉི་མ་རེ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 ་གི་རྩོམ་ཤོག་དེ་ཕལ་ཆེར་ཁྱེད་རྣམ་པ་གིས་ཀློག་ཡོད་ཀྱི་རེད། དེ་ནི་ཆ་ཚང་ཀློག་ཡག་གི་གོ་སྐབས་སོགས་འདྲ་བྱུང་གི་མི་འདུག་དེ་ཡིན་དུས་དེ་ནི་ད་ལྟ་གསུང་རྒྱུ་དེ་རང་གི་ཐོག་ནས་གལ་ཏེ་དྲི་བ་དྲིས་ལན་བྱས་པ་ཡིན་ན་ད་ཏོག་ཙམ་དཀའ་ལས་ཁག་པོ་ནང་བཞིན་ཆགས་ས་རེད་བསམ་བསམ་གྱི་འདུག་ཅི་རེད་ཟེར་ན་ཆ་ཚང་ཁོང་གིས་གང་བསམ་པ་དེ་ཚང་མ་ཀློག་ཐུབ་དགོས་ཡོད་མ་རེད། དེ་ཡིན་དུས་ཁྱེད་རྣམ་པ། དེ་རིགས་བཀོད་པ་ཡིན་ན། དཔེར་ན་ད་ཕྱི་རོལ་པ་འགའ་ཤས་ད་རྫ་བུམ་འདྲ་པོ་ཞིག་འདི་གསུམ་ཙམ་ཡོད་ན། དེའི་ནང་ལ་ནང་ཁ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 ་ཡོད་རེད་བ། ཟེར་འདི་གསུམ་ཀ་གཏོར་བཞག་པ་ཡིན་ན་ནང་ཁ་གཅིག་ཏུ་འདྲེས་འགྲོ་གི་རེད་བ། དེ་ག་ནང་བཞིན་ང་རང་ཚོ་མི་ཚང་མ་ཤི་འགྲོ་ཙམ་པ་རྣམ་ཤེས་ལ་གཟུགས་ཡོད་མ་རེད་བ། དེ་ཡིན་དུས་ཚང་མ་འདྲེས་འགྲོ་གི་མ་རེད་པས། ད་འདི་དྲི་བ་དྲི་སྟངས་དེ་ནང་པའི་ངོས་འགྲིག་གི་ཡོད་མ་རེད་ད། དེ་ལ་ཡང་ལན་གསལ་པོ་ཡོང་ཡ་གཅིག་བྱས་རེད་བ། ད་ང་རང་ཚོ་ཡང་སྤྱིར་བཏང་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་མང་པོ་ཞིག་གསུངས་ཚར་རེད་བ། རྒན་འདི་ན་མང་པོ་བཀོད་ཡོད་ས་རེད། ལོ་རྒྱུས་དབང་དུ་བྱས་པ་ཡིན་ན། སྔོན་མ་དགེ་སློང་ཅིག་གིས་ནི་རྒྱང་འཕེན་པ་ལ་རྩོད་པ་ཞེ་པོ་ཅིག་རྩོད་བྱས། མཐའ་མ་དེ་ལ་ཡང་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་དེ་ག་རེ་བྱས་སོང་། ཁོ་རང་མྱ་ངན་ལས་འདས། ཞལ་ནང་ལ་མུ་ཏིག་བཅུག་དཔྲལ་ཀོ་སྒང་ལ་ཡང་རྩྭ་དམར་པོ་བཞག་རྗེས་མ་ཡང་སྲིད་ལ་ཅིག་སློབ་དཔོན་ཙནྡྲ་གོ་མི་ཡིན་ནའི་ཞེས་ཟེར་ཡ་སྐད་ཆ་ཡོད་རེད་བ། ཅེས་དེ་འདྲ་བོ་དེ་ཡིན་ན། ང་ཚོའི་གི་ནམ་རྒྱུན་བཤད་དུས་ཙམ་པ་མར་གྲོངས་དུས་ཙམ་པ། གྲོངས་དུས་ཙམ་པ་ཡང་ནི་འདི་ག་རེ་ཟེར་དགོས་རེད་ད། ཅིག་ལུས་ལོངས་སྤྱོད་ཚང་མ་བཞག་འགྲོ་དགོས་རེད་ཟེར་ལབ་རེད་བ། མུ་ཏིག་དང་རྩྭ་དེ་དམར་པོ་དེ་ག་འདྲ་ཁྱེར་རག་ཡོད་ན་བསམ་པ་རེད། དེ་ལོ་རྒྱུས་ནང་ལ་འདུག་ད་ཡང་ན་ནི་ལོ་རྒྱུས་བདེན་པ་མ་རེད་ལབ་དགོས་རེད། ཡང་ན་ག་རེ་ལབ་དགོས་ན་དེ་གི་དྲི་བ་ཞིག་བཀོད་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དྲི་བ་དང་པོ་དེ་ད་ལྟ་ད་མི་གཅིག་གྲོངས་ཚར་དུས་སྒང་ལ་ནི་ཁོ་རང་ལ་ད་རྣམ་ཤེས་གཅིག་པུ་བྱས་མ་གཏོགས་ཨ་ནི་གཟུགས་དེ་ཡོད་མ་རེད། དེ་བྱེད་དུས་ད་མི་གྲོངས་མཁན་ཞེ་པོ་མང་པོ་ཅིག་ཡོད་པ་ཡིན་ཙང་ཁོ་རང་ཚོ་ཕར་ཚུར་ཨ་ནི་སྤྲེལ་སྤྲེལ་ཤོར་ནས་ཨ་ནི་རྣམ་ཤེས་མང་པོ་དེ་གཅིག་ཆགས་འགྲོ་ཡ་འདྲ་པོ་དང་གཅིག་མང་པོ་ཆགས་འགྲོ་ཡ་འདྲ་པོ་འོ་དེ་འདྲས་ཡོད་རེད་པས་ཟེར། ད་དེའི་དྲི་བ་དེ་རེད་ཤག་དེའི་ད་དྲི་བ་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ང་ཚོ་ད་ལྟ་ནང་པའི་གི་གཞུང་ནས་བཤད་ཡོང་དུས་སྒང་ལ་ཕལ་ཆེར་ག་རེ་ཟེར་དགོས་རེད། མི་དེ་གྲོངས་ཚར་ནས་ཨ་ནི་ཤི་བའི་རྗེས་ལ་གཟུགས་རྩ་ནས་མེད་པ་དེ་འདྲའི་ཕལ་ཆེར་ད་གཟུགས་མེད་ཀྱི་ཁམས་ལ་སྐྱེ་བ་འདྲ་པོ་དེ་འདྲ་ཡིན་ན་ཡང་རྣམ་པ་ཁ་ཁ་ཡིན་རྒྱུ་རེད་མ་གཏོགས་གཞན་ཨ་ནི་ད་ཁ་ཁ་ཡོད་བསྡད་པ་ཅིག་ཨ་ནི་དེ་བྱེད་དུས་སྒང་ལ། དཔེར་ན་བར་དོའི་གི་སེམས་ཅན་དེ་ཚོ་ལ་དབང་པོ་ཀུན་ཚང་ཟེར་ལ་དེ་འདྲའི་གསུང་གི་འདུག་བ། དེ་བྱེད་དུས་སྒང་ལ་ཨ་ནི་ཁོ་རང་གི་ཚོད་ཀྱིས་དཔག་པའི་གི་ད་ང་ཚོའི་གི་ཨ་ནི་མ་མཐོང་བ་ཡིན་པ་ཡིན་ན་ཡང་སྤྱིར་བཏང་གི་གཟུགས་ཡོད་རེད། འོ་དེ་བྱེད་དུས་སྒང་ལ་ཨ་ནི་དེ་ལ་སྒྲིབ་པའི་གི་ད་ག་རེ་ཟེར་དགོས་རེད། ཉེན་ཁ་དེ་ཡོང་ས་མ་རེད་ཟེར་ནས་འོ་དེ་གཅིག་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དེ་ང་ཏག་ཏག་ཅིག་གོ་ཚུགས་མ་སོང་། རྒན་གྱིས་ཡང་བསྐྱར་ཅིག་གསུང་རོགས་གནང་དང་། ཨ་ལ་རྒན་ཡང་བསྐྱར་བཏང་ཡ་རེད། འདི་ལོ་རྒྱུས་ཤིག་ཡོད་རེད་རྒན། ད་ལྟ་འདི་ལེགས་བཤད་བློ་གསར་མིག་འབྱེད་ནང་ལ་འདི་ཟུར་ཙམ་དྲངས་བཞག་ཡོད་རེད། ལགས་སོ་ལགས་སོ། ཡིན་ན་ད་ལོ་རྒྱུས་དངོས་གནས་ཁོ་རང་ནང་ག་རེ་ཡོད་རེད་ཟེར་ན། ནང་པའི་དགེ་སློང་ཞིག་དང་ཨ་ནི་ག་རེ་ཟ་རྒྱང་འཕེན་པ་གཉིས་རྩོད་པ་ཞིག་རྩོད་པ་རེད། ལགས་སོ། མཐའ་མ་དེ་ལ་ཡ་ཨ་ནི་ཁས་ལེན་བྱས་ན་ཁོ་རང་མར་མྱ་ངན་ལས་འདས་ནས་རྗེས་མ་ཡང་སྲིད་ཚུར་འཁྲུངས་ཀྱི་ཡིན། ཨ་ནི་ད་ལྟའི་ཕུང་པོ་གི་ནང་ལོགས་ཁའི་ནང་ལོགས་ལ་མུ་ཏིག་ཅིག་བཅུག་དཔྲལ་ཀོ་སྒང་ལ་རྩྭ་དམར་པོ་བཞག་རྗེས་མ་ཡང་སྲིད་དེ་ད་འདི་ཁྱེར་འོང་གི་རེད། དེ་བྱས་པ་རེད་ཟེར། ཕུང་པོ་དེ་ཤིང་སྒམ་ཅིག་ནང་བཞག་ནས་ད་གང་བྱས་དེ་སྲུང་སྐྱོབ་བྱས་ནས་བཞག་ཡོད་ཟེར་བ། ལགས་སོ། རྗེས་མ་ལོ་གཅིག་ཙམ་ཡར་ལོངས་ཙམ་པ་ཨ་ནི་སྤུ་གུ་ཞིག་སྐྱེས་པ་རེད། སྤུ་གུ་དེའི་ཁ་ནང་ལོགས་ལ་མུ་ཏིག་དེ་ཡོད་རེད། དཔྲལ་ཀོ་སྒང་ལ་རྩྭ་ཡོད་མཁན་ཞིག་སྐྱེས་པ་རེད། རྗེས་མ་ཕུང་པོ་ཡོད་སའི་སྒམ་དེ་ཡར་སྔོག་དུས་ཙམ་པ་མུ་ཏིག་དང་རྩྭ་དེ་བརླག་ཚར་རེད་ཟེར་བ་རེད། ད་དེ་བྱེད་དུས་ཙམ་པ་ང་ཚོ་ནམ་རྒྱུན་སྐྱེ་བ་ཕྱི་མ་འགྲོ་དུས་ཙམ་པ་ག་གེ་ཁྱད་མེད་ཟེར་ལབ་དགོས་རེད་བ། ད་ལྟ་དེ་མུ་ཏིག་དང་དེ་གྱད་དེ་ག་འདྲས་ཅིག་ཁྱེར་འོང་རེད་ཟེར། འོ་དེ་དྲི་བ་རེད། ད་འདི་རྒན་ད་ཨེ་འདྲས་འདྲ་པོ་ཅིག་ཡིན་རྒྱུ་རེད་དྲན་གྱི་འདུག་ད་ང་རང་ངོས་ནས་ཞུས་པ་ཡིན་ན་རེད་བ། སྤྱིར་བཏང་གི་ཨ་ནི་གང་ཟག་ད་ཤི་མཁན་གྱི་གང་ཟག་གི་ངོས་ནས་ད་མཐོ་དམན་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་སྒང་ལ་ཡང་གང་ཟག་ཁ་ཤས་ཁོ་རང་ཡང་རང་དབང་ཡོད་མཁན། ཨ་ནི་མ་འོངས་པ་ལ་ད་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ག་བ་ཡིན་ན་ཡང་ཨ་ནི་བྱས་ཆོག་ཡ་དང་དེ་འདྲས་ཀྱི་ཨ་ནི་ནུས་པ་དང་ཨ་ནི་ད་ག་རེ་ཟེར་རེད། འོ་འདི་ཡོད་མཁན་དེ་ལ་ཨ་ནི་ད་ལྟ་བསགས་བཞག་པའི་གི་རྒྱུ་ཡིན་ན་ཡང་སྐྱེ་བ་ཕྱི་མ་ཐོབ་ཡ་ཡོད་པ་ཅིག་འོ་དེ་འདྲས་ཡོང་གི་ཡོད་ཟེར། དེ་ནང་བཞིན་ཅིག་གི་གཅིག་ལ་ཨ་ནི་དཔེར་ན་ད་ང་ཚོའི་གི་དངོས་སུ་ཅིག་ང་རང་གི་བསགས་བཞག་པ་དེ་འཁྱེར་ཡ་མེད་ཟེར་གི་ཡོད་རེད་མ་གཏོགས། སྤྱིར་བཏང་གི་ཆ་ནས་བསམ་བཏང་པ་ཡིན་ན་ཨ་ནི་དཔེར་ན་ངས་བསགས་བཞག་རྒྱུ་གི་ཨ་ནི་རྒྱུ་དེའི་ནང་ལ་ཨ་ནི་དེ་མི་ཚང་དེའི་ནང་ལ་ཡང་ང་རང་སྐྱེས་པ་ཡིན་ན། ཡང་རྒྱུ་ཚུར་སྐྱེས་པ་ཡིན་ན་ཨ་ནི་ངས་ངོ་མ་བསགས་བཞག་རྒྱུ་གི་རྒྱུ་དེ་ང་རང་ཡང་བེད་སྤྱོད་བཏང་ཆོག་གི་ཡོད་ཀྱི་རེད་བ། འོ་འདི་བྱེད་དུས་སྒང་ལ་ད་འདི་ཚོ་གི་རིགས་དེ་དེ་འདྲས་ཡོང་ཆོག་ས་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་ང་དྲི་བ་ཅིག་བཏང་ཆོག་ཅིག་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་སོང་། ད་དཀའ་ལས་ཁག་སོང་ད། ད་མཁན་པོ་ལ་དྲི་བ་ཅིག་བཏང་ཡས་ད་ཐུང་ཐུང་ཅིག་བཏང་ཡས་ཞེ་དྲག་ཞེ་དྲག་བཏང་ཡས་མེད་རེད་བ། ལགས་སོ་ལགས་སོ། དྲི་བ་བཏང་དུས་སྒང་ལ་དྲི་བ་དེ་ག་རེ་ཟེར་ན། འཁོར་བ་ཟེར་ཡ་དེ་ལུས་འཁོར་དགོས་རེད་སེམས་འཁོར་དགོས་རེད། ཨ་ནི་གལ་ཏེ་སེམས་འཁོར་གྱི་ཡོད་ལབ་ན། ཨ་ནི་ལུས་འཁོར་གྱི་ཡོད། ལུས་འཁོར་གྱི་མེད་སེམས་འཁོར་གྱི་ཡོད་ལབ་ན། ཨ་ནི་ལུས་འཁོར་གྱི་མེད་ན་ཨ་ནི་ང་ཚོས་སྡུག་བསྔལ་མྱངས་བསྡད་པ་དེ་ཨ་ནི་ག་རེ་འདི་འཁོར་བ་མ་རེད་པས། དམྱལ་བའི་གི་ཚ་གྲང་སྡུག་བསྔལ་མྱངས་ཡ་དང་། འདི་དུད་འགྲོའི་བཀོལ་སྤྱོད་ཀྱི་སྡུག་བསྔལ་མྱངས་ཡ་ལ་སོགས་པ་འདི་དག་ཐམས་ཅད་རྒྱུ་ག་བ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ཁྱེད་རང་གིས་ད་ལྟ་བཀའ་བརྒྱུད་པའི་ལུགས་ལ་ཡང་། འཁོར་བ་དེ་ཨ་ནི་ག་རེ་ཟ། སེམས་འཁོར་རེད་མ་གཏོགས་ལུས་འཁོར་མ་རེད་གསུང་གི་ཡོད་རེད། ས་སྐྱ་པཎ་ཆེན་གྱིས་ཨ་ནི་འཁོར་བ་དེ་ལུས་འཁོར་ཡང་ཡོད་རེད་གསུང་ཡོད་རེད། དེའི་ཐོག་ལ་ཁྱེད་རང་དགོངས་པ་བཞེས་ཚུལ་ག་འདྲ་ཞིག་ཡིན་པ་ཟེར་ནས་དེ་གསལ་པོ་བྱས་ནས་གསུང་རོགས་གནང་། ཐུགས་རྗེ་གནང་། ལགས་སོ། ད་ད་ལྟ་ང་ཚོ་འཁོར་བ་འཁོར་སྟངས་དེ་ལ་སྤྱིར་བཏང་གི་ཨ་ནི་སྡུག་བསྔལ་མྱང་ཡ་ཟེར་ཡ་འདྲ་པོ་དང་ད་འདི་ཚོ་རིགས་དེ་ཚང་མ་ཨ་ནི་སེམས་ཀྱི་སྒང་ལ་སླེབས་བསྡད་པ་ཅིག་རེད་བ། ཨ་ནི་སྡུག་བསྔལ་གྱི་ད་དཔེར་ན་སྐྱེ་བ་དེ་ལ་ང་ཚོ་ལས་ཅིག་བསགས་པ་ཡིན་ན་དེའི་གི་འབྲས་བུ་དེ་ཨ་ནི་སྐྱེ་བ་ཕྱི་མ་སྨིན་རེད་ཟེར་དུས་སྒང་ལ་དེ་ཡང་སེམས་ཀྱི་སྒང་ལ་སྨིན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་ཨ་ནི་འོ་འདི་བྱེད་དུས་སྒང་ལ་ཨ་ནི་གཙོ་བོ་དེ་སེམས་ཡིན་པ་ཅིག་བྱས། ཨ་ནི་ཡིན་པ་ཡིན་ན་ཡང་ད་ལུས་ཡང་ཨ་ནི་དེ་ལ་རྟེན་འདྲ་པོ་ཅིག་གི་ཚུལ་དུ་ཨ་ནི་ལུས་དེ་ཡང་དགོས་ཀྱི་ཡོད་པ་ཅིག་ཨ་ནི་ཡིན་གྱི་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་དཔེར་ན་དགྲ་བཅོམ་པ་འདྲ་བོ་དང་ད་དེ་འདྲའི་གི་ཨ་ནི་གང་ཟག་དེ་གི་སེམས་དེ་ཨ་ནི་འཁོར་བ་ལས་གྲོལ་ཡོང་དུས་སྒང་ལ་ཡང་ཁོ་རང་ལ་ཨ་ནི་ག་རེ་ཟེར་རེད། ལུས་ཀྱི་དཀའ་ངལ་དེ་ཚོ་ཨ་ནི་རང་བཞིན་གྱིས་དྭངས་འགྲོ་ཡ་དེ་འདྲའི་ཡོང་གི་ཡོད་རེད་པ། དེ་བྱེད་དུས་སྒང་ལ་ཨ་ནི་གཙོ་བོ་ལུས་ཀྱི་སྒང་ནས་བཞག་དགོས་རེད་ཟེར་ཞུ་ཡ་ཡིན། སེམས་ཀྱི་སྒང་ནས་བཞག་དགོས་རེད་ཟེར་ཞུ་ཡ་ཡིན། དགོངས་དག་ང་ལ་དྲི་ཡ་ཅི་ནོ། ངས་སྒྲུབ་སྒྲུབ་ནས་མཐའ་མ་དེ་ལ་འགལ་ཟླ་དེ་ལབ་སོང་། ངས་དྲི་ཡ་ག་རེ་ཡིན་ཟེར་ན། ད་ང་ཚོ་སྐྱེ་བ་སྔ་མ་སྒྲུབ་པ་ཟེར་ན་སྐྱེ་བ་ཕྱི་མ་སྒྲུབ་པ་སྐྱེ་བ་སྔ་ཕྱི་མང་པོ་ཅིག་སྒྲུབ་དགོས་གོ་ར། དེ་འདྲའི་སྒྲུབ་བྱེད་ཀྱི་རིགས་པ་ན་མཐར་ཐུག་ན་ནི། ད་བྱེད་པ་བཤད་མ་ཐག་པའི་རིགས་པ་ཅིག་རིགས་པ་སྔ་མ་སྔོན་དུ་སོང་བ་དེ་རིགས་པ་ཡིན་པའི་ཕྱིར་དེ་འདྲ་ཅིག་སྒྲུབ་དགོས་ར་ད། ལགས་སོ། དེ་འདྲའི་རིགས་པ་སྔ་མ་སྔོན་དུ་སོང་བ་ཟེར་ད་ནི། རྒན་མོ་འཆི་ཁ་མའི་རིགས་པ་ཆོས་ཅན། རིགས་པ་ཕྱི་མ་ཚང་བཞག་མཁན་དེ་རིགས་པ་ཡིན་པའི་ཕྱིར་ད་དེ་འདྲ་སྒྲུབ་དགོས་རེད། ད་དེ་འདྲའི་ཁོ་ནས་རིགས་པ་སྔ་མ་སྔོན་སོང་ཟེར་གྱི་དེ་སྐྱེ་བ་སྔ་མའི་དེ་འདྲའི་རྟགས་དེའི་བསྒྲུབ་བྱ་གྲུབ་ཁོ་སྐྱེ་བ་སྔ་མ་གྲུབ་པ་དང་རྟགས་ཕྱི་མ་དེ་གི་བསྒྲུབ་བྱ་གྲུབ་ཁོ་སྐྱེ་བ་ཕྱི་མ་གྲུབ་པ་དེ་འདྲ་དགོས་གོ་ར། དེ་འདྲ་ཡིན་ཙང་ནི་ད་ལྟ་ང་ཚོ་བྱེད་པ་བཤད་མ་ཐག་པ་ཟེར་གྱི་དེ་སྤུ་གུ་ཨ་མའི་ཁོག་པ་ནས་མར་བཤད་མ་ཐག་པ་བཞག་གོ་ར། དེ་འདྲའི་རིགས་པ་སྔ་མ་དེ་ཡང་སྔོན་དུ་སོང་བ་ཟེར་ན་རིགས་པ་སྔ་མ་དེ་ཡང་ཨ་མའི་ཁོག་པ་ནང་གི་ཡར་བཞག་དགོས་རེད། ད་བར་དོའི་གི་གནས་སྐབས་ཡར་བཞག་དགོས། ཡར་ཕྱོགས་སྐྱེ་བ་སྔ་མའི་གི་བར་དོའི་གནས་སྐབས་བཞག་དགོས་རེད། ཨ་ནི་སྐྱེ་བ་སྔ་མ་དེ་ཡར་བཞག་དགོས་རེད། ག་བཞག་གི་རེད་ཟེར་རིགས་པ་ཚང་བཞག་ས་དེ། དེ་ད་ལྟ་རིགས་པ་འགོད་མཁན་མང་པོ་ཅིག་གིས་ང་ཚོ་ཚད་མ་སྨྲ་བའི་གི་ད་ཚད་མའི་གཞུང་ལུགས་ཁོ་རང་ནང་ལ་འགོད་ཡོང་དུས་སྒང་ལ་ཨ་ནི་ད་མ་གི་མངལ་ལ་འཇུག་མ་ཐག་པའི་གི་ཨ་ནི་རིགས་པ་དེ་བཞག་གི་འདུག་རིགས་པ་དེ་བཞག་ན་སྐྱེ་བ་སྔ་མ་རྟོགས་པའི་ཁྱབ་པ་ཡོད་མ་རེད། ཁོ་ཨ་མའི་མངལ་ནས་ཡོད་པ་དེ་སྤུ་གུ་དེ་ཨ་མའི་མངལ་ནས་ཡོད་པ་དང་ཨ་ནི་ང་ཚོ་གང་ག་གི་དེ་ག་ཚོད་དེ་ཕྱི་རྒྱལ་གྱི་ཚན་རིག་པ་མང་པོ་ཅིག་རྟོགས་ཐུབ་གོ་ར། སྐྱེ་བ་སྔ་མ་ཚན་རིག་པ་རྟོགས་ཐུབ་གོ་མ་ར། རིགས་པ་སྔ་མ་དེ་ཨ་མའི་མངལ་ནས་ཡོད་པ་དེ་བཞག་པ་ཡིན་ན། བྱས་ཙང་ཚན་རིག་པ་དེ་ཚོ་གིས་ཨ་མའི་མངལ་ནས་ཡོད་པ་སྤུ་གུ་དང་ག་རེ་ཡིན་ན་ཆོག་གི་ཅི་རྟོགས་ཐུབ་ཀྱི་འདུག་ཨ། མ་རེད་མ་རེད། རིགས་པ་དེ་ལ་རིགས་འདྲ་སྔོན་སོང་ཡོད་མེད་ཀྱི་སྐད་ཆ་བཤད་དགོས་རེད་མ་གཏོགས་དེ་ལ་ཡོད་མ་རེད་ཟེར་གོ་མ་རེད་པ། རིགས་འདྲ་སྔོན་སོང་བྱོས་ར། ད་བར་དོ་ནས་གོ་ས་བཞག་དགོས་ར། ཨ་ལས་རིགས་འདྲ་སྔོན་སོང་ལ་ཡིན་པས། ཨོ་རིགས་འདྲ་སྔོན་སོང་དེ་རེད་རེད་རེད། བར་དོ་བཞག་དགོས་ར། རིགས་འདྲ་སྔོན་སོང་དེ་དེ་རེད། བར་དོ་བཞག་ན་དེ་ལ་བར་དོ་དེ་ལ་ཤིན་ཏུ་ལྐོག་ཆགས་འགྲོ་གི་ར་ད། བར་དོའི་དབྱིབས་དང་ཁ་དོག་དེ་ཚོ་ཤིན་ཏུ་ལྐོག་གྱུར་ཟེར་གི་འདུག་ཨ། ད་འདི་ལྐོག་གྱུར་ཁོ་ནས་དངོས་སྟོབས་རིགས་པའི་གི་བར་དོ་ག་འདྲས་སྒྲུབ་ཐུབ་གོ་རེད། རིགས་པ་དེ་ལ་བརྟེན་ནས་བར་དོ་རྒྱུད་ཀྱི་རྣམ་པར་ཤེས་པ་དེ་ཚོ་སྒྲུབ་དགོས་ར། བར་དོའི་གི་དབྱིབས་དང་ཁ་དོག་དེ་ཚོ་ཤིན་ཏུ་ལྐོག་གྱུར་ཟེར་དུས་བར་དོའི་གི་རྣམ་པར་ཤེས་པ་དེ་ག་འདྲས་སྒྲུབ་ཐུབ་གོ་རེད། ད་དེ་ལ་ད་ལྟ་འདི་འདུག་ཨ། རྨི་ལམ་བརྟག་དཔྱད་བཏང་ཡ་དང་ད་དེ་འདྲའི་གི་ཨ་ནི་རིགས་པ་མང་པོ་ཅིག་གི་སྒོ་ནས་ཨ་ནི་ག་རེ་ཟེར་རེད། ང་ཚོ་ད་ལྟ་བར་དོའི་གི་ད་དཔེར་ན་དེ་ལ་གཉིས་ཡོང་གི་ཡོད་ས་རེད། ལུང་གི་སྒོ་ནས་བར་དོ་སྒྲུབ་ཚུལ་གཅིག་དང་ཨ་ནི་མངོན་སུམ་གྱི་གསུང་གསན་ཡང་གསན་ཡང་། ལུང་གི་སྒོ་ནས་ཨ་ནི་བར་དོ་ཡོད་པ་སྒྲུབ་ཚུལ་གཅིག་བྱས། རེད་སོང་ཨ། ཨ་ནི་ ང་ཚོ་ད་ལྟ་ཨ་ནི་མངོན་སུམ་དུ་མཐོང་བ་དང་ཉམས་མྱོང་གི་སྒོ་ནས་སྒྲུབ་ཚུལ་དེ་འདྲའི་གི་རྣམ་པ་གཉིས་ཡོང་གི་རེད་བ། དེ་མིན་ད་ངས་བར་དུ་སྒྲུབ་བྱེད་རིགས་པ་ཞག་སྔ་མ་སྒྲུབ་བྱེད་རིགས་པ་ཅིག་འདུག་ཨ། ཞག་སྔ་མ་སྒྲུབ་པའི་རིགས་པ་དེ་གི་ཡག་ཤོས་ཡ་ཞག་སྔ་མ་སྔོན་སོང་སོང་ཙང་སྒྲུབ་ས་དེ། མ་རེད། དེའི་རིགས་པ་འདི་གི། བར་དུ་ལ་ཡ་བཞག་ཡིན་ན། མ་རེད། དེའི་རིགས་པ་འདི་གི་རེད་བ། རིགས་འདྲ། རིགས་འདྲ་སྔོན་སོང་། རིགས་འདྲ་སྔོན་སོང་གོ་བ་སྒྲུབ་ཀྱི་ཡོད་རེད་མ་གཏོགས་དེ་བར་དུ་གི་རིགས་པ་དེ་དམིགས་བསལ་དེ་སྒྲུབ་ཀྱི་ཡོད་མ་རེད་བ། བར་དུ་མ་སྒྲུབ་ན་ཁོའི་རིགས་པ་སྔ་མ་དེ་རིགས་པ་སྔ་མ་སྔོན་དུ་སོང་བ་ཟེར་གྱི་འདུག་ཨ། ཡང་བྱས་ཙང་། རིགས་པ་སྔ་མ་སྔོན་དུ་སོང་བ་དེ་ལྟོ་བསྒྲུབ་བྱ་སྒྲུབ་དགོས་ནི་རིགས་པ་སྔ་མ་སྔོན་དུ་སོང་བ་སྒྲུབ་དགོས་ར། རེད་རེད་རེད། ཨོ་དེ་འདྲའི་རིགས་པ་སྔ་མ་སྔོན་དུ་སོང་བ་སྒྲུབ་ཀྱི་རིགས་པ་དེ་མ་ཡིན་སྔོན་ནས་བཞག་གི་རེད། དེའི་སྔ་རོལ་བར་དུ་དེ་བཞག་གི་རེད། དེའི་སྔ་རོལ་དུ་ཁོ་ན་ཞག་སྔ་མ་དེ་བཞག་དགོས་གི་རེད་ཟེར་ངས། འོ་ད་དེ་ལ་ད་ལྟ་ཞུས་པ་ནང་བཞིན་ཅིག་གི་ཨ་ནི་དཔེར་ན་ག་རེ་ཟེར་རེད། སྔར་དུ་འཇུག་ཁ་མའི་གི་ཨ་ནི་ག་རེ་ཟེར་རེད། རིགས་པ་དེ་ལ་ཨ་ནི་འདི་བྱས་པ་ཡིན་ན་དེའི་སྔ་ལོགས་ཀྱི་ཨ་ནི་བར་དུ་གི་འདི་དེ་བཞག་དགོས་ཀྱི་ཡོད་རེད། ཧ་ལམ་འདི་ལྟ་འདི་རང་ཡིན་ས་རེད། རིགས་པ་སྔ་མ་སྒྲུབ་དེ་རེད་མ་གཏོགས་པའི་བར་དུ་རེད། ད་འདི་གི་སྔོན་གྱི་རེད། རིགས་པ་སྔ་མ་སྔོན་དུ་སོང་སྟེ་རིགས་པ་ཡིན་པས། དཔེར་ན་ད་ལྟར་གྱི་རིགས་པ་ཁོ་དཔེར་ན་རེད་བ། རིགས་པ་སྔ་མ་སྔོན་སོང་སྒྲུབ་རེད་མ་གཏོགས་བར་དུ་གི་རིགས་པ་རེད། ད་དེའི་སྔོན་གྱི་རིགས་པ་རེད་ད་ཟེར་ན་འདི་གས་སྒྲུབ་ཡོད་མ་རེད། དེ་ནི་མ་རེད། ཞག་ཕྱི་མ་ལ་མར་བཞག་ཡིན་ན་རེད་ཡ་རྒན། ཞག་ཕྱི་མ་ལ་མར་བཞག་ཡིན་ན་ང་ཚོ་རྒན་མོ་འཆི་ཁ་མའི་རིགས་པ་ཅིག་རིགས་པ་ཕྱི་མ་ཚང་བཞག་ངེས་ཚེ་རིགས་པ་ཕྱི་མ་ཚང་བཞག་ས་དེ་མ་ཤོར་བཞག་དགོས་གོ་ར། ཚང་བཞག་ས་དེ་མ་ཤོར་བར་དོར་བཞག་གི་རེད། ཞག་ཕྱི་མ་ལ་མར་བཞག་དགོས་གོ་ར། སྐྱེ་བ་ཕྱི་མ་བར་དོ་ག་བཞག་འགྲིག་རེད། དེ་ལ་ག་རེ་ལབ་དགོས་ཟེར་དུས་རིགས་འདྲ་མར་ཡོང་ཆོག་གི་འདུག་ཟེར་གི་ཡོད་རེད་མ་གཏོགས་མ་གི་དེ་རྟོགས་གི་འདུག་ཟེར་བའི་སྐད་ཆ་མ་རེད་བ། མ་རེད་མ་རེད། ཁོ་རིགས་འདྲ་དགོས་ཀྱི་འདུག། ད་ལྟ་རིགས་པ་སྔ་མ་སྔོན་དུ་སོང་དེ་ཟེར་ཡ་གི་ད་བཞག་ས་དེ་ད་ཨ་མའི་ད་ཁོག་པ་ནང་ལ་འབྱོར་མ་ཐག་པའི་ད། རིགས་པ་དེ་ལ་རིགས་པ་སྔ་མ་དེའི་སྔ་མ་སྔོན་དུ་སོང་འགྲོ་དགོས་ར། དེའི་སྔ་མ་སྔོན་དུ་སོང་བ་ལ་དེ་ཁྱོད་རང་བར་དུ་བཞག་གི་ཡིན་ན། དང་པོ་ཨ་ལས་དེ་བསྒྲུབ་བྱ་དེ་མ་གཏོགས་ང་ལ་བསྒྲུབ་བྱ་རྟོགས་ཡ་ཡོད་མ་ར། དང་པོ་བར་དུ་དེ་ཨ་ནི་ཡོད་པ་དེ་ཧ་གོ་དགོས་ཡོད་ར། བར་དུ་ཧ་མ་གོ་ཡ་ཅིག་ལ་བར་དུ་སྔོན་དུ་སོང་ར་ཨ་ནི་སྐྱེ་བ་ཕྱི་མ་ཡོད་མ་རེད་མ་རེད། དེ་མ་རེད་ཟེར། དེ་ད་ལྟ་སྒང་ལ་ཞུས་ཚར་བ་ཡིན། དེ་ག་རེ་ཟེར་དགོས་རེད་ཟེར་དུས་རིགས་པ་ཡིན་ཙང་། ཁོ་ལ་སྔ་མ་སོང་བའི་རིགས་པ་ཅིག་འདུག་ཟེར་ལབ་ཀྱི་ཡོད་རེད་མ་གཏོགས་པའི་གི་དེ་ཡིན་རྒྱུ་མིན་རྒྱུ་བར་དུའི་རིགས་པ་དགོས་རེད། དེ་ལས་ལྷག་རིགས་པ་ཡོད་མ་རེད་ཟེར་དེ་སྒྲུབ་ཀྱི་ཡོད་མ་རེད་བ། ཁོ་ལ་རིགས་པ་སྔ་མ་སྔོན་དུ་སོང་ཅིག་ཡོད་རེད་ཟེར་ད་དེ་སྒྲུབ་དགོས་ར། ད་དང་པོ་ཁོ་རང་མ་གོ་སྔོན་ལ་ཁོ་ལ་ཨ་ནི་སྐྱེ་བ་སྔ་མ་རིགས་པ་སྔ་མ་ཅིག་ཡོད་པ་དེ་ཧ་གོ་དགོས་འདུག་དེ་དགོས་མ་རེད། དེ་དགོས་མ་རེད། ཨ་ནི་རིགས་པ་སྔ་མ་རིགས་པ་སྔ་མ་ཡོད་པ་དེ་གི་རྟོགས་དགོས་རེད་བ། རིགས་པ་སྔ་མ་ཡོད་པ་དེ་དེའི་རྟགས་ལ་བརྟེན་ནས་ཁོ་རྟོགས་དགོས་རེད་མ་གཏོགས་དེའི་སྔོན་ལ་ག་བ་རྟོགས་བྱས་ཙང་ད་རིགས་པ་སྔ་མ་དེ་རྟོགས་འགྲོ་དུས་ཙམ་ཁོ་གི་རིགས་པ་སྔ་མ་རྟོགས་ཡག་གི་ཁོ་རང་བཀོད་ཀྱི་རེད་འདུག་གསུང་དགོས་ར། རྒན་གྱིས་ད་ལྟ་བར་དུ་གི་དེ་རྣམ་ཤེས་དེ། བསྒྲུབ་བྱའི་ཆོས་དེ་ད་དེ་རེད་བ། དེ་མ་གི་སྔར་གྱི་དེ་རེད་བ། སྔར་གྱི་རིགས་པ་དེ་རེད་བ། སྐྱེས་མ་ཐག་པའི་རིགས་པ་དེ་རེད་བ། དེ་རེད་བ། ད་ལྟའི་དཔེ་ཡི་སྟེང་དུ་འབབ་དགོས་ར། ད་ལྟའི་རིགས་པ་དཔེ་ཡི་སྟེང་དུ། དེ་ད་འདི་རང་རེད་ཡ། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་ཟེར་དེ་རེད་བ། དྲི་བ་ཞིག་བཏང་ཆོག། རིགས་པ་སྔ་མ། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་ཟེར་བ་འདི་རེད། བྱས་ཙང་ད་འདི་ངས་ད་གིན་ལབ་སོང་ཨ། འདི་ངས་ད་གིན་ཞུས་ཡིན། ག་རེ་ཟེར་དུས་སྒང་ལ་ཨ་ནི་དེ་ལ་ལུང་གི་སྒོ་ནས་སྒྲུབ་ཡ་གཅིག་དང་། རེད་བ། ལུང་གི་སྒོ་ནས་སྒྲུབ་ཡ་གཅིག་དང་ཨ་ནི་ཉམས་མྱོང་གི་སྒོ་ནས་སྒྲུབ་ཡ་གཉིས་ཡོང་གི་ཡོད་རེད། འགྲིག་གི་རེད་ལ། དེ་མ་ཡིན་ན། རེད་བ། ད་ལྟ་རྟགས་འདི་གི་ད་ལྟར་གྱི་རིགས་པ་དཔེ་ཡི་སྟེང་དུ་རིགས་པ་སྔ་མ་སྔོན་སོང་སྒྲུབ་རེད་མ་གཏོགས་དེ་མ་ཡིན་པ། དེ་ནི་བར་དོ་གི་རིགས་པ་རེད། ད་དེའི་སྔོན་གྱི་རིགས་པ་རེད་ཟེར་ནས་ལབ་ན་ཁྱེད་ཀྱིས་སྒྲུབ་རོགས་གྱིས། ད་ག་འདྲས་སྒྲུབ་དགོས་རེད། དེ་མ་ཡིན་པ། ཁྱེད་རྣམ་པ་གིས་སུ་ཡིན་ན་སྒྲུབ་རོགས་གྱིས་ད། དེ་འདྲ་རེད་ད། ད་ལྟ་འདིའི་སྐབས་སུ་མ་རེད། དེ་འགྲིག་འདུག། བསྒྲུབ་བྱ་གྲུབ་འགྲོ་ར། མཁན་པོ་ལགས། ཡང་ན་ནི་ཁྱེད་རྣམ་པ་གསུང་རོགས་གྱིས་རེད་བ། འདི་མེད་ན་འདི་མ་གཏོགས་འགྲོ་ས་ཡོད་མ་རེད། ངས་བསམ། ད་ལྟ་འདི་སྒང་ལ་བསྒྲུབ་བྱ་གྲུབ་འགྲོ་དགོས་ཡོད་ར། ད་ལྟ་འདི། རེད་རེད་རེད། རིགས་པ་སྔ་མ་སྔོན་དུ་སོང་བ། རིགས་པ་སྔ་མ་སྔོན་དུ་སོང་བ་རྟོགས་ཚར་ནས་བཟུང་སྟེ་སྐྱེ་བ་སྔ་མ་རྟོགས་རེད་བ། རྟོགས་སོང་ན་རིགས་པ་སྔ་མ་དེ་སྐྱེས་མ་ཐག་པའི་སྐྱེ་བོ་དེ་གཉེན་ཨ་མའི་གྲོད་ཁོག་ན་ཡོད་པའི་སྐབས་ཀྱི་རིགས་པ་དེ་འདྲ་རེད་བ། དེ་སྐྱེ་བ་སྔ་མ་མ་རེད་བ། དེའི་བར་སྲིད་གང་གི་དེ་ནི་དེའི་སྐྱེ་བ་སྔ་མ་མ་རེད་བ། མ་རེད། དེ་མ་རེད། དེའི་གི་རིགས་པ་སྔ་མ་སྔོན་དུ་སོང་བ་དེ། རྒྱལ་མི་འདུག་རྒྱལ་མི་འདུག། ཁོང་ལ་སྒྲུབ་བཅུག་རོགས། དགེ་བཤེས་ལགས་ལ་སྒྲུབ་བཅུག་དང་། ཁྱེད་རང་འགྲིག་གི་རེད་ད། དགེ་བཤེས་ལགས་ཁྱེད་སྒྲུབ་རོགས་བྱེད་དང་། ག་འདྲས་སྒྲུབ་དགོས་རེད། དེ་མ་ཡིན། ཨོ་དེ་རེད། མ་རེད་མ་རེད། དུས་ཚོད་འཕྲོ་བརླག་མ་བཏང་བ། ད་གིན་ངས་དྲི་བ་དེ་བལྟས་ཚེ་ར་འཕྲོད་མ་སོང་། ང་ཚོའི་སྐྱེ་བ་སྔ་མ་གྲུབ་ཚུལ་དེ་འགྲོ་རོགས། ད་ལྟ་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་རིག་པ་ཡིན་པའི་ཕྱིར། དེ་སྐྱེ་བ་སྔ་མའི་སྒྲུབ་བྱེད་ཡིན་མ་གཏོགས་སྒྲུབ་པའི་རིགས་པ་མ་ཡིན་ཟེར་དགོས་རེད། སྒྲུབ་བྱེད་ཡིན་སྟངས་ག་རེ་ཟེར་ན། རིགས་པའི་ཐོག་མཐའ་ཐུག་མེད་གྲུབ་ཀྱི་ཡོད་རེད། ཡ་ཡ་ཟེར་ཕུ་ཞུ་ནས་ཐེ་ཡ་མེད་མཁན་ཞིག་ཐུག་གི་རེད། མ་རེད། དེ་བྱས་ན་སྐྱེ་བ་སྔ་མ་ཏག་ཏག་ཐོག་ཐུག་གི་རེད། ད་ནང་ཨ་མའི་གྲོད་ཁོག་ནང་དང་བར་སྲིད་ལབ་ན་ཏག་ཏག་འགྲིག་གི་ཡོད་མ་རེད། ཡིན་ལ། མ་རེད། འདི་ནི་རིགས་པ་འདི་གི་སྐྱེ་བ་སྔ་མ་སྒྲུབ་ མ་རེད་མ་རེད། ཐུབ་ཀྱི་མ་རེད་པས། སྒྲུབ་བྱེད་ཀྱི་རིགས་པ་ཡིན་ཀྱང་སྒྲུབ་པའི་ དེ་རིགས་པ་རིགས་པ་སྔ་མ་སྔོན་སོང་དེ་དགོས་རེད་པ། བྱས་ཙང་རིགས་པ་སྔ་མ་སྔོན་དུ་འགྲོ་བ་སྒྲུབ་དགོས་རེད་ད་སྒྲུབ་དགོས་མ་རེད། རིགས་པ་སྔ་མ་སྔོན་སོང་སྒྲུབ་པ་དེ་སྐྱེ་བ་སྔ་མ་སྒྲུབ་པ་མ་རེད། སྐྱེ་བ་སྔ་མའི་སྒྲུབ་བྱེད་ཀྱི་རིགས་པ་རེད། མ་རེད། རིགས་པ་སྔ་མ་མདོར་ན་ཐ་སྙད་ཙམ་ཡིན་གྱི་རེད། ད་ཁྱད་པར་ཙམ་ཡིན་གྱི་རེད། ད་རིགས་པ་སྔ་མ་སྔོན་དུ་འདི་རང་རེད་མ་གཏོགས་དེ་མ་ཡིན་པ་རྟགས་ཟེར་ཡ་དེ་ཡོད་མ་རེད། ད་ཐ་སྙད་ཙམ་ཡིན་གྱི་རེད། དེ་མ་ཡིན་པ་ཡིན་ན་དྲི་བ་ཅན། ད་ལྟ་དཔེ་བཀོད་ཡ་ཅིག་འདུག་དཔེ་དེ་ད་ལྟའི་རིགས་པ་དེ་བཀོད་ཀྱི་འདུག་ད་ད་ལྟའི་རིགས་པ་དེའི་སྟེང་དུ་ཨ་ནི་རིགས་པ་སྔ་མ་སྔོན་དུ་སོང་བ་གྲུབ་པ་ཙམ་ཞིག་གིས་སྐྱེ་བ་སྔ་མ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ཨ་མའི་ཁོག་པ་ནང་ལ་ད་འབྱུང་མ་ཐག་པའི་རྣམ་ཤེས་ཤིག་འདུག་འོ་དེས་ད་རིགས་པ་སྔ་མ་སྔོན་དུ་སོང་བ་དེ་མ་གྲུབ་པ་དེ་སྐྱེ་བ་སྔ་མ་སྒྲུབ་ཐུབ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། བྱས་ཙང་དེའི་རིགས་པ་སྔ་མ་སྔོན་དུ་སོང་བ་གྲུབ་པ་དེ་རིགས་པ་སྔ་མ་ཟེར་ཡ་དེ་ཡང་སྐྱེ་བ་སྔ་མ་གི་ཤེས་པ་དེ་བཞག་དགོས་ར། དེ་ཁྱེད་རང་ཡིན་ད། སྐྱེ་བ་སྔ་མ་དེ་བཞག་དགོས། སྐྱེ་བ་སྔ་མ་དེ་བཞག་དགོས་ར། ཁོ་རང་ཡིན་ད། ཁོ་དེ་ཅི་ནས་བཞག་སོང་། དྲི་བ་བཏང་ན་ཁྱེད་རང་ཡིན་ད། ཁྱེད་རང་དེ་ཅི་ནས་བཞག་སོང་། ད་ལྟ་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་འདི་ལ་རྒན་གྱིས་རིགས་པ་ཁག་གསུམ་ཙམ་ཞིག་གསུངས་གནང་འདུག་བ། ལགས་སོ། རྣམ་འགྲེལ་གྱི་དམ་ཆོས་སྐྱེ་བ་ཡོངས་སུ་ལེན་པ་ནང་གསུང་ཡས་འདི་གཅིག་བྱས། ཨ་ནི་འདིའི་རྗེས་ལ་སློབ་དཔོན་དཔའ་བོ་གིས་ད་ལྟ་མངལ་ན་འདུག་པའི་སྔ་རོལ་བློ་དེ་ནི་དེ་མ་ཐག་པའི་ཚེ་རབས་སྔ་བློ་ཡོད་ལབ་ཡས་འདི་གི་རེད་བ། ད་ལྟ་ཤོག་གྲངས་94གི་ཐ་མ་དེ། སློབ་དཔོན་དཔའ་བོ་གིས་གསུངས་ཀྱི་ཡོད་རེད་བ། ད་མངལ་ན་འདུག་པའི་སྔ་རོལ་བློ་དེ་ནི། ཨ་ནི་དེ་མ་ཐག་པའི་ཚེ་རབས་ཨ་ནི་སྔ་བློ་ཡོད་ལབ་ནི་ད་བསྒྲུབ་བྱ་འདྲ་བོ་ཅིག་འདུག་གསུངས་རེད་བ་ད། ད་འདི་རྟོག་གེ་འབར་བ་ནང་ལ་ད་འདི་ལ་ཁ་གསལ་རུ་བཏང་པའི་ཐོག་ནས་ད་ད་ག་རང་རྒན་གྱིས་འོ་དེ་བྲིས་གནང་འདུག་བ། མངལ་ན་གནས་པའི་སྔ་རོལ་བློ་དེ་ནི། ག་ས། མངལ་གནས་སྔ་རོལ་བློ་དེ་ནི་དེ་མ་ཐག་པའི་རྒ་བློ་ཡོད་ཟེར་བ། ད་འདི་གི་རྒྱུ་མཚན་དེ་ལ་ཤེས་བྱ་གཞན་གྱིས་དེ་བཞིན་ཕྱིར། ཡང་ན་བློ་ནི་དེ་འོག་བཞིན་ལབ་ཀྱི་སྒྲུབ་བྱེད་རིགས་པ་གཉིས་བཀོད་རེད་བ། ད་སློབ་དཔོན་དཔའ་བོ་འདིས་ད་གསལ་རུ་བཏང་གི་འདུག་བ། རྟོག་གེ་འབར་བ་ནང་ལ། ད་དང་པོ་འདི་རིགས་པ་དང་པོ་འདི་ཤེས་བྱ་གཞན་གྱིས་དེ་བཞིན་ཕྱིར་ལབ་ཡ་ཅིག་ཡོད་རེད་བ། ཤེས་བྱ་ད་ལྟ་འདི་རྒན་རང་འདི་ཡ་ལགས་སོ་ལགས་སོ་ལགས་སོ། ཤོག་གྲངས་94། 95འདུག་བ་ལས་རང་འོང་འདི། ལགས་སོ། 95གི་དབུ་ད་ག་རང་འདུག་བ། ད་ཤེས་བྱ་གཞན་གྱིས་བློ་གཞན་ཕྱིར་ལབ་ཡ་འདི་གི། ད་མངལ་ན་གནས་པའི་ད་བློ་ཐོག་མར་ཅིག་ཡོད་རེད་བ། ད་འདི་ལ་ཡུལ་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ཁོ་གི་དེ་མ་ཐག་པའི་བློ་ཅིག་ཁོ་ཡུལ་བྱེད་མཁན་གྱི་ཁོ་རང་གི་ད་གཞལ་བྱ་འཛིན་ཡས་ཀྱི་ཡུལ་ཅིག་ཡོང་གི་རེད་བ། འོ་འདི་འདྲས་ཅིག་སྔ་རོལ་གྱི་བློ་ཅིག་ལ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་འདི་གི་རིགས་པ་འདི་ལ་བརྟེན་ནས་ད་ད་ལྟ་སློབ་དཔོན་དཔའ་བོ་གིས་སྤྱིར་བཏང་ཡོད་གསུངས་པ་རེད་བ། མངལ་ན་གནས་པའི་བློ་འདི་གི་སྔ་རོལ་ལ་དེ་མ་ཐག་པའི་ད་ཚེ་རབས་སྔ་མ་གི་བློ་ཆགས་ཀྱི་རེད་བ། དེ་འདྲས་ཡོད་རེད་ལབ་ཡས་ཅིག་མ་གཞི་གསུངས་ཡོད་མ་རེད་བ། ད་འདི་གི་སྒྲུབ་བྱེད་ཀྱི་རིགས་པ་འདི་ལ་ཤེས་བྱ་གཞན་གྱིས་དེ་བཞིན་ཕྱིར་ལབ་ཡས་འདི་གི་ང་རང་བསམ་པ་འདི་འདྲས་ཅིག་གསུང་གི་མེད་འགྲོ་བསམ་ནས་ང་རང་དོགས་པ་ཟ་གི་ཡོད་རེད་ད། ཤེས་བྱ་གཞན་གྱིས། ད་འོ་འདི་རྒན་རང་གིས་ད་ཚིག་འགྲེལ་གྱི་ཐོག་ནས་ཤེས་བྱ་གཞན་གྱིས་དེ་བཞིན་ཕྱིར་ལབ་ཡས་ཅིག་ཡོད་རེད་བ། འོ་འདི་གི་རིགས་པ་འདི་གི་ད་རིགས་པ་ཡིན་གསུངས་ན། ངེས་པར་དུ་རང་གི་རིགས་འདྲ་ཡུལ་སྔ་མ་ཅིག་གིས་ངེས་པར་དུ་ཁོ་གི་འཛིན་ཡས་ཀྱི་ཡུལ་དེ་བློ་སྔ་མ་ཅིག་གི་ཡུལ་དུ་བྱེད་དགོས་ཀྱི་རེད་ལབ་ནས་འདི་གིས་སྒྲུབ་ཀྱི་ཡོད་རེད་སྒྲུབ་ཀྱི་ཡོད་མ་རེད། འདི་སྒྲུབ་ཐུབ་ན་ཨ་ནི་རིགས་པ་ཡིན་ན་ངེས་པར་དུ་དགོས་ཀྱི་ཡོད་རེད། འགྲོ་དགོས་པའི་རྒྱུ་མཚན་འདི་འདྲས་ཅིག་གི་ཐོག་ནས་ཤེས་བྱ་གཞན་གྱིས་དེ་བཞིན་ཕྱིར་ལབ་ཡ་དེ་སྒྲུབ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་མི་འདུག་ན་ཨ་ནི་ཤེས་བྱ་གཞན་གྱིས་དེ་བཞིན་ཕྱིར་ལབ་ཡ་དེ་སྨོས་པ་དེ་ཨ་ནི་ག་འདྲས་ད་སློབ་དཔོན་དཔའ་བོ་དེ་གསལ་རུ་བཏང་ཐུབ་ཀྱི་རེད། རེད་རེད། འདི་ད་ག་རེ་ཟེར་རེད། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་དེ་སྒྲུབ་པ་ཡིན་ན་ཡང་ཨ་ནི་སྒྲུབ་ཐུབ་ཟེར་ན་ནི་དེ་འགྲིག་ས་རེད་ཞུ་ཡ། དེ་གི་རིགས་པ་དེ་གི་ཨ་ནི་གལ་སྲིད་དེ་གི་ད་སྒྲུབ་ཐུབ་སོང་ན་དེ་ལ་ཨ་ནི་འགལ་ཟླ་ག་རེ་ཐུག་གི་ཡོད་རེད། ཧོ། ད་བློ་དེ་ལ་ཡུལ་རིག་པ་ལབ་ཡ་ཅིག་ཆགས་ཡོང་གི་ཡོད་རེད་བ། ད་རིག་པ་ཡིན་གསུངས་ན། ད་ད་ལྟ་བློ་དེ་དཔེར་ན་མངལ་གནས་ཀྱི་སྔ་རོལ་གྱི་བློ་དེ་ལ་ངེས་པར་དུ་ཡུལ་ཅིག་རིག་དགོས་རེད། དེ་ཡུལ་དེ་རིག་སོང་ན་ངེས་པར་དུ་དེ་མ་ཐག་པའི་བློ་སྔ་མ་དེ་གི་ཡང་ཡུལ་རིག་དགོས་ཀྱི་རེད། ཁོ་གི་འཛིན་ཡས་དེ་ད་འབྲེལ་བ་འགྲུབ་དགོས་རེད་བ། བློ་གཞན་པ་དེ་གི་གཞན་པ་ཞིག་འཛིན་ནི་བློ་འོག་མ་དེ་གི་ཁོ་འབྲེལ་མེད་དོན་གཞན་ཆགས་ཀྱི་རེད་བ། དེ་མ་ཐག་རྐྱེན་དེ་གི་སོ་ར། དེ་མ་ཐག་རྐྱེན་དེ་གི། ཁོ་གི་དེ་མ་ཐག་རྐྱེན་གྱི་འཛིན་ཡས་དེ་གི་ཁོ་རང་དང་ཡུལ་གཅིག་པ་ཞིག་མེད་ན་འབྲེལ་མེད་དོན་གཞན་ཆགས་ཀྱི་རེད་བ། རེད་རེད་རེད། ད་ད་ལྟ་མངལ་ན་གནས་པའི་གི་བློ་དང་པོ་དེ་གི་ཁོ་གི་ཡུལ་ཞིག་འདུག་བ། ཡུལ་འཛིན་གྱི་ཡོད་ཙང་ད་དེ་མ་ཐག་པའི་བློ་དེ་ཡང་ཁོ་གི་ཡུལ་འཛིན་གྱི་རེད། ཡུལ་འཛིན་མཁན་ཅིག་ངེས་པར་དུ་དགོས་རེད། དེ་གི་དབང་གིས་ད་ཤེས་པ་ཡིན་སོང་ན་རིག་པ་ཡིན་ན། འོ་ད་རིགས་འདྲ་སྔ་མ་ཅིག་རེད་བ། རིགས་འདྲ་སྔ་མ་ཅིག་སྔོན་དུ་སོང་དགོས་པ་དེ་ད། རིགས་པ་ཡིན་ན་རིགས་འདྲ་སྔ་མ་ཅིག་ངེས་པར་འགྲོ་དགོས་པ་ཅིག་བཟོ་དགོས་རེད་བ། རེད་རེད། འདི་བཟོ་ཡས་དེ་ལ་ཡུལ་ལ་ལྟ་ནས་བཟོ་གི་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་ཟེར་ངས། དེ་ཡིན་ན་ད་ཡུལ་རིག་པ་བློ་ཡི་མཚན་ཉིད་ཟེར་དེ་འགྲིག་གི་འདུག་གསུངས་པ་རེད། ད་འདི་གང་ལས་ནས་ཡུལ་རིག་པ་དེ་འོ་གསལ་པོ་ཞིག་གསུངས་དང་ད་འགྲིག་གི་འདུག་མ་རེད། ངས་ཡུལ་རིག་པ་བློ་ཡི་མཚན་ཉིད་དེ་འགྲིག་གི་རེད་ཟེར་གི་ཡོད། དེ་བློ་ཡི་མཚན་ཉིད་བཞག་གི་ཡོད་རེད། ཧ་ལོ། སློབ་ཕྲུག་ནང་ལ། དེ་ངའི་འདོད་པ་རེད། ཁམས་པ་ལ། སློབ་ཕྲུག་ནང་ལ། ང་ལ། དྲི་བ་གཅིག་དྲི་བ་གཅིག་དྲི་བ་གཅིག་ཡོད་རེད་བ། ད་ལྟ་ད་སྤྱིར་བཏང་གི་དྲི་གཞི་ཅིག་ཆེན་པོ་ཡིན་ཙང་ཨ་ནི་ཡག་པོ་ཞིག་ཧ་གོ་མ་ཐུབ། དེ་ནས་ཀློག་ཡག་མ་བྱུང་། ཡིན་པ་ཡིན་ན་ད་ང་ཚོས་ནམ་རྒྱུན་ཡོངས་གྲགས་ཐོག་ཨ་ནི་བུ་པ་སོགས་ཅིག་དོགས་པ་བྱེད་བསྡད་ད། དེ་རིང་ཁ་སང་ཡང་ཅིག་ཚན་རིག་དང་མཉམ་དུ་ང་ཚོས་ཅིག་བགྲོ་གླེང་བྱས་ད་དེ་འདྲས་ཀྱི་ཨ་ནི་བས་ད་ཅིག་དོགས་པ་དུ་མ་སོང་མང་པོ་སླེབས་ཡོད་རེད་བ། འོ་འདུག་སེ་རེད། དེ་འདྲས་ཡིན་ཙང་ཨ་ནི་ད་ལྟ་ཁྱེད་རང་གིས། ད་ལྟའི་སེམས་ཀྱི་ཉེར་ལེན་ནི་སྐྱེ་བ་སྔ་མའི་སེམས་ཀྱིས་བྱས་པ་དང་ལུས་ཀྱི་ཉེར་ལེན་ནི་ཕ་མའི་ཁུ་ཁྲག་གིས་བྱས་པ་ཡིན་ཟེར་ནས་འདུག་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་ད་སྤྱི་ཡོངས་ཀྱི་ཆ་ནས་བཤད་ཡིན་ན་ད་ལྟའི་སེམས་ཨམ་རྣམ་ཤེས་ཀྱི་ཨ་ནི་པའི་རིགས་འདྲ་སྔ་མ་དེ་སྐྱེ་བ་སྔ་མ་ལ་བརྟེན་ནས་བྱུང་བ་ཅིག་དང་། ད་ལྟའི་ལུས་ཀྱི་ཨ་ནི་པའི་ཉེར་ལེན་དེ་ཕ་མའི་ཁུ་ཁྲག་ལ་བརྟེན་ནས་བྱུང་བ་ཅིག་རེད་ཟེར་འདུག་སེ་ལབ་ཡོང་དུས་ཙམ་པ་ལུས་སེམས་གཉིས་ཀྱི་ཉེར་ལེན་དེ། སྐྱེ་བ་སྔ་ཕྱི་སོ་སོ་ནས་ཟེར་ན་འགྲིག་གི་འདུག་གང་ལྟར་ལུས་ཀྱི་ཉེར་ལེན་དེ་སྐྱེ་བ་སྔ་མ་ལ་བརྟེན་ནས་མ་བྱུང་བ་ཅིག་སྐྱེ་བ་སྔ་མའི་ལུས་དེ་ད་ལྟའི་ལུས་ཀྱི་ཉེར་ལེན་མ་བྱས་པ་ཅིག་འདུག་སེ་ཡོང་གི་ཡོད་རེད་པས་ཟེར་ནས་འདུག་སེ་ཞུ་ཡ་གཅིག་ཡིན་རེད་བ། དེ་རྣམ་པར་གྱི་ཐོག་འགྲེལ་བ་རྒྱག་སྟངས་ཐོག་ནས་འདུག་སེ་རེད་པས་ཟེར་ཞུ་ཡ་གཅིག་ཡིན་རེད་བ། ཡིན་ན། ཨ་ནི་ང་ཚོས་མེད་ཀྱི་ལེའུ་གཉིས་པ་ནང་ལོགས་ལ་ཨ་ནི་ཚེ་འདི་ཉིད་ཀྱི་སྐྱེད་བྱེད་ལྔ་ལུས་ཅན་ཤེས་པའི་རྒྱུ་ཉིད་ཡིན་ཟེར་བའི་སྐབས་སུ། དཔེ་ཆ་ཁ་ཤས་ནང་ལོགས་ལ་ཨ་ནི་ང་ཚོའི་ཚེ་འདི་གི་སྐྱེད་བྱེད་ལྔ་དབང་པོ་དང་བ་ལ་སོགས་པའི་ལུས་ཀྱི་ཉེར་ལེན་དེ་སྐྱེ་བ་སྔ་མའི་གི་ཨ་ནི་པའི་ལུས་དེ་རེད་ཟེར་ནས་གསུངས་ཡོད་རེད་བ། འདུག་སེ་ཡིན་ཙང་བྱས་ཙང་ཀ་ནམ་རྒྱུན་བཤད་སྟངས་ནི། སྐྱེ་བ་སྔ་མ་སྒྲུབ་དུས་ཙམ་པ་ག་དུས་ཡིན་ན་ང་ཚོ་གཙོ་བོ་དེ་ཨ་ནི་རིག་པ་སྔ་མ་སྔོན་སོང་གཅིག་པུ་གིས་སྒྲུབ་དགོས་ཡ་མ་གཏོགས་ལུས་ཀྱི་རིགས་འདྲ་སྔ་མ་སྔོན་སོང་གང་ཡིན་ཐོག་ནས་སྒྲུབ་མི་ཐུབ་པ་གི་ཅིག་བསམ་ཚུལ་འདྲ་བོ་ཅིག་ཡོང་གི་འདུག་བ། བྱས་ཙང་དེའི་ཐོག་ལ་ཨ་ནི་དགོངས་ཚུལ་ག་རེ་ཡོད་ཟེར་ཞུ་ཡ་ཅིག་འདུག་སེ་ཡིན་རེད་བ། དེ་ནས་ད་ལྟ། ཡང་ད་ནི་རྒན་གྱིས་སྒྲུང་ཅིག་གསུངས་སོང་། དེ་ནང་བཞིན་གྱི་ད་ལྟ་ང་ཚོ་ཨ་ནི་གོང་ས་མཆོག་གི་ཨ་ནི་ངོས་ཀྱི་ཡོད་དེ་ངོས་ཀྱི་མི་མང་ནང་ད་ག་རང་ཡོད་རེད། མངའ་རིས་རིན་པོ་ཆེའི་མཛད་རྣམ་ནང་ལོགས་ལ་རེད་བ། མངའ་རིས་རིན་པོ་ཆེ་སྐུ་སྐྱེ་སྔ་མ་དེ་ཡང་དེ། ཨ་མ་རྗེ་བཙུན་པད་མ་ལགས་འོག་ལ་སྐྱེས། དེ་ནས་གྲོངས། དེའི་ཡང་རྒྱུ་སོགས་གྲོངས་ཡ་ཡིན་པ་དེའི་ལུས་ཀྱི་རྟགས་རྒྱབ་སྐྱེ་རྟགས་དེའི་སྐྱེ་བ་ཕྱི་མ་ཟེར་ན་འགྲིག་གི་འདུག་མངའ་རིས་རིན་པོ་ཆེ་རང་ལ་ཡོད་ཡ་གི་དེ་འདྲ་ཡིན་ཙང་བྱས་ཙང་། སྔ་མའི་ལུས་དེ་ད་ལྟའི་ལུས་ལ་འགྲོ་གི་ཡོད་ཡ་ཅིག་གོང་ས་མཆོག་མཛད་རྣམ་ན་ཡོད་རེད། ད་ངས་ཏག་ཏག་ཁ་ཐུག་ས་འུ་ལ་ཡ་མེད་ལས་གང་ལྟར་ཡོད་ཐག་ཆོད་ཡོད་རེད་བ། འོ་འདུག་སེ་ཡིན་ཙང་བྱས་ཙང་ཀ་ལུས་ཀྱི་ཨ་ནི་པའི་ལུས་སེམས་གཉིས་ཀའི་སྐྱེ་བ་སྔ་མའི་ལུས་སེམས་གཉིས་ཀ་དེ་ཚེ་འདི་ལ་ཡོང་ཡ་ཡོད། དེ་འདྲ་བྱུང་གི་འདུག་དེའི་ཐོག་ལ་ཨ་ནི། དགོངས་ཚུལ་ག་རེ་ཡོད་ན་ཟེར་འདུག་ཅིག་ཡིན། དེ་ནས་ཡང་རྒྱུ་འབྲེལ་བ་ཅི་ཡོད་ད་ལྟ་འདི་ལ། ཨ་ནི་ང་ཚོའི་རྣམ་ཤེས་དེ་རང་གི་སྐྱེ་བ་སྔ་མ་མ་གཏོགས་ཕ་མའི་རྣམ་ཤེས་ལ་ཨ་ནི་འབྲེལ་བ་མེད་ཨ་ཅེ། ད་ལྷན་ཅིག་བཤད་རྒྱུ་འདྲ་བོ་བྱེད་ཀྱི་ཡོད་ན་མེད་ན་མ་གཏོགས། ཡང་ང་ཚོའི་མིག་གི་བཤད་རྒྱུན་ནང་ལོགས་ལ། ཕ་མ་རིགས་བཟང་བ་ཡིན་ཙང་བློ་རིག་བཀྲ་བ། ཕ་མ་བློ་ཁོག་ཆེ་བ་ཡིན་ཙང་བུ་ཡང་བློ་ཁོག་ཆེ་བ། གཤིས་སྤྱོད་དང་བསམ་བློ་བཏང་སྟངས་གང་གི་ཆ་ནས་ཡིན་ན། ཨ་ནི་བུ་དང་ཨ་ནི། ཕ་མ་དང་འདྲ་བའི་ཁྱད་ཆོས་མང་པོ་ཅིག་ཡོད་རེད། ཁྱད་པར་དུ་ཡོད་མ་རེད་བ། བྱས་ཙང་ཡིན་ཙང་དེའི་ཐོག་ལ་འགྲེལ་བཤད་ག་འདྲ་ཞིག་རྒྱབ་དགོས་རེད་ཟེར་འོ་ཐུག་ཞུ་ཡ་ཡིན། ད་ལྟ་ཁྱེད་ཀྱི་དྲི་བ་དང་པོ་དེ། ག་རེ་ཟེར་རེད། ང་ཚོ་གི་ཤེས་པ་དེ་ནི་སྔ་མ་སྔོན་སོང་ཅིག་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་གཟུགས་ཀྱི་ཕུང་པོ་དེ་ནི་སྔོན་སོང་ཡིན་པ་ཅིག་སྐྱེ་བ་སྔ་མ་ནས་ལས་པ་ཡིན་པ་ཅིག་ད་སྒྲུབ་ཐུབ་མི་ཐུབ་ཀྱི་རྣམ་གཞག་དེ་ཅིག་གསུངས་སོང་། ད་འདི་ལ་འདི་རེད་ཤག་ག་རེ་ཟེར་རེད། སྤྱིར་བཏང་གི་ཨ་ནི་ད་ལྟ་དབང་པོ་དང་ཨ་ནི་དེ་ཚོའི་གི་ད་སེམས་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ། འོ་དེ་ཚོ་གི་རིགས་དེ་ཨ་ནི་སྐྱེ་བ་སྔ་མའི་གི་དཔེར་ན་བར་དོའི་གི་ཨ་ནི་གནས་སྐབས་ཀྱི་དབང་པོ་ཀུན་ཚང་བ་དབང་པོ་དེ་དག་ཐམས་ཅད་ཀྱི་ཨ་ནི་རྒྱུ་བྱས་ནས་ཨ་ནི་ད་ལྟ་གི་ག་རེ་ཟེར་རེད། དབང་པོ་དེ་ཚོ་གྲུབ་ཀྱི་ཡོད་རེད་ཟེར་ནས་དེ་གསལ་པོ་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་ཨ་ནི་ང་ཚོའི་ད་ལྟ་གི་ཨ་ནི་མིག་གི་ཕུང་པོ་གྲུབ་པའི་གི་ཨ་ནི་རྡུལ་རྫས་ཟེར་གོ་རེད་བ། ད་དེ་ཚོ་གི་རིགས་དེ་ཚང་མ་ཨ་ནི་ག་རེ་ཟེར་རེད། ཡ་གི་ད་སྐྱེ་བ་སྔ་མའི་གི་ཨ་ནི་ང་ཚོ་ལ་ག་རེ་ཡོད་པ་དེ་མར་ཡོང་གི་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར། དེ་གི་ཆ་ནས་ཨ་ནི་ད་ཤེས་པ་ཡིན་ན་ཨ་ནི་ཤེས་པ་གི་ད་ལྟ་རྒྱུན་དངོས་གནས་དེ་ཨ་ནི་སྔ་མ་ག་རེ་ཡོད་པ་དེ་ད་ག་རང་ད་ལྟ་དེ་ལ་སླེབས་ཀྱི་ཡོད་པ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་གཟུགས་དེ་ཨ་ནི་དེ་འདྲའི་ཆགས་ཀྱི་མེད་པ་ཡིན་ཙང་ཨ་ནི་དེ་གི་ཆ་ནས་ཨ་ནི་ག་རེ་ཟེར་རེད། གཟུགས་དེ་ཨ་ནི་གཙོ་བོ་ད་ལྟ་ང་རང་ཚོ་གི་ཕུང་པོ་གི་ཉེར་ལེན་གྱི་རྒྱུ་དེ་ཨ་ནི་གཙོ་བོ་ད་ཕ་མའི་ཁུ་ཁྲག་ལ་བཞག་ཡ་དེ་རྒྱུ་མཚན་དེ་རེད་ཟེར་ཞུ་ཡ་ཡིན། སྤྱིར་བཏང་འདི་གི་སྐོར་ལ་ནི་ངས་སང་ཉིན་རྩོམ་ཤོག་ཀློག་ཡ་ཡིན་རེད་བ། ལུས་སེམས་གཉིས་ཀྱི་འབྲེལ་བ་གི་ཐོག་ལ་ངས་ལྟར་བྱས་པ་ཡིན་ན་ལུས་ཀྱི་ཡང་རིགས་འདྲ་སྔ་མ་སྔ་མ་འགྲོ་དགོས་ཀྱི་ཡོད་པའི་ཚུལ་དེ་ཚོ་བླ་མའི་རྒྱུད་དང་མཉམ་དུ་འབྲེལ་ནས་ཅིག་འགྲིག་ག་བྱས་ཡོད། དེ་ནི་སང་ཉིན་གསལ་བཤད་བྱེད་ཀྱི་ཡིན། དེ་ནི་དཔེར་ན་དེ་ནི་ཁྱེད་ཀྱིས་ད་ལྟ་གསུང་ཡ་གི་དཔེར་ན་དེ་ནི་ཕ་མ་ རིག་པ་ནུབ་བཀྲ་བ་ལ་སོགས་པ་འདི་ཡོད་ན་དེའི་གི་ཤུལ་འདི་ཡང་དེ་ནས་སྤུ་གུ་ལ་ཡོང་གི་ཡོད་པ་ཡིན་ན་སྤུ་གུ་གི་སྔ་མ་ནས་ཀྱི་ལུས་ཀྱི་རིགས་འདྲ་ལ་བརྟེན་ནས་འབྱུང་གི་ཡོད་ད། དེ་མ་ཡིན་པ་ཕ་མ་གི་ངོས་ནས་འབྱུང་གི་ཡོད་པའི་ཚུལ་འདི་ཚོ་ཡང་ཕལ་ཆེར་ལྷན་ཅིག་བྱེད་པའི་རྐྱེན་འདི་ཚོ་གི་དབང་འདི་བྱས་ནས་ངའི་རྩོམ་ཤོག་འདི་ནང་ལ་འདི་ཡོད། སང་ཉིན་ངས་གསལ་བཤད་བྱེད་ཀྱི་ཡིན། དེ་རིང་དྲི་བ་གཞན་དག་ཡོད་ན་གསུང་རོགས་བྱེད། རྒན་ལགས་ང་དྲི་བ་བཏོན་འདོད་ཞུ་ཡ་ཡིན། ཨ་ལས་ཕ་གི་ནས། རྒན་ལགས་ང་དྲི་བ། མ་གི་སློབ་ཕྲུག་དེ་འདྲ་ཡང་སློབ་གཉེར་བ་ཚོ། ཨ་ནི་མཁས་དབང་རྣམ་པ་ཚོ་དང་ཨ་ནི་ཆོས་གྲོགས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ཨ་ནི་དྲི་བ་ཆུང་ཆུང་ཞིག་ཡོད། སྤྱིར་བཏང་ན་གཞལ་བྱའི་གནས་གསུམ་འདྲ་བོ་བྱ་གི་འདུག་བ། མཐོང་བ་དངོས་རྒྱུ། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་བ། ཨ་ནི་ཤིན་ཏུ་ལྐོག་གྱུར་དེ་ལ་ད་ལྟ་སྐྱེ་བ་སྔ་ཕྱི་སོགས་ཡོད་མེད་དེ་ཤིན་ཏུ་ལྐོག་གྱུར་ལ་བྱ་གི་འདུག་བ། ཨ་ནི་ཤིན་ཏུ་ལྐོག་གྱུར་ལ་སྐྱེ་བ་སྔ་ཕྱི་སོགས་ཤིན་ཏུ་བཞག་ཡོང་དུས་ར་བ། ལྐོག་གྱུར་གྱི་རིགས་དེ་ད་ལྟ་སྔོན་ལ་ཨ་ནི་མི་སྣང་བ་མེད་པའི་རྟགས་ཡང་དག་ལ་དེ་གཅིག་བཀོད་སོང་། སྐྱེ་བ་སྔ་ཕྱི་ཡོད་མེད་དེ་ཤིན་ཏུ་ལྐོག་གྱུར་དེ་མི་སྣང་བ་མེད་པའི་རྟགས་ཡང་དག་ལ་ཨ་ནི་མི་སྣང་བ་མེད་པའི་རྟགས་དང་དགག་བྱ་ལ་བཀོད་སྟངས་དེ་བཞག་གི་འདུག་བ། དེ་ནས་སོང་ཙང་ད་ལྟ་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་ཀྱི་ང་ཚོ་རིགས་པ་བཏང་ཡོང་དུས་ར་བ། ད་ལྟ་ཨ་ནི་བྱིས་པ་སྐྱེས་མ་ཐག་པའི་བུ་ཆོས་ཅན་ཟེར་བ། སྐྱེ་བ་རིག་པ་སྔ་མ་སྔོན་དུ་སོང་སྟེ། ད་ལྟའི་རིག་དཔེར་ན་རིག་པ་ཡིན་པའི་དཔེར་ན་ད་ལྟ་བའི་རིག་པ་ཞིག་ན་ཡིན་དོ། སོང་ཙང་འདི་ཡི་རོ། ད་ལྟ་ནས་ད་ལྟ་བའི་ནས་རིག་པ་ལ་དཔེ་ཆ་བཞག་ན་སྐྱེ་བ་སྔ་མ་གི་རིག་པ་ཡོད་པ་སྒྲུབ་བྱེད་ཡོད་པ་མ་གཏོགས་རོ། ད་འདི་གི་མ་ལབ་རྗེས་དཔག་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ཡོད་པ་རྟོགས་ཡ་མེད་མཁན་འདྲ་བ་ཅིག་རོ། ག་ཅི་ན་ཤིན་ཏུ་ལྐོག་གྱུར་རོ། ཤིན་ཏུ་ལྐོག་གྱུར་རིགས་དེ་ལུང་གི་ཚད་མ་ལ་བརྟེན་ནས་མ་གཏོགས་ཨ་ནི་རྗེས་དཔག་ལ་བརྟེན་ནས་རྟོགས་ཡ་མེད་པ་འདྲ་བ་ཅིག་ཆགས་འགྲོ་གི་འདུག་བ། སོང་ཙང་ར་བ་འདི་ལ་བརྟེན་ནས་ད་ཏག་ཏག་འགྲོ་ཡོད་ཀྱི་རེད་དེ་ལ་ཡ་དེ་པོ་ཡིན་ཏེ། དེ་ད་ལྟ་འདི་རེད། སྐྱེ་བ་སྔ་ཕྱི་སྒྲུབ་པ་དེ་ལ་སྤྱིར་བཏང་གི་ང་ཚོ་ད་སྒྲུབ་བྱེད་ཀྱི་ཆ་ནས་ཨ་ནི་གསུང་གི་ཡོད་རེད་བ། ད་སྤྱིར་བཏང་ཤིན་ཏུ་ལྐོག་གྱུར་ཟེར་ཡ་དེ་གཙོ་བོ་སྒྲུབ་བྱེད་ཀྱི་ཆ་ནས་གསུང་གི་ཡོད་རེད་བ། ད་སྒྲུབ་བྱེད་ཀྱི་ཆ་ནས་གསུང་ཡོང་དུས་སྒང་ལ་ལུང་ཙམ་དང་ཨ་ནི་དེ་འདྲས་ལ་མ་གཏོགས་པའི་གི་ད་དངོས་སྟོབས་ཀྱི་སྒྲུབ་བྱེད་མེད་མཁན་དེ་ཚོ་ལ། ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་ཤིན་ཏུ་ལྐོག་གྱུར་རེད་ཟེར་ནས་འོ་འདི་གསུང་གི་ཡོད་རེད་བ། དེ་བྱེད་དུས་སྒང་ལ་དཔེར་ན་ང་ཚོ་ལུང་དང་ཨ་ནི་ད་ག་རེ་ཟེར་མྱོང་བ་དང་ཨ་ནི་དེ་འདྲའི་ལ་བརྟེན་པའི་རྟགས་ལ་བརྟེན་པའི་སྒོ་ནས་ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་པ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་ཐུབ་ཀྱི་རེད་བསམ་གྱི་ཡོད་རེད། ད་དེ་མ་ཡིན་པའི་གི་ཨ་ནི་ཡང་ཅིག་གི་ལུང་དང་ཨ་ནི་ཉམས་མྱོང་དང་ཨ་ནི་དངོས་མཐོང་གི་ད་དཔེ་དང་ཨ་ནི་དེ་འདྲའི་གང་ཡང་མེད་པའི་སྒོ་ནས་ཨ་ནི་ཡང་སྐྱེ་བ་སྔ་ཕྱི་སྒྲུབ་དགོས་ཀྱི་ཡོད་ན་ཨ་ནི་དངོས་སྟོབས་རིགས་པ་ཅིག་གིས་ཨ་ནི་སྒྲུབ་ཐུབ་ཡ་ཡོད་མ་རེད་ཟེར། འོ་དེ་འདྲའི་གི་ཁྱད་པར་བཞག་ན་མ་གཏོགས་སྤྱིར་བཏང་གི་ཨ་ནི་ག་རེ་ཟེར་རེད། སྐྱེ་བ་སྔ་ཕྱི་དེ་ཨ་ནི་རིགས་པའི་སྒོ་ནས་རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མ་རེད་ཟེར་ལབ་ན་དེ་ཡོང་ཡ་མེད་པ་འདྲ་བོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ང་ཚོ་ཚད་མའི་གཞུང་ལུགས་མང་པོ་ཅིག་གི་ནང་ལ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཟེར་ནས་རིགས་པ་བཀོད་བསྡད་ཀྱི་ཡོད་རེད་བ། ད་འདི་གིས་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན་ད་དཀའ་ལས་ཁག་པོ་འདྲ་བོ་ཅིག་ང་ཚོས་ད་སངས་རྒྱས་ཀྱིས་ཨེ་འདྲ་གསུངས་ཡོད་རེད་ཟེར་ཡ་གཅིག་པུ་རེད་མ་གཏོགས་ད་ཕན་ཐོགས་མེད་བསྡད་མཁན་དེ་འདྲའི་ཆགས་འགྲོ་གི་འདུག་ཨ། འོ་དེ་སོང་ཙང་ཨ་ནི་དེ་ལ་སྒྲུབ་བྱེད་འགྲོ་མཁན་ཅིག་དང་མ་འགྲོ་མཁན། སྒྲུབ་ཐུབ་མཁན་ཅིག་དང་མ་ཐུབ་མཁན་ད་དེ་འདྲའི་གི་ཨ་ནི་རྣམ་པ་མང་པོ་སླེབས་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་སྐྱེ་བ་སྔ་མ་དང་ཕྱི་མ་སྒྲུབ་པའི་དེ་ཨ་ནི་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། ཨ་ནི་དེ་སྒྲུབ་ཀྱི་ཡོད་རེད་བ། ཁ་པར་དེ་ཡར་ཙམ་བྱ་དང་། ཨ་ལས། ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་པའི་དེ་ཨ་ནི་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་རིག་པ་ཡིན་པའི་ཕྱིར་དེ་འདྲས་གསུང་གི་ཡོད་རེད་བ། ད་ད་ལྟ་དཀའ་ངལ་ག་རེ་ང་རང་ངོས་ནས་བསམ་ཚུལ་འདྲ་བོ་ཞུས་པ་ཡིན་ན། དེ་གི་རིགས་པ་དེ་རིགས་པ་བཏང་ས་གཙོ་བོ་དེ་འདི་རེད་བ། རྒྱང་འཕེན་པ་རེད་བ། རེད་བ། ཡིན་པས་ནི་རྒྱང་འཕེན་པ་གིས་དང་པོ་ལུས་དང་ཤེས་པ་གཉིས་ཀྱི་འབྲེལ་བ་བྱེད་རེད་བ། འབྲེལ་བ་དེ་ག་རེ་འདོད་ཀྱི་འདུག་ཟེར་ན། ཨ་ནི་ཆང་དང་ཆང་གི་རོ་ནང་བཞིན། ཨ་ནི་རྩིག་པ་དང་རྩིག་པའི་རི་མོ་ནང་བཞིན། ཨ་ནི་སྒྲོན་མེ་དང་སྒྲོན་མེའི་འོད་ནང་བཞིན་ཟེར་དུས་ཙམ་པ། ཨ་ནི་ག་སོགས་ར་ཤེས་པ་དང་ཨ་ནི་ལུས་གཉིས་བརྗོད་ར། ད་ང་རང་ཚོའི་ལུས་གཉིས་དེ་ག་རེ་ཟེར་ན་བདག་གཅིག་འབྲེལ་གྱི་འབྲེལ་བ་ནང་བཞིན་གསུང་གི་འདུག་བ། ཤེས་པ་ལས་རྫས་ཐ་དད་པའི་གྱུར་པའི་གི་ག་སོགས་ལུས་ལས་རྫས་ཐ་དད་གྱུར་པའི་གི་ཤེས་པ་གཅིག་འདི་ནང་ལ་ཡ་གསལ་པོ་ཅིག་གསུང་གི་མེད་པ་འདྲ་ཞིག་འདུག་ར། གསུང་གི་ཡོད་ན་གང་ཞིག་རེད་བ། དེ་བྱས་ད་ད་ལྟ་ང་རང་ཚོའི་རིགས་པ་སྔ་མ་མཚམས་སྦྱར་དང་མ་སྦྱར་ས་དེ་དང་པོ་ཁོ་རང་ལ་ཡང་རིགས་པ་ཡོད་མེད་ཀྱི་སྒྲུབ་བྱེད་ག་རེ་རེད་བ། ལུས་ལས་ཐ་དད་རྫས་ཐ་དད་པའི་གི་རིགས་པ་གཅིག་དེ་ཡང་རིགས་པ་དེ་ཡང་རིགས་རྒྱུན་སྔ་མ་ལ་འགྲོ་བསྡད་མཁན། རིགས་རྒྱུན་སྔ་མ་ནས་མར་སླེབས་མཁན། ཨ་ནི་སྒང་ལ་ཡང་ཐུག་ས་ཡོད་རྒྱུ། འོ་དེ་འདྲས་ཅིག་རིགས་པ་ཅིག་ཨ་ནི་སྒྲུབ་བྱེད་ག་རེ་ཡོད་རེད་པས། དཔེ་ཆ་བཞག་པ་ཡིན་ན་སྔ་མ་ཡིན་ན་ད་འགྲིག་གི་ཡོད་ས་རེད་བ། ད་ལྟའི་སྤྱི་ཚོགས་ནང་ལ་དཔེ་ཆ་བཞག་ན་ཚན་རིག་པའི་གི་ཀོན་ཤེས་ནེས་ལབ་བྱས། ཨ་ནི་ཀླད་པའི་གི་ཨ་ནི་ག་སོགས་རེད། བྱེད་ལས་ཅིག་ལ་མ་གཏོགས་པའི་ཨ་ནི་ལུས་ལས་རྫས་ཐ་དད་གྱུར་པའི་གི་རིག་པ་ཅིག་ཁས་ལེན་གྱི་ཡོད་མ་རེད་བ། ད་དེ་བྱེད་དུས་ཙམ་པ་ད་ལྟ་ང་རང་ཚོ་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། ཨ་ནི་སྐྱེ་བ་ག་སོགས་བར་དུ་འོ་དེ་སྐྱེ་བ་སྔ་མ་དེ་འདི་ཟེར་ཆོག་ར། རིག་པ་དེ་རྟགས་ཡང་དག་འགྲོ་བ་ལ་རེད་བ། རྟགས་ཡང་དག་འགྲོ་བ་ལ་དང་པོ་རིག་པ་དེ་སྒྲུབ་དགོས་འདུག་བ། རེད་རེད་རེད། ད་འདི་རེད་ཤག་ད་ང་རང་ཚོ་ད་ལྟ་ཁྱེད་རང་གིས་གཅིག་གསུང་ཡས་དེ་འདི་རེད་ཤག་ད་སྔ་མ་ཡིན་ན་ད་ག་རེ་ཟེར་རེད། ཤེས་པ་ལས་འདི་རྫས་གྲུབ་ལས་ལོགས་སུ་གྱུར་པའི་རྡུལ་གྲུབ་ལས་ལོགས་སུ་གྱུར་པའི་གི་ད་ཤེས་པ་ཅིག་ཡོད་ཟེར་ན་འགྲིག་གི་ཡོད་རྒྱུ་རེད། ཡིན་ན་ཡང་ད་དེང་སང་ཚན་རིག་པ་དང་དེ་ཚོའི་ངོས་ལ་ཁོ་རང་ཚོས་གི་ཨ་ནི་ཤེས་པ་ཟེར་ཡས་དེ་ཟེར་ན་འདྲ། ད་གང་ལྟར་སྟངས་འཛིན་བྱེད་མཁན་དེ་ཚང་མ་ཨ་ནི་ཀླད་པའི་གི་ཆ་ནས་བྱེད་ཀྱི་ཡོད་རེད། འོ་དེ་བྱེད་དུས་སྒང་ལ་ད་དེ་ལ་ཨ་ནི་དེ་ལས་ལོགས་སུ་གྱུར་པའི་ཤེས་པ་ཅིག་ག་འདྲས་ཁས་ལེན་གྱི་རེད་ཟེར་ནས་འོ་དེ་གསུང་གི་ཡོད་རེད་བ། ད་དེ་བྱེད་དུས་དེ་ལ་ཨ་ནི་དེང་སང་ཚན་རིག་པ་ཟེར་ནས་རྒྱུག་པ་ལེབ་རྒྱབ་བྱས་ན་འགྲིག་གི་ཡོད་ས་མ་རེད། ད་དེང་སང་ཚན་རིག་པ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཀླད་ཆེན་ལས་ལོགས་སུ་གྱུར་པའི་གི་ཨ་ནི་གཟུགས་མེད་ཀྱི་ཆོས་ཅིག་ང་རང་ཚོ་ཕུང་པོའི་ནང་ལ་ཡིབ་ནས་ཡོད་རེད། ད་འདི་དཔེ་རྙོག་དྲ་ཚ་བོ་ཞིག་རེད། ད་འདི་ང་ཚོ་ལས་སླ་པོ་ཤེས་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲའི་བཤད་མཁན་མང་པོ་ཡོད་རེད། འོ་འདི་བྱེད་དུས་སྒང་ལ་ཨ་ནི་དེ་ནང་བཞིན་ཅིག་གི་ད་འདི་ནང་ལ་ངས་རིགས་པ་མང་པོ་ཅིག་སྤྱིར་བཏང་བཀོད་ཡོད། དེ་ཚོ་གི་རིགས་དེ་ལ་ཨ་ནི་ཀླད་ཆེན་མེད་པའི་གི་མི་ལ་ཨ་ནི་རྣམ་དཔྱོད་དང་ག་རེ་ཡིན་ན་ཚང་མ་ཡོད་བསྡད་པ། དབུགས་མེད་པའི་མི་ལ་ཡང་འགྲོ་བསྡད་མཁན་དེ་འདྲའི་མང་པོ་མཐོང་གི་ཡོད་དུས་སྒང་ལ་ད་འདི་ཚོ་གི་རིགས་པ་མང་པོ་ཅིག་གི་ཆ་ནས། ད་ཚན་རིག་པ་ཁོ་རང་གི་སྤྱི་ཡོངས་ཀྱི་ཨ་ནི་ད་ཚན་རིག་པའི་འདི་ཚང་མ་གི་ཁས་ལེན་དགོས་ཡ་གཅིག་ད་ཁག་པོ་རེད་དེ། ཡིན་ན་ཡང་ཚན་རིག་པ་ཡིན་མཁན་གྱི་ཡང་ཨ་ནི་དེ་འདྲའི་ཁས་ལེན་མཁན་མང་པོ་ཡོད་ས་རེད། འོ་འདི་བྱེད་དུས་སྒང་ལ་ཨ་ནི་དེ་ཚོ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་ཡང་སྐྱེ་བ་སྔ་མ་སྒྲུབ་ཡ་དེ་ཡོང་བསྡད་ཡོད་རེད་བ། འོ་འདི་བྱེད་དུས་སྒང་ལ་ཨ་ནི་ག་རེ་ཟེར་རེད། དེང་དུས་ཀྱི་ཨ་ནི་ཚན་རིག་པ་དང་རིག་གསར་པ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཡིན་རྒྱུ་མིན་རྒྱུ་ད་ཁོ་ཚོ་རྦད་ཆ་ཚང་བ་ཅིག་གི་ཨ་ནི་རྡུལ་ཕྲན་ལས་ལོགས་སུ་གྱུར་པའི་གི་ཨ་ནི་གསལ་རིག་གི་རྣམ་པ་ཅིག་རྩ་བ་ཁྱོན་ནས་ཡོད་མ་རེད་ཟེར་ནས་འོ་ཆ་ཚང་བ་གི་དེ་འདྲའི་གསུང་གི་ཡོད་ས་མ་རེད། ད་དེ་འདྲའི་ཡོད་མཁན་འདོད་མཁན་གི་ངོ་ལ་ཨ་ནི་ང་རང་ཚོ་ཕར་སྒྲུབ་ནས་འགྲོ་བ་ཡིན་ན་ཡང་སྐྱེ་བ་སྔ་ཕྱི་སྒྲུབ་ཐུབ་ཡ་ཅིག་ཡོང་ས་རེད་བསམ་སོང་། འོ་དེ་འདྲའི་ཡོང་གི་འདུག་ཞུ་ཡ་ཡིན། རེད་ཡ། དེ་ཚོ་ད་སྤྱིར་བཏང་རེད། དྲི་བ་དཔེ་དཀའ་ལས་ཁག་པོ་རེད་བ། ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་ལ་ཡང་དཀའ་ལས་ཁག་ཤོས་ནང་བཞིན་འདི་རེད། ཀོན་ཤི་ཡས་ནེས་འདི་འབྱུང་འཇིག་ལས་ཐ་དད་པ་ཡོད་མེད་སྒྲུབ་ཡ་འདི་ལས་སླ་པོ་ཡོད་མ་རེད། ད་སྤྱིར་བཏང་བདེན་པ་རེད་ད། རེད་བ། དེ་དཔེ་མི་སྲིད་དཀའ་ལས་ཁག་པོ་ནང་བཞིན་ཡོད་རེད། ཡིན་ན་ཡང་ད་ང་ཚོ་བསམ་བློ་གཏོང་རྒྱུ་རེད་བ། དཔེར་ན་འདི་ཁོང་གིས་ཡང་མང་པོ་ཅིག་འདུག་བ། གོམས་པ་སྔོན་དུ་སོང་བ། མྱོང་བ་སྔོན་དུ་སོང་བ་སོགས་འདྲ། དཔེར་ན་དེ་ཚོ་གི་ཐོག་ནས་བསམ་བློ་གཏོང་ན་ང་ཚོ་ཧིབ་ནོ་ཊའིཛ་དེ་ཚོ་གཉིད་འཐུག་བྱེད་དུས་ཙམ་པ་སྐྱེ་བ་གཅིག་གཉིས་གསུམ་བཞི་ཧ་ལམ་ཧ་ལམ་21བར་དུ་ཡང་ཧིབ་ནོ་ཊའིཛ་བྱས་ནས་འགྲོ་ཐུབ་དགོས་རེད་བ། དེ་ཚོ་གི་ཡང་ད་ཅིག་ཀོན་ཤི་ཡས་ནེས་དེ་མེད་ན་ག་འདྲ་ཡོང་གི་རེད། ཤེས་པ་གི་རྒྱུན་ཚོ་འདྲ་མེད་ན་སྐྱེ་བའི་སྔ་མ་སྔ་མ་ཧིབ་ནོ་ཊའིཛ་གཉིད་འཐུག་གཉིད་འཐུག་ནང་ལ་ར་ཇུང་གི་སུད་སི་གི་མཁས་པ་ཆེན་པོ་ཇུང་གི་དེ་ཕི་ལོ་སོ་ཕི་ཡོད་རེད་བ། དེ་སའི་ཀོ་ལོ་ཇི་ནང་ལ་ཧིབ་ནོ་ཊའིཛ་བྱེད་ཡ་དེ་མི་ལ་ཀོ་མ་ནང་ལ་བལྟས་ནས་ཤེས་པ་དང་མཉམ་དུ་སྐད་ཆ་བཤད་ནས་སྐྱེ་བའི་སྔ་མའི་སྔ་མ་སྔ་མའི་སྔ་མ་ཟེར་ནས་ཧ་ལམ་21དེང་སང་སྨན་བཅོས་མང་པོ་ཞེ་པོ་ཅིག་འདི་གི་ཐོག་ནས་ཡང་ཡོང་བསྡད་ཀྱི་ཡོད་རེད། རེད་བ། ཁ་ཅིག་གནམ་གྲུ་མཐོང་བ་དང་མཉམ་དུ་དངངས་སྐྲག་ཞེ་པོ་ཅིག་སྐྱེ་གི་ཡོད་རེད། སྨན་བཅོས་བྱེད་དུས་ཙམ་འགྱུར་ནས་ཉེ་གོ་མ་རེད། ག་རེ་རེད་ཟེར་ནས་ལྟ་དུས་ཙམ་སྐྱེ་བ་སྔོན་མ་གནམ་གྲུ་ལ་ཨེག་སི་ཌེན་ཊི་བྱུང་ནས་དེ་ཤི་ནས་འདི་གི་བག་ཆགས་དེ་གི་གནམ་གྲུ་མཐོང་བ་དང་མཉམ་དུ་དེ་འདྲ་བྱུང་སྟངས་དེ་ཚོ་ད་དེ་ཚོ་འཚོལ་རྒྱུ་རེད། དེའི་ནང་བཞིན་གྱི་ཆེད་ཡུ་ཊུབ་ལྟ་རོགས་བྱེད། ཡུ་ཊུབ་ནང་ལ་དཔེར་ན་ཇོར་ཇི་ཡ་གི་དེ་འདུག་བ། ཌོག་ཊར་སེ་ཊིན་ཝེན་སན། ཁོ་གིས་ཇོར་ཇི་ཡ་ལ་ལས་ཁུངས་ཆེན་པོ་ཅིག་བཙུགས་ནས་ལོ་མང་པོ་གི་རིང་ལ་སྐྱེ་བ་སྔ་ཕྱི་ཡོད་པ་དེ་ཚོ་ཌ་ཊ་ཀོ་ལེག་བྱེད་དགོས་རེད། ཕལ་ཆེར་2500ཙམ་ཌ་ཊ་ཀོ་ལེག་བྱས་བཞག་འདུག་ཌོ་ཀུ་མེན་ཊ་རི་དེ་ཚོ་འདུག་ག་ས་ག་ལ། མང་ཤོས་དེ་ཨེ་ཤི་ཡ་ནང་ལ་འདུག་བ། དུ་ཤྲི་ལང་ཀ་དང་རྒྱ་གར་དང་སྐྱེ་བ་སྔ་མ་དྲན་བཞག་རྒྱུ་དེ་ཚོ་ག་འདྲ་ག་འདྲ་བྱུང་ཡོད་པ་དང་དེ་ཚོ་ཚང་མ་བསྟན་བསྡད་ཀྱི་འདུག་ད་ཐབས་ཤེས་གཏོང་ཡ་འདི་རེད་མ་གཏོགས་པའི་རྣམ་ཤེས་ཟེར་ཡ་དེ་དེ་རེད་བ། དེ་གཟུགས་མེད་ཅིག་རེད་དེ་ཡོད་རེད། འདི་འདྲ་རེད་ཟེར་ནས་མཛུབ་གུ་བཙུགས་ཡ་ནི་ཡོད་མ་རེད། རེད་བ། དེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་དེ་འདིའི་གི་ཐོག་ལ་དེང་སང་ཉམས་ཞིབ་འདི་ཐའི་བེང་ཀོག་ལ་ཡང་འདུག་རེད་བ། སྐྱེ་བ་སྔ་ཕྱི་སྒྲུབ་ནས་ཌ་ཊ་ཀོ་ལེག་དེ་ཚོ་བྱས་ཧ་ལམ་དེ་འདྲ་དེ་འདྲ་སོ་འདྲ་བྱས་ན་མ་གཏོགས་ད་དེ་ནས་མཐའ་གཅིག་ཏུ་ཀོན་ཤི་ཡས་ནེས་འདི་རེད་ཟེར་ནས། དེ་ས་རིས་དེ་ང་ལ་ཅིག་ཞུ་ཆོག་པ་ཅིག་རེད་བ། སྐྱེ་བ་སྔ་ཕྱི་འགྲོ་མི་དགོས་པ་བཟོ་རེད་བ། ད་ལྟ་ང་རང་ཚོ་འཆར་སྣང་ཁོ་རང་ལ་རེད་བ། ཚན་རིག་པ་ལ་བཤད་ག་རེ་རེད་ཟེར་ན། ཀླད་པའི་རྫས་རེ་རེ་གི་ཤེས་བྱ་དེ་དང་གྲངས་མཉམ་པ་ཀླད་པའི་རྫས་ཁག་ཁག་དགུ་ཟེར་བ་ར། དགུ་ནི་མགོ་ཁོ་རང་མགོ་འཛམ་བུ་གླིང་འདྲ་བོ་ཞིག་ཡིན་ན་ཤེས་བྱ་བརླག་ཁག་པ་མ། ང་ཚོ་དྲན་པ་ནང་ལོགས་ལ་འདི་དྲན་དང་འདི་མི་དྲན་གྱི་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་འདྲ་ཞིག་མགོ་ལ་ཀླད་པ་ལ་དེ་བཙུགས། དེ་གཅིག་བཙུགས་ཡ་འདི་ཁོ་རང་ཚོ་གློག་འདྲ་བ་ཞིག་དེ་བཙུགས་ན་ད་ལྟ་ངས་ག་རེ་དྲན་གྱི་འདུག་ཟེར་ཁོང་ཚོ་ལབ་ཡ་ཡོད་མ། ད་ལྟ་ང་ག་རེ་དྲན་མིན་ངས་ཧ་གོ་ར་བ། དེ་ཙང་ང་ཁོ་ལ་ཡིད་ཆེས་ཐེ་ཆེ་ནས་ཡོད་མ་རེད། ག་རེ་ཟེར་ན་ང་ཡར་འགྲོ་དང་མར་འགྲོ། ང་ཕ་ཡུལ་འགྲོ་དང་ང་འདིར་བསྡད་དང་། ང་རང་རྒན་པ་དེ་ག་དེ་ཁོང་ཚོ་བརླག་ཁ་ཡ་ཕྱིན་ནས་ཡོད་མ་རེད། དེ་ཡིན་ཙང་ཁོ་ཤེས་བྱ་ག་ཚོད་གྲངས་དང་མཉམ་པ་ཡིན་ན་ང་ཚོ་དྲན་པ་དེ་དཔེ་མི་ཡི་རྣམ་དཔྱོད་ཡོད་ན་འདི་ཡོད་དུས་འདི་དྲན་མི་དྲན་ཕྱིན་ནས་ཡོད་མ་རེད་ཁོ། དེ་ཚེ་དྲན་ཟེར་གང་དེ་ཡོད་དགོས་མ་རེད། ཤེས་བྱ་ཡོད་དགོས་མ་རེད། ག་རེ་དྲན་དྲན་ཅིག་ཡིན་ཙང་དེ་དྲན་པ་དེ་དང་མཉམ་པའི་གི་རྫས་ཀྱི་ལོགས་ཀ་ཞིག་ཀླད་པ་ནང་ཡོད་དགོས། ཀླད་པ་ཁོ་རང་འཛམ་བུ་གླིང་འདྲ་མི་གཅིག་ལ་ཀླད་པ་འཛམ་བུ་གླིང་འདྲ་བོ་ཅིག་ཡོད་ན་བརླག་ཁ་ཡོད་མ། དེ་ཙང་དེ་ག་རང་མྱོང་བ་གསལ་རིག་ཅིག་མ་བཞག་རང་བཞག་རེད་ཁོ། རྫས་གི་རྡུལ་གྱི་གྲངས་ཀ་དང་ཤེས་པའི་གྲངས་ཀ་གཉིས་ཕྱིན་ནས་བརླག་ཁ་ཡ་ཁོ་རང་ཡོད་མ། དེ་ཙང་རྡུལ་ཚད་ཡོད་རེད། རྡུལ་ཚད་ཡོད་རེད། རྡུལ་གྱི་གྲངས་ཀ་ལ་ཚད་ཡོད་རེད། འཛམ་བུ་གླིང་ལ་ཚད་ཡོད་རེད། ཀླད་པ་ནང་ལ་ཚད་ཡོད་རེད། དེ་ཚོ་དེ་ག་ལ་འདིའི་ནང་ལོགས་ལ་ཀླད་པ་རེ་རེ་གི་བསམ་བློ་རེ་རེ་གཏོང་གི་དེ་ཚོ་གི་ན་བརླག་ཁ་ཡ་ཁོ་རང་མ། དེ་རིག་པ་ཁོང་ཚོ་ལ་གནོན་ཤུགས་རེད། ངས་མི་ཚེ་ནང་ཚན་རིག་པ་གནོད་བྱེད་ཆེ་ཤོས་དེ་ཡིན་ཟེར་བྱས་ཡིན། དེ་ནས་ང་དེ་དྲི་བ་ཐུང་ཐུང་ཅིག་ཞུ་ཡ་དང་དེ་ནས་གསལ་བཤད་ཅིག་བྱས་ཡོད་ན། དེ་ནས་ད་ལྟ་དེ་གསལ་བཤད་དེ་ག་རེ་ཡིན་ཟེར་ན་གོང་དུ་རྒྱང་འཕེན་པའི་གི་ཨ་ནི། ལུས་ལས་གཞན་པའི་སེམས་ཁས་ལེན་དང་མ་ལེན་དང་དེ་འདྲའི་ཐོག་ལ་ཅིག་ད་ལྟ་དྲི་བ་དེ་ནས་ཁ་ཤས་སླེབས་སོང་། དེ་ནས་གསལ་བཤད་དེ་ཡང་དེ་འདྲ་ཞིག་འདུག་འདི་སོང་ཙང་རྒྱང་འཕེན་པའི་སྐོར་ལ་སྔོན་མ་དེ་བ་ལ་ཉམས་ཞིབ་འགྲོ་བ་དེ་ཏིས་བྱེད་མྱོང་ཡོད། དེ་འདྲ་ཡིན་དུས་ཉམས་ཞིབ་རྒྱང་འཕེན་པའི་ལུགས་ལ་ད་ལྟ་ལྭ་བ་ཅན་དང་རྟ་མཆོག་ཟེར་ང་རང་ཚོ་བོད་པའི་ནང་ལ་ད་གཉིས་ཐམ་པ་ཅིག་གང་ཟག་གཉིས་འདྲ་བོ་ངོས་འཛིན་གྱི་འདུག་སྟེ། ཀམ་པལ་ཨ་ཤྭ་རོ་ཧི་ཏམ་ཟེར་འདི་གང་ཟག་གཅིག་ལ་ངོས་འཛིན་པ། ད་ལྟ་རྒྱ་གར་མཁས་དབང་ནང་ལ་འདི་གཅིག་ལ་ངོས་འཛིན་གྱི་འདུག་འགའ་ཤས་ནང་ལ་ནི་གང་ཟག་ཟླ་བ་ཅན་དང་འདི་འདྲའི་གསུང་གི་འདུག་སྟེ་འདི་ཕལ་ཆེར་ཡིག་ནོར་འདྲ་བོ་ཞིག་འཕྲད་ཡོད་ས་རེད། ལྭ་བ་ཅན་རང་རེད་འདུག་ར། ཀམ་པལ་ཟེར་ཅིག་ཁོ་ཐ་སྙད་ཁོ་རང་ཀམ་པལ་ཟེར་གྲགས་ཡོང་དོ། དེ་འདྲའི་དུས་ཁོ་ཚོ་གཉིས་ཀྱི་གོང་ལ་ད་རྒྱལ་རབས་བདུན་པ་འདི་ཡིན་ར། འདི་གོང་ལ་ཡང་བྱུང་བཞག་རྒྱུ་གི་རྒྱང་འཕེན་པ་འདི་ཚོ་གིས་ཨ་ནི་ག་རེ་ཟེར་ན། རྒྱང་འཕེན་པ་སྔ་རབས་པ་འགའ་ཤས་ཀྱིས་ཨ་ནི་མངོན་པ་མི་གསལ་བའི་ཚུལ་དུ་ཨ་ནི་སེམས་ཡོད་པ་འདོད་ཀྱི་འདུག་འབྱུང་བ་བཞི་རེ་རེ་ལ་དེ་ཁོ་ན་ཉིད་ཞེས་ཟེར་ཅིག་དེ་སོང་ཙང་ཁོ་རང་ཚོ་ལ་སེམས་ཡོད་རེད་ཟེར་ན་ཡོད་རེད་ཟེར་ཅིག་དེ་ག་རེ་ཟེར་ན་ཡིན་ན་མངོན་པ་གསལ་ཡོད་མ་རེད། མངོན་པ་མི་གསལ་བའི་ཚུལ་དུ་མངོན་པ་དེ་ཡོད་རེད། ནམ་ཞིག་གི་ཚེ་ཁོ་ཚོ་ཚང་མ་ཡར་འདུས་སོང་ན་ཨ་ནི་ང་དང་ཆང་དང་ཆང་གི་རོ་ཟེར་བཟོ་འདྲ་ཅིག་ར་ཟེར་བ་འདི་བཟོ་འདྲ་ཅིག་འདི་འདྲ་ཡིན་དུས་སྒང་ལ་ཨ་ནི་མངོན་པ་གསལ་བ་བྱུང་སོང་ན་འདི་རིགས་ཨ་ནི་སེམས་དེ་ཡར་ཤར་ཡོང་གི་རེད་ཟེར་ཅིག་ད་ལུས་ལས་འདུག་སེ་བྱས་ནས་ཨ་ནི་གང་ཟག་སེམས་བྱུང་ཚུལ་དང་འདུག་སེ་རིམ་པས་བྱས་ནས་འབྱུང་བ་བཞི་ལས་པ་རིམ་པ་བྱས་ནས་གྲུབ་ཚུལ་དེ་ཨ་ནི་ལྭ་བ་ཅན་དང་རྟ་མཆོག་ཟེར་ཟིན་ཅིག་འོ་འདུག་སེ་མར་དག་སོ་ཅིག་ཡོང་བསྡད་འདུག་འོ་འདུག་སེ་ལ་ནི་རྒྱང་འཕེན་པའི་ནང་ལ་འདུག་སེ་ཅིག་འདོད་ཚུལ་ཅིག་འདུག་ཞུ་ཡ་ཡིན། ད་འདི་གོང་དུ་ཨ་ནི་ད་ལྟ་འདི་ལོ་རྒྱུས་དེ་ནང་ལ་89འདི་གཤམ་འདི་ལ་ཅིག་འདུག་ཨ་ནི་རྒྱང་འཕེན་པ་གི་ད་གྲུབ་མཐའ་མ་གི་བྱུང་བ་དང་གཟུ་མ་དེ་དུས་སྒང་ལ་ཨ་ནི་སྤྱིར་བཏང་ནམ་རྒྱུན་ཡོངས་གྲགས་ལ་འོ་འདི་ནང་ལ་གཞུང་མང་པོ་ཅིག་ནང་ལ་དེ་འདྲའི་གསལ་བསྡད་ཀྱི་འདུག་རྒྱང་འཕེན་པའི་སྲོལ་གཏོད་མཁན་དེ་ཨ་ནི་དྲང་སྲོང་ཕུར་བུ་ཡིན་པ་དང་། འགའ་ཤས་ནང་ལོགས་ལ་དྲང་སྲོང་འཇིག་རྟེན་མིག་ཡིན་པ་དང་། འགའ་ཤས་ནང་ལ་དྲང་སྲོང་འཇུག་སྟོབས་ཅན། ད་དཔལ་ལྡན་ཆོས་གྲགས་དང་དུས་མཉམ་ཡིན་ཏེ་དྲང་སྲོང་འཇུག་སྟོབས་ཅན་ཡིན་པ་འོ་འདུག་སེ་གསལ་བསྡད་ཀྱི་འདུག་ཨ་ནི་དེ་དང་དེ་མཚུངས་ཀྱི་ཨ་ནི་རྒྱང་འཕེན་པའི་དར་ཚུལ་ལ་མང་པོ་གསུང་གི་འདུག་སྟེ། ཡིན་ན་ཡང་དྲང་སྲོང་ཕུར་བུ་ཡིན་པ་དེ་ཨ་ནི་དར་ཚུལ་དེ་ལྷ་ཡུལ་དབང་དུ་བྱས་ནས་དར་ཚུལ་གཅིག་ད་ཡང་རྒྱ་གར་གྱི་མཁས་དབང་ནང་ལོགས་ལ་ང་རང་ཚོའི་བཤད་སྲོལ་ནང་བཞིན་ད་ང་རང་བཤད་སྲོལ་དེ་ཞུས་མོ་བ་བྱས། ཨ་ནི་རྒྱ་གར་གྱི་མཁས་དབང་ནང་ལོགས་ད་འདུག་སེ་གང་ཟག་གྲགས་ཀྱི་མི་འདུག་ལྷ་མ་ཡིན་གྱི་ཡུལ་ལ་ནི་དྲང་སྲོང་ཕུར་བུ་མར་ཕེབས་བྱས་ལྷ་མ་ཡིན་ལ་ནི་གང་ཟག་ཆོས་བསྟན་ནས་འོ་འདུག་སེ་ནི་ད་ཤོ་ལོ་ཀ་100000ཡིན་མཁན་ཅིག་འདུག་སེ་མར་བསྟན་བྱས་ཨ་ནི་གང་ཟག་དྲང་སྲོང་ཕུར་བུ་གི་ལུགས་ཟེར་ཅིག་རྒྱང་འཕེན་པའི་ལུགས་འདུག་སེ་དར་ཚུལ་ཅིག་འདུག་གསུངས་བསྡད་ཀྱི་འདུག་འོ་འདི་འདྲ་ཡིན་དུས། ད་དྲང་སྲོང་རྒྱང་འཕེན་པའི་གི་སྲོལ་གཏོད་མཁན་འདུག་སེ་མང་པོ་ཅིག་ཡོད་དུས་སྒང་ལ་ངས་འདུག་སེ་ཕྱོགས་བསྡོམས་ཅིག་བྱེད་དུས་སྒང་ལ་ད་ལྷ་ཡུལ་གྱི་དབང་དུ་བྱས་ན་ཨ་ནི་དྲང་སྲོང་ཕུར་བུ་བྱས། མི་ཡུལ་གྱི་དབང་དུ་བྱས་ན་ཨ་ནི་དྲང་སྲོང་འཇིག་རྟེན་མིག་བྱས། ད་འདི་ནས་དཔལ་ལྡན་ཆོས་གྲགས་འདིའི་སྐབས་ལ་བརྒྱ་ཕྲག་འདི་ནས་མར་ག་ལ་གང་འཚམ་མར་ཉམས་བྱས། འདི་ནས་འཇུག་སྟོབས་ཅན་ཡ། འཇུག་སྟོབས་ཅན་གྱིས་ཨ་ནི་འདུག་སེ་ཡང་བསྐྱར་སླར་གསོ་ཡ་བྱས་པ་སོང་ཙང་འདིའི་སྲོལ་གཏོད་ཟེར་བྱས་ཨ་ནི་འཇུག་སྟོབས་ཅན་ཟེར་ཡིན་འདུག་སེ། ཨ་ནི་ད་ལྟ་དེའི་ནང་ལོགས་ལ་མི་ཡུལ་དུ་དར་བར་བྱེད་པ་དྲང་སྲོང་རྐང་མིག་ཟེར་གྱི་འདུག་སེ་གྲགས་བསྡད་འདུག་འདི་དྲང་སྲོང་རྐང་མིག་ཟེར་འདི་རིག་པ་ཆེན་པོའི་གི་ད་སྲོལ་གཏོད་མཁན་ཆགས་བསྡད་ཀྱི་འདུག་འདི་སོང་ཙང་དྲང་སྲོང་འཇིག་རྟེན་མིག་དང་འདི་སེ་ནོར་མེད་ན་བསམ་གྱི་འདུག་འདི་སོང་ཙང་དྲང་སྲོང་འཇིག་རྟེན་མིག་འདི་ཡོད་ས་འདི་ལ་གང་ཟག་མི་ཡུལ་དུ་དར་བར་བྱེད་པ་དྲང་སྲོང་རྐང་མིག་ཟེར་གྱི་ད་དུ་ཨཱརྱ་པ་ཟེར་འདི་ལ་དྲང་སྲོང་རྐང་མིག་ཟེར་འདི་རིག་པ་ཆེན་པོའི་སྟོན་པ་ཆགས་བསྡད་ཀྱི་འདུག་འདི་སོང་ཙང་ད་གིན་གོང་དུ་ངས་དང་པོ་བསམ་པ་ལ་འདི་ཡིག་ནོར་བྱུང་མེད་ན་བསམ་སོང་། ཡང་འདུག་སེ་གསུང་བཤད་པ་འདུག་སེ་མི་ཡུལ་དུ་དར་བར་བྱེད་པ་དྲང་སྲོང་རྐང་མིག་ར་འདུག་གསུངས་སོ། གསུངས་བསྡད་སོང་། དེ་འདྲའི་དུས་འདི་ག་འདྲ་ཡིན་ན་ཟེར། ང་རང་དབང་དུ་བྱས་ན་ད་ལྟ་ལོག་ལྕགས་ཀྱུ་ཟེར་གྱི་འཇིག་རྟེན་མིག་རང་ཡིན་ས་རེད་བསམ་སོང་འདུག་འོ་འདི་ཅིག་ཞུ་ཡས་ཡིན། ལགས་སོ། ད་འདི་གཅིག་བྱས་ན། དྲང་སྲོང་རྐང་མིག་ཟེར་དེ་ཕལ་ཆེར་ཡི་གེ་ནོར་ཡིན་པ་འདྲ། དེ་དྲང་སྲོང་ འཇིག་རྟེན་མིག་རེད་ཤག་འཇིག་རྟེན་མིག་རེད་ཤག་ད་ང་དྲི་བ་ཅིག་ཕུལ་ཆོག་ཅིག་ད་ལྟ་ང་རང་ཚོ་རྣམ་ཤེས་མེད་པར་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཕྱིར་འགྲུབ་ཟེར་དུས་ཙམ་པ་ནི་ཨ་ནི་རྣམ་ཤེས་ཀྱི་ཉེར་ལེན་དེ་ལ་རྣམ་ཤེས་དགོས་ཀྱི་རེད་ཟེར་གསུང་གི་ཡོད་རེད། ད་དེ་འདྲ་གི་རྣམ་ཤེས་སོགས་དུས་ཙམ་པ་ནི་སྤྱིར་བཏང་གི་རྣམ་ཤེས་ཐམས་ཅད་ལ་ཁྱབ་དུས་ཡང་ཁྱབ་པ་མེད་མཁན་ཟེར་འདྲ་ཅིག་གང་ལྟར་རྣམ་ཤེས་ཀྱི་རྫས་རྒྱུན་ལ་ཕར་རྒྱག་དང་ཟེར་འདྲ་ཅིག་ནམ་རྒྱུན་དེ་འདྲ་ཞིག་འགྲོ་འདུག་གོ་ར། ཆོས་ར་ནང་ལ་རྣམ་ཤེས་ཀྱི་རྒྱུན་ལ་རྒྱག་དགོས་ཅིག་ད་དེ་འདྲ་ཡི་གི་རྣམ་ཤེས་ཀྱི་རྒྱུན་དེ་ཡང་རང་དང་རྒྱུད་གཅིག་པའི་གང་ཟག་གི་རྒྱུད་འགྲོ་བ་མ་གཏོགས། ཨ་ནི་ཕ་མའི་རྒྱུད་ཀྱི་རྣམ་ཤེས་ལ་འགྲིག་གི་མ་རེད། རྒྱུ་མཚན་ག་རེ་སོགས་དེ་ནི་ཕ་མའི་རྒྱུད་ཀྱི་རྣམ་ཤེས་ལ་བཞག་པ་ཡིན་ན་ཨ་ནི་ཕ་མ་ཀླུ་རིགས་གསལ་བ་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་བུ་ཕྲུག་དེ་ཀླུ་རིགས་གསལ་བ་དེ་འདྲ་བྱུང་གི་རེད། དེ་འདྲ་གསུང་གི་ཡོད་ར། ད་དེ་རིགས་པ་དེ་ག་རེ་གསུངས་ཟེར་ན་ང་རང་གི་དོགས་པ་དེ་ག་རེ་ཟ་དགོས་ཟེར་ན། འོ་ན་དེ་འདྲ་ཡིན་ན་དེ་གི་རྒན་གྱིས་ད་ག་རེ་ཟེར་ན། དེ་འདྲའི་གང་ཟག་དེ་གི་ལུས་ཀྱི་ཉེར་ལེན་དེ་ཕ་མའི་ཁུ་ཁྲག་འབའ་ཞིག་བཞག་དགོས་གསུངས་སོང་བ་རེད། དེ་ཡིན་པ་ཡིན་ན་ཨ་ནི་འོ་ན་ཨ་ནི་ལུས་ཀྱི་ཨ་ནི་ཉེར་ལེན་དེ་ཕ་མའི་ཁུ་ཁྲག་འབའ་ཞིག་བཞག་པ་ཡིན་ན་ཨ་ནི་ཕ་མ་དེའི་གཟུགས་སྟོབས་ཆེ་བ་དང་གཟུགས་བཟང་བ་མཛེས་སྡུག་ལྡན་པ་ཡིན་ན་ཨ་ནི་བུ་ཕྲུག་དེ་ཡང་ད་ག་རང་བྱུང་དགོས་དགོས་མ་རེད། གལ་སྲིད་དེ་བྱུང་མི་དགོས་པ་ཡིན་ན་གཟུགས་ཅན་གྱི་ཉེར་ལེན་ཕ་མ་ཁོ་ན་གི་རྒྱུད་ཀྱི་བཞག་པ་ཡིན་ན་ཕ་མ་གཟུགས་ཇི་ལྟར་ཡིན་པ་ནང་བཞིན་གྱི་བུ་ཕྲུག་དེ་ལྟར་ཡོང་མི་དགོས་ན་ཨ་ནི་རྣམ་ཤེས་ཀྱི་ཉེར་ལེན་དེ། ཕ་མའི་རྒྱུད་ཀྱི་རྣམ་ཤེས་བཞག་པ་ཡིན་ན་ཕ་མའི་རྒྱུད་ཀྱི་རྣམ་ཤེས་ག་འདྲ་ཡོང་དགོས་ཡིན་ན་ཨ་ནི་བུ་ཕྲུག་དེ་འདྲ་ཡོང་དགོས་རིགས་པ་དེ་ཨ་ནི་ག་འདྲ་སེ་འགྲོ་དགོས་རེད། ཨོ་དེ་ཤོད། འདི་དེ་ད་ལྟ་ངས་གི་ག་རེ་ཟེར་རེད། ང་ཚོའི་ལུས་ཀྱི་ཉེར་ལེན་གྱི་རྒྱུ་ཡིན་ན་ཨ་ནི་ད་ལུས་ཡོངས་རྫོགས་ཟེར་གྱི་ཡོད་རེད་བ། འོ་དེ་གི་ཉེར་ལེན་གྱི་རྒྱུ་ཡིན་ན་ཕ་མའི་ཁུ་ཁྲག་ཡིན་པས་ཁྱབ་ཟེར་ནས་དེ་ངས་ཁས་ལེན་ཞུས་མེད། གང་ཡིན་ཟེར་ན་ད་ལྟ་ང་ཚོ་དབང་པོ་གི་རིགས་ཡོད་རེད་བ། འོ་དེ་ཚོ་གི་རིགས་དེ་ཨ་ནི་སྐྱེ་བ་སྔ་མ་ལས་བྱུང་བ་དེ་འདྲའི་མང་པོ་ཡོང་གི་ཡོད་རེད། འོ་དེ་བྱེད་དུས་སྒང་ལ་དེ་མཐའ་གཅིག་ཏུ་ཨ་ནི་ཕ་མའི་ཁུ་ཁྲག་ཁོ་ན་ལས་བྱུང་བ་ཡིན་པ་དེ་ངོས་ལེན་ཞུས་མེད་ཞུ་ཡ་ཡིན། འོ་དེ་འདྲ་ཡིན་ན་ནི་ངས་དེ་ལ་ཅིག་དྲི་དགོས་ཟེར་བ། དེ་ཡིན་ན་ནི་རྣམ་ཤེས་ཀྱི་ཉེར་ལེན་དེ་ཕ་མའི་རྒྱུད་བཞག་པ་ཡིན་ན་རྣམ་ཤེས་ཀྱི་ཡིན་ཚད་གང་ག་བཞག་དགོས་ཡོད་མ་རེད་བ། ཁ་ཤས་ཀྱི་རྣམ་ཤེས་འགའ་ཤས་ཀྱི་ཉེར་ལེན་དེ་ཕ་མའི་རྒྱུད་བཞག་ཟིན་ན་ནི་དེ་ཕ་མའི་རྒྱུད་མ་བཞག་པ་དེ་ག་འདྲ་སེ་འགྲུབ་དགོས་རེད། གཟུགས་བཟང་བ་ག་ཟེར་རྣམ་ཤེས་གསལ་བ་དང་ཟེར་བྱས་རོ། ལུས་གསལ་བ་དང་དེ་འདྲ་ཡི་ཚེ་གང་ལྟར་ཕ་མའི་རྒྱུད་ཀྱི་གང་ལྟར་ཁོའི་རྒྱུད་ཀྱི་ཕ་མའི་རྒྱུད་ཀྱི་ལུས་ཀྱི་ཕ་མའི་ཁུ་ཁྲག་གི་ཉེར་ལེན་བྱེད་ཚད་གང་ག་ཕ་མ་ཇི་ལྟར་ཡིན་པ་ནང་བཞིན་བུ་ཕྲུག་ལ་ད་ག་རང་འོང་དགོས་དགོས་མ་རེད། ཕ་མ་ག་རེ་ཡིན་པ་ནང་བཞིན། ཕ་མ་གི་གཟུགས་དེ་ག་འདྲ་ཡིན་པ་ནང་བཞིན་རོ། མཛེས་སྡུག་ལྡན་པ་དང་སྟོབས་ཆེ་བ་ག་འདྲ་ཡིན་པ་ནང་བཞིན་གྱི་ཨ་ནི་ལུས་དེ་ཡང་ཉེར་ལེན་འོང་མཁན་དེ་ཟེར་བ་རེད་ད། ཉེར་ལེན་འོང་མཁན་དེ་ད་ག་རང་ཨ་ནི་བུ་ཕྲུག་ལ་ད་ག་རང་དེ་འདྲ་ཡོང་དགོས་རེད། དེ་ངེས་པ་ཡོད་མ་རེད། དེ་མ་དགོས་ན་དེ་གི་ཉེར་ལེན་དེ་ལ་ཕ་མའི་རྒྱུད་ལུས། མ་རེད་མ་རེད། དེ་ད་ལྟ་ཁྱེད་ག་རེ་གསུངས་ཟེར་དུས་སྒང་ལ་ཨ་ནི་ཕ་མའི་ག་རེ་ཟེར་རེད། ལུས་ཀྱི་ཉེར་ལེན་ཡིན་ན་ཕ་མའི་ཁུ་ཁྲག་ཡིན་པས་ཁྱབ་ཟེར་དེ་ཁས་ལེན་རེད་ཟེར། དེ་ཁས་ལེན་ཡོད་མ་རེད་ཅེས་ངས། དེ་དགོས་ཡ་ཡོད་མ་རེད། འོ་དེ་དགོས་ཡ་ཡོད་མ་རེད། དེ་ད་ལྟ་ངས་དེ་སྒང་ལ་གསལ་པོ་ཞུས་ཡིན། ག་རེ་ཟེར་ན་དབང་པོ་དང་ད་དེ་འདྲའི་མང་པོ་ཅིག་ཨ་ནི་བར་དུས་ཀྱི་ཨ་ནི་ག་རེ་ཟེར་རེད། འདི་ལས་ཚུར་ཨ་ནི་ཉེར་ལེན་བྱས་ནས་སྐྱེ་བ་མང་པོ་ཅིག་ཡོད་རེད། འོ་ལགས་སོ། ད་ཐུགས་རྗེ་ཆེ། ཧ་ལམ་དུས་ཚོད་ཟིན་པ་ནང་བཞིན་བྱས་སོང་། དེ་ནས་སྤྱིར་བཏང་ད་ལྟ་མཁན་པོ་མཁར་པོ་གི་ངོས་ནས་དཔེ་ཡག་པོ་ཟབ་ཅིང་རྒྱ་ཆེ་བ་ཡག་པོ་གསུངས་སོང་། དེ་ནས་ཅིག་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་དམིགས་བསལ་གྱི་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ང་ཚོ་སྲོལ་རྒྱུན་གྱི་མི་དེ་ཚོ་ལ་ཡིན་ན་ངོ་མ་ཡིན་ན་ད་ཡིད་ཆེས་ཡོད་པ་ནང་བཞིན་རེད། ད་འདི་ལ་དོགས་པ་སོགས་འདྲ་རྒྱུ་ནས་སྐྱེ་དགོས་པ་མ་རེད། ད་ལྟའི་ཆ་ལ་ཡིན་ན་དཔེ་མི་སྲིད་དཀའ་ལས་ཁག་པོ་ནང་བཞིན་ཆགས་དགོས་རེད། ཚན་རིག་གི་དུས་དེ་ལ་རེད་བ། ད་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་ཚོ་ད་སྐྱེ་བ་སྔ་ཕྱི་སྒྲུབ་དགོས་དུས་ཙམ་པ་ནས་རྣམ་པར་ཤེས་པ་ཨ་ལས་དང་པོ་འདི་ནི་གཞུང་གཅིག་ལས་ཐ་དད་པའི་གྲུབ་ཡོད་མེད་ཁོ་རང་སྒྲུབ་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ནང་བཞིན་ཆགས་ཀྱི་ཡོད་རེད། ད་ང་ཚོ་ཚང་མ་ལོ་གི་ཅིག་ག་རེ་ཟེར་དགོས་རེད། འདིའི་ཐོག་ལ་ཉམས་ཞིབ་དང་བསམ་བློ་གཏོང་ཡ་གི་གཞི་ནང་བཞིན་ཆགས་བསྡད་དགོས་རེད་ནང་བཞིན་དྲན་གྱི་འདུག་ཡིན་ན་ཡང་དེ་ནས་སྤྱིར་བཏང་སྐྱེ་བ་སྔ་ཕྱི་ཟེར་ཡ་དེ་འཛམ་གླིང་ནང་གི་དེ་ནས་ཆོས་ལུགས་ཡོངས་སུ་རྫོགས་པ་དེ་སྐྱེ་བ་སྔ་ཕྱི་ཧ་ལམ་ཁས་ལེན་བསྡད་དགོས་རེད། ད་རྒྱང་འཕེན་པ་མ་གཏོགས་པའི་ཧིན་དུ་ཡིན་ན་རེད། ཀ꯭རིས་ཅན་ཡིན་ན་རེད། མུས་ལིམ་ཡིན་ན་རེད། མདོར་ན་ཆོས་ལུགས་ཡོངས་སུ་རྫོགས་པ་དེ་ཁས་ལེན་བསྡད་དགོས་རེད་དེ། ཡིན་ན་ཡང་ཁས་ལེན་སྟངས་དེ་ལ་ཏོག་ཙམ་མི་འདྲ་བ་ནང་བཞིན་ཡོད་རེད། དེ་ནི་སྐྱེ་བ་སྔ་ཕྱི་ཁས་ལེན་པ་དེ་ལ་ནང་པ་སངས་རྒྱས་པ་གིས་ངས་ཐུན་མོང་མ་ཡིན་པའི་ཁྱད་ཆོས་ནང་བཞིན་མཐོང་བསྡད་ཀྱི་ཡོད། དཔེར་ན་ཁྱེད་དེ་ནི་ཀྲིས་ཅན་ཡིན་ན་རེད། མུས་ལིམ་ཡིན་ན་རེད། ཇིའུ་ཡིན་ན་རེད། ཁོང་ཚོ་སྐྱེ་བ་སྔ་ཕྱི་ལབ་ཡོང་དུས་ཙམ་པ་སྐྱེ་བ་གཅིག་མ་གཏོགས་ཁས་ལེན་དགོས་པ་མ་རེད། སྤྱིར་བཏང་སྐྱེ་བ་ཕྱི་མ་ཁས་ལེན་དགོས་རེད་དེ། ཡིན་ན་ཡང་འདི་དེ་ནས་ང་ཚོ་གི་ནང་པ་སངས་རྒྱས་པ་དང་ཧ་ལམ་ཧ་ལམ་ཧིན་དུ་གི་ལྟ་གྲུབ་ནང་ལ་ཡང་ཡོད་རེད། སྐྱེ་བ་སྔ་མའི་སྔ་མ་སྔ་མའི་སྔ་མ་ཟེར་ནས་བསྡད་ནས་བསྡད་ཤག་བཏང་ཡག་གི་ལུགས་སྲོལ་དེ་ཁོ་རང་ཚོ་ལ་མི་འདུག་བ། དེ་ཡིན་དུས་ཙམ་པ་མཚམས་མཚམས་ང་ཚོ་ཁོ་ཚོ་དང་མཉམ་དུ་དེ་ནས་བགྲོ་གླེང་དེ་ཚོ་བྱེད་དུས་ཙམ་པ་ང་དེ་འདྲ་ཁོ་ཚོ་ལ་དྲི་བ་བཀོད་མྱོང་། དཔེར་ན་ཁྱེད་རང་ཚོ་ལྟར་ན་ཀྲིས་ཅན་དང་མུས་ལིམ་དང་ཁྱེད་རང་ཚོ་ལྟར་བྱས་པ་ཡིན་ན་ལབ་གི་ཡོད་ཁོ་ཚོ་ལ། དཔེར་ན། སྐྱེ་བ་གཅིག་མ་གཏོགས་ནི་ཡོད་མ་རེད་ཟེར། སྐྱེ་བ་གཅིག་མ་གཏོགས་མེད་དུས་ཙམ་པ་གལ་ཏེ་ཁྱེད་རང་ཚོ་ལུགས་སྲོལ་ལྟར་བྱས་པ་ཡིན་ན་དཔེར་ན་སྤུ་གུ་ལོ་5་བྱས་པ་ཅིག་གྲོངས་སོང་ན་ཡག་པོ་འདུག་བ་ཟེར། ག་རེ་རེད་ཟེར་ན་སྤུ་གུ་ལོ་5་ནང་ལ་ནི་མི་དགེ་བ་བྱེད་ཡ་གང་ཡོད་མ་རེད། སྡིག་པའི་ལས་བསགས་ཡ་གང་ཡོད་མ་རེད། དེ་ནི་ཤི་ན་དེའི་གི་རྗེས་ལ་དེ་ནི་རེ་ཛུ་རེ་ཤན་ཌེ་བར་དུ་ཀ་ཡ་མད་བར་དུ། མདོར་ན་གང་ལྟར་ཡང་བསྐྱར་སླར་མ་སོས་ཀྱི་བར་དུ་ཀྲོམ་ནང་ལ་བསྡད་བསྡད་རྒྱུ་རེད། སྐྱིབས་ཤང་བྱས་ནས་ཀོ་མ་ནང་ལ་བསྡད་པ་ནང་བཞིན། དེ་ནས་རི་ཛར་ཝེ་ཤན་ཌེ་ཉིན་མོ་དེ་ནས་ཤར་རྒྱག་མཐོ་རིས་ལ་འགྲོ་ཡ་མ་གཏོགས་ཡོད་མ་རེད། མཐོ་རིས་ལ་འགྲོ་ན་ཡང་ཨེ་ཝར་ལཱས་ཊིང་པིས་བཟོ་འདྲ་བྱས་ནས་བསྡད་བསྡད་ཡ་བཟོ་འདྲ་འདུག་འཛམ་གླིང་འདི་ཀོམ་པི་ལི་ཀེ་ཊེཌ་རེད་བསྡད་ཡོད་རེད། རེད་བ། དེའི་ནང་ལ་ལོ་70 80 90ནང་ཅིག་འཚོ་དགོས་བྱུང་ན་སྡིག་པ་མང་བསགས་ཡ་རང་རེད་མ་གཏོགས་པའི་མི་འདུག་ཨ་ཟེར། འདིའི་ཆེད་དུ་བཙུན་པ་དེ་ནི་མི་ཚེ་རིང་པོ་བསྡད་མཁན་འདི་ཚོ་ཡིན་ན་འདི་གི་རྗེས་ལ་རི་ཛར་ཝེ་ཤན་ཌེ་ཉིན་མོ་དམྱལ་བ་འགྲོ་ཡ་མ་གཏོགས་མི་འདུག་ཟེར། འདི་ལྟ་གྲུབ་དེ་ཁྱད་མཚར་པོ་ཞེ་པོ་ཅིག་ནང་བཞིན་འདུག་ཟེར་ནས་ལབ་ཀྱི་ཡོད། ཁོང་ཚོ་ལ་འདི་ཚང་མ་གཅིག་པ་རེད། ད་ཁྲི་སི་ཊན་ཡིན་ན་རེད། མུ་སི་ལིམ་ཡིན་ན་རེད། དེ་མ་ཡིན་པ་དེ་ནི་ཁོང་ཚོ་ལ་འདི་དྲི་བ་ཡང་བཀོད་ཀྱི་ཡོད། ང་དཔེར་ན་མི་གཅིག་གིས་བརྒྱ་ཆ་56ཡག་པོ་བྱས་པ་བྱས། དེ་ནས་གཅིག་གིས་བརྒྱ་ཆ་99ཡག་པོ་བྱས་ཡོད་ན་དེ་གཉིས་ཀྱི་འགྲོ་ས་དེ་མཐོ་རིས་གཅིག་མ་གཏོགས་ཡོད་མ་རེད་ཟེར། དེ་ནི་འདི་ཡིན་དུས་བརྒྱ་ཆ་56བྱས་ན་ཡང་མཐོ་རིས་རེད། 99བྱས་ན་ཡང་མཐོ་རིས་རེད་དེ་རེད། དེ་ནི་བརྒྱ་ཆ་51བྱས་བཞག་ན་འགྲིག་གི་འདུག་བ། དེ་ཇ་སི་ཊིས་མི་འདུག་བ་ཟེར། དགེ་བ་དེ་ཚོ་ལ་བསམ་བློ་གཏོང་ཡོང་གི་འདུག་བ། གལ་ཏེ་དེ་ནི་དགེ་བ་རེ་རེ་གིས་བྱས་ནས་མང་ཉུང་གི་ཐོག་ནས་མཐོ་རིས་མང་པོ་ཅིག་ཡོད་ན་ནི་འདི་ཁྱེད་རང་ཚོ་ཁས་ལེན་གྱི་མི་འདུག་བ་ཟེར། མཐོ་རིས་ཟེར་ཡ་དེ་གཅིག་མ་གཏོགས་ཁོ་ཚོ་རྒྱག་གི་ཡོད་མ་རེད། འདི་གི་ལེ་ཝལ་དང་སི་ཊེཇ་མང་པོ་ཅིག་རྒྱག་གི་ཡོད་མ་རེད། ལེ་ཝལ་དང་སི་ཊེཇ་ཅིག་རྒྱག་པའི་དབང་དུ་གཏོང་བ་ཡིན་ན་ནི་མཐོ་རིས་བརྒྱ་སྟོང་ཁྲི་ཕྲག་འབུམ་ཕྲག་མང་པོ་སེམས་ཅན་རེ་རེ་ལ་མཐོ་རིས་རེ་རེ་ཡོད་དགོས་ངེས་དང་། དེ་ནང་བཞིན་གྱི་ངན་སོང་རེ་རེ་ལ་རེ་རེ་ཡོད་དགོས་ངེས་སུ་འདྲ་ཆགས་འགྲོ་གི་འདུག་ཟེར། ཁོ་ཚོ་གི་ལྟ་གྲུབ་ལྟར་ན་ཡིན་ད། སྐྱེ་བ་སྔ་ཕྱི་གི་ཐོག་ནས་བསམ་བློ་ཅིག་གཏོང་ཡོང་དུས་ཁོ་ཚོ་ལ་འདི་དྲི་བ་དེ་ཚོ་བཀོད་ཡོང་དུས་ཁོ་ཚོ་ཏོག་ཙམ་ག་རེ་ཟེར་དགོས་རེད་གོ། ཧ་ལམ་ནོར་བ་ནང་བཞིན། མཐོང་བསྡད་མཁན་ནང་བཞིན་དེ་འདྲ་ནང་བཞིན་ཏོག་ཙམ་ལན་རྒྱག་ཡ་ལ་དཀའ་ལས་ཁག་པོ། འདིའི་གི་རྗེས་ལ་ནང་པ་སངས་རྒྱས་པ་དང་ཧིན་དུ་རེད། སྐྱེ་བའི་སྐྱེ་བ་སྔ་མའི་སྔ་མ་སྔ་མའི་སྔ་མ་ཁས་ལེན་གྱི་ཡོད་རེད། དེ་ཡིན་ན་ཡང་ཕྱི་རོལ་པ་དེ་ཚོ་ཡིན་ན་བདག་རྟག་པ་ནང་བཞིན་ཁས་ལེན་འདོད་དུས་ཙམ་པ་ཡང་འདི་ཡང་མི་འགྲིག་བསྡད་མཁན། དེ་ནི་རྩ་བ་ཤེས་རབ་ནང་བྱིངས་མཐར་ཐར་པ་དེ་ཚོ་ལ་བཀག་བཞག་པ་དེའི་ནང་བཞིན་རེད། བདག་རྟག་པ་ཅིག་ཁས་ལེན་ཚར་བའི་རྗེས་ལ་སྐྱེ་བ་སྔ་ཕྱི་སྒྲུབ་སྟངས་ཁོ་རང་རེད། འགྲིག་གི་མི་འདུག་བ། དེ་ནི་སྐྱེ་བ་སྔ་ཕྱི་འདི་སྒྲུབ་ཡ་དང་སྐྱེ་བ་སྔ་ཕྱི་གི་རྣམ་གཞག་བྱེད་ཡ་དེ་ནང་པ་སངས་རྒྱས་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་བླ་ན་མེད་པ་ནང་བཞིན་འདུག་སོ་དྲན་དྲན་གྱི་ཡོད་དེ། ཡིན་ན་ཡང་རྣམ་ཤེས་དེ་འདི་སྒྲུབ་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད། དེ་ར་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་དེ་ག་འདྲ་ནང་བཞིན་སྒྲུབ་དགོས་ཀྱི་རེད། ཡིན་ནའི་མང་ཆེ་ང་རང་ནི་དེ་རང་ནང་བཞིན་སྐྱེ་བ་སྔ་ཕྱི་གི་སྐོར་ལ་མི་དང་མཉམ་དུ་སྐད་ཆ་བཤད་དུས་ཙམ་པ་གཙོ་བོ་དེ་ཧིབ་ནོ་ཊའིཛ་བཟོ་འདྲ་བེད་སྤྱོད་གཏོང་ཡ་བཟོ་འདྲ། དེ་ནས་ཨི་ཝིལ་སི་པི་རིཊ་དེ་ཚོ་ཁས་ལེན་བསྡད་མཁན། མི་གྲོངས་ཚར་བའི་རྗེས་ལ་མི་ཁ་ཤས་ནང་ལ་འཛུལ་ནས་སྐད་ཆ་བསྡད་བསྡད་པ། སྐད་ཆ་བཤད་བསྡད་མཁན་ལ་སོགས་པ་དེ་ཡོང་བསྡད་དགོས་རེད། དངོས་སུ་དེ་ཆོས་ལུགས་ག་ན་ཡིན་ན་ཡང་ཡོང་བསྡད་དུས་ཙམ་པ་དེའི་གི་ག་རེ་ཟེར་དགོས་རེད་གོ། ཤེས་པ་དེ་ལུས་ལས་ཐ་དད་པ་ཡོད་དགོས་པ་ནང་བཞིན་དེ་འདྲ་གྲུབ་བསྡད་མཁན་ནང་བཞིན་གཅིག་ཆགས་བསྡད་དགོས་རེད། གཅིག་བྱས། གཉིས་པ་ནི་སེམས་ཅན་སྣ་ཚོགས་པ་འབྱུང་སྟངས་དེ་ཚོ་ཚང་མ་རྒྱུ་སྔོན་སོང་ལ་བརྟེན་ནས་འབྱུང་དགོས་ཀྱི་ཡོད་ན། སྣ་ཚོགས་པ་འབྱུང་སྟངས་དེ་ཚོ་ཡང་རིགས་པའི་སྒོ་ནས་སྒྲུབ་ཡ་ནང་བཞིན་དེ་འདྲ་བྱས་ན་མ་གཏོགས་པའི་རྣམ་ཤེས་ཁོ་རང་མཛུབ་ཏུ་བཙུགས་ནས་པོ་ཡིན་བྱས་ནས་སྒྲུབ་ཡ་བཟོ་འདྲ་ནི་ལས་སླ་པོ་ཅིག་ཡོད་ས་མ་རེད་གོ། ནང་བཞིན་ང་དེ་འདྲ་ནང་བཞིན་དྲན་གྱི་འདུག་མ་རེད། མདོར་ན་གང་ལྟར་ཡང་ད་སྐྱེ་བ་སྔ་ཕྱི་གི་ཐོག་ནས་ད་མདོར་ན་ཅིག་འདི་ནི་ལ་སེ་ཤན་འདི་ཨ་བོ་ཚོ་བྱུང་སོང་ནང་བཞིན་དྲན་གྱི་ཡོད། ཁྱེད་རྣམ་པ་ལ་དེ་ནི་དཔེ་ཇོ་ཁོའི་ཆུ་ཚོད་8པ་ནས་ད་ཆུ་ཚོད་8་92ཙམ་ཆགས་སོང་། དཔེ་ཐང་ཆད་ཡོད་ཅེས་དགོངས་དག་ཐུགས་རྗེ་ཆེ། དེ་ནི་འདི་རེད། ཐུགས་རྗེ་གནང་། སློབ་དཔོན་དབང་ཕྱུག་བདེ་ཆེན་མཆོག་དང་གསུང་བཤད་པ་སློབ་དཔོན་མཁར་བུ་མཆོག་ཨ་ནི།